ལགས་སོ། ད་ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་དེ་ཡང་ང་ཚོའི་འཕགས་མ་བདེ་བྱེད་མའི་གི་དཔྱིད་ཆོས་ཉིན་དགུ་པ་དེ་ཆགས་བསྡད་ཡོད་རེད། དེ་རིང་དེ་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཞུ་ཡ་དེ་རྗེ་མི་བསྐྱོད་རྡོ་རྗེའི་གི་རྣམ་ཐར་ལེགས་བྱས་མའི་ནང་ལོགས་ནས་ད་ལེགས་བྱས་17པ་དེ་ཞུ་ཡ་ཡིན་པ་རེད། དེ་ཡང་དེ་ནས་ཉེ་གནས་སངས་རྒྱས་པཎ་གྲུབ་ཀྱིས་མཛད་བཞག་པའི་གི་ཨ་ནི་ལེགས་བྱས་མའི་དོན་འགྲེལ་དང་སྦྱར་ནས། དོན་འགྲེལ་ས་བཅད་དང་སྦྱར་ནས་ཞུས་པ་ཡིན་ན། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་ལ་ཡང་རྣམ་པ་གཉིས་ཡོད་པ་བྱས། མཉམ་བཞག་བདག་གཞན་བརྗེ་བ་དང་རྗེས་ཐོབ་རྐྱེན་ངན་ལམ་ཁྱེར་རྣམ་པ་གཉིས་ཡོད་པ་བྱས། ད་རྗེས་ཐོབ་རྐྱེན་ངན་ལམ་ཁྱེར་དེ་ལ་ཡང་ཨ་ནི་1ནས་10བར་དུ་ལ་ཡང་ད་དོན་ཚན་མི་འདྲ་10ཡོད་པ་ཡིན་པ་རེད། ད་དེའི་ནང་ལོགས་ནས་དང་པོ་ལོངས་སྤྱོད་ཆུད་འཛའ་བ་ལམ་ཁྱེར་ཟེར་ཡ་དང་། གཉིས་པ་གནོད་པ་ལམ་ཁྱེར་ཟེར་ཡ་དང་། དེ་ནས་གསུམ་པ་སྨྲ་བརྗོད་ལམ་ཁྱེར། བཞི་པ་སྙན་གྲགས་ལམ་ཁྱེར། ལྔ་པ་སྡུག་བསྔལ་ལམ་ཁྱེར། དྲུག་པ་ལྷག་བསམ་གྱི་ཕན་བདེ་ལམ་ཁྱེར་དེ་ཚོ་ཞུས་ཟིན་པ་རེད། ད་དེ་རིང་དེ་ཞུ་ཡག་དེ་ལྷག་བསམ་གྱི་སྦྱོར་བ་ལམ་ཁྱེར་དེ་ལ་ཐུག་ཡོད་པ་ཡིན་པ་རེད། ད་ལྷག་བསམ་གྱི་སྦྱོར་བ་ལམ་ཁྱེར་དེ་གི་ཨ་ནི་ཚིགས་བཅད་དེ་ག་འདྲ་རེད་ཞུས་པ་ཡིན་ན། རང་གཞན་དོན་དུ་བྱང་ཆུབ་སྒྲུབ་པ་ལ། སྒྱིད་ལུག་སྐྱོ་འཇིགས་ངལ་དུབ་རྒྱང་བསྲིངས་ནས། ཕྱིར་ལྡོག་མེད་པའི་བརྩོན་པ་འཕེལ་དགོས་པས། ཚེ་འདིར་ཉམས་ལེན་རེས་འཇོག་ག་ལ་བྱེད། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་གསུང་ཡ་དེ་ཡིན་པ་རེད། ད་སྤྱིར་བཏང་ངས་ཁ་སང་སྔོན་མ་ནས་རོབ་ཙམ་ཞུས་ཟིན་པ་ཡིན་པ། ད་དེ་ལ་ཡང་སྔོན་ལ་ཡང་ཚིགས་བཅད་འདི་གི་འགྲེལ་བཤད་མ་ཞུས་གོང་ལ་ཡང་ཨ་ནི་ཁ་སང་སྔོན་མ་ཞུས་པའི་གི་རྗེ་བཙུན་མི་ལ་རས་པའི་གི་ད་ལོ་རྒྱུས་དང་འབྲེལ་བ་ཚང་མར་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་འབྲེལ་བའི་ཐོག་ནས་རྣམ་ཐར་གྱི་དཔེ་མཚོན་ཞུས་ཡིན་པ། འོ་ད་དེ་དང་འབྲེལ་བའི་ཐོག་ནས་དེ་ལ་ཡང་ཏོག་ཙམ་ཞིག་ཞུ་ཡག་རུ་ཅིག་མེད་འགྲོ་བསམ་པ་ཞིག་འདུག་སྣོན་པའི་དེ་ཞུ་དགོས་ཡག་རུ་ཅིག་ཆགས་འདུག་བསམ་བསམ་ཞིག་འདུག་ད་དེ་ལ་ཡང་སྤྱིར་བཏང་གི་ད་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་མང་པོ་མང་པོ་ཡོད་རེད་པ། ད་ག་རེ་བྱུང་ཅིག་འདྲ་མི་འདྲ་མང་པོ་ཞིག་ཡོད་རེད་པ། ད་དེའི་ནང་ལོགས་ནས་ཅིག་སྐད་གྲགས་ཆེ་ཤོས་དེ་ད་གཙང་སྨྱོན་ཧེ་རུ་ཀ་རུས་པའི་རྒྱན་ཅན་གྱིས་མཛད་བཞག་པ་དེ་ཆགས་བསྡད་ཡོད་རེད་པ། ད་ནམ་རྒྱུན་མི་ལ་རས་པའི་རྣམ་ཐར་ཞིག་ལབ་ཡོང་དུས་ཙང་ལམ་སང་གཙང་སྨྱོན་གྱིས་མཛད་བཞག་པ་ད་ག་རང་ལ་གོ་འགྲོ་འདྲ་པོ་ཞིག་ད་དེ་འདྲ་པོ་ཅིག་ཡོང་གི་འདུག་པ། ཡིན་ན་ཡང་ད་རྣམ་ཐར་རྙིང་ཤོས་འདྲ་པོ་ཅིག་དང་ཅིག་རྣམ་ཐར་ཁུངས་བཙུན་ཤོས་འདྲ་པོ་དེ་ག་རེ་རེད་ཞུས་པ་ཡིན་ན། ཡང་མཐའ་གཅིག་ཏུ་དེ་གཙང་སྨྱོན་དེ་ཡིན་པའི་ངེས་པ་ཡོད་མ་རེད། དེ་ལ་ཡང་ད་ཅིག་རྣམ་ཐར་དེ་ལས་ཁུངས་བཙུན་ཤོས་འདྲ་པོ་ཅིག་དེ་ཨ་ནི་མི་ལ་རས་པའི་གི་ད་བུ་ཆེན་12ཀྱིས་མཛད་བཞག་པའི་རྣམ་ཐར་ཟེར་ཅིག་དེ་འདྲ་ཅིག་ཡོང་གི་འདུག་བ། ད་ཁོ་རང་རང་གི་པའི་དངོས་སློབ་12ཀྱིས་བསྒྲིགས་བཞག་པ་རེད་ཟེར་ཅིག་ད་དེ་འདྲ་ཅིག་གི་རྣམ་ཐར་ཞིག་ཡོང་གི་ཡོད། ད་དེ་མི་ལའི་རྣམ་ཐར་ནང་ལོགས་ནས་ཅིག་གལ་ཆེ་ཤོས་རེད་ཅིག་ཁུངས་བཙུན་ཤོས་རེད་ཅིག་བརྩི་དགོས་ཡ་རེད་ཅིག་ཆགས་བསྡད་འདུག་བསམ་བསམ་རེད་འདུག་ད་དེ་ནས་ཡང་མཛོད་ནག་མ་ཞུ་ཡ་ཅིག་ཡོང་བསྡད་ཡོད་པ། རང་བྱུང་རྡོ་རྗེའི་སྐབས་ལ་ཡ། ད་རང་བྱུང་རྡོ་རྗེས་ཕྱོགས་སྒྲིག་གནང་བ་ཟེར་མ་རེད་པས། ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་གིས་ཕྱོགས་སྒྲིག་གནང་བ། ད་དེ་འདྲ་ཅིག་མཛོད་ནག་མ་ཞུ་ཡ་ཅིག་ཡོང་བསྡད་ཡོད་རེད། ད་དེ་རིང་ཡིན་དུས་ཙང་ད་གང་ལྟར་དེ་ལ་སོགས་པའི་རྗེ་བཙུན་རྣམ་ཐར་མང་པོ་ཞིག་ཡོང་བསྡད་ཡོད་རེད། ད་ཡིན་ནའི་ད་ཁ་སང་ངས་ཞུ་ཡག་ལོ་རྒྱུས་དེ་ག་རེ་ཞུས་པ་ཡིན་ན། ད་རྗེ་བཙུན་དགོངས་པ་མ་རྫོགས་གོང་ལ་ཡ་ཨ་ནི་ཁོང་གི་སློབ་མ་དེ་ཚོ་ལ་ཡ་ཨ་ནི་ངའི་གི་ཤུལ་ལ་ཡ་དངོས་པོ་ནོམ་པ་ཆེ་བ་དེ་འདྲ་གང་ཡང་མེད། ད་ཡིན་ན་ཡང་ཅིག་ཨ་ཀ་རུ་ནག་པོའི་གི་ཆང་དཀར་ཅིག་དང་། ཨ་ནི་རས་ཀྱི་ཞྭ་མོ་ཅིག་དང་། ཨ་ནི་ད་ནང་བཞིན་གྱི་རས་ཕར་གཏུབ་བཞག་པའི་གི་དུམ་བུ་འདྲ་ཅིག་ཡོད་འདི། ཨ་ནི་དྭགས་པོ་ལྷ་རྗེ་ལ་ཡང་བསྐུར་ཤོག་བྱས་བྱས། དྭགས་པོ་ལྷ་རྗེ་ལ་བསྐུར་ཡག་ཅ་ལག་ཁ་ཤས་ཅིག་ཨ་ནི་ཟུར་དུ་གྲ་སྒྲིག་གནང་། ཨ་ནི་ད་ནང་བཞིན་གྱི་ ད་རས་ཆུང་པ་དེ་སྔོན་མ་ནས་ནི་ད་ཅིག་ཟླ་དུས་ཚེས་གྲངས་འདི་འདྲ་ཅིག་ལ་ཡ་ངའི་རྩར་ཤོག་ཟེར་བྱས་བཀའ་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེའི་ཐོག་ལ་ཡ་དུས་ཚོད་ཏག་ཏག་སླེབས་སོང་ན་ནི་ཨ་ནི་ཁོ་རང་ལ་སྤྲོད་ཤོག་ཨ་ནི་གལ་སྲིད་དེ་སླེབས་མ་སོང་ན་ཨ་ནི་རས་ཆུང་པ་ལ་ཡ་བསྐུར་ཤོག་གསུངས་བྱས་ནས་དེ་འདྲས་ཀྱི་སྦ་གི་བེར་ཀ་གཅིག་དང་། སྦ་གི་དབྱུག་པ་གཅིག་དང་ད་ནང་བཞིན་གྱི་ཨ་ནི་རས་གཟན་གྱི་དུམ་བུ་གཅིག་བསྐུར་གནང་ཡོད་རེད། དེ་ནས་ནམ་རྒྱུན་རྗེ་བཙུན་ཁོ་རང་གིས་བེད་སྤྱོད་གནང་བསྡད་ཡག་གི་མེ་ལྕགས་ཡོད་རེད། ད་མེ་སྤར་ཡག་གི་མེ་ལྕགས་ཟེར་ཡག་ཅིག་ཡོང་བསྡད་ཡོད་རེད་པ། ཨོ། ད་འདི་འབྲི་གུང་རས་པ་ལ་ཡང་གནང་། དེ་ནས་པཎ་ཞུ་ཅིག་ཡོད་པ་འདྲ། པཎ་ཞུ་ཅིག་རྙིང་པ་རབ་ཅིག་གོ་བའི་ཧྲུལ་པོ་ཞེ་པོ་ཅིག་ཡོད་ས་རེད། ད་འདི་སེ་བན་རས་པ་ལ་ཡང་གནང་། ད་དེ་ནས་ཁོང་གི་སྐུ་ལ་ཡང་མཆོད་ཡག་གི་རས་གོས་འདི་ཨ་ནི་དུམ་བུ་དུམ་བུ་ཅིག་གཏུབ་བྱས་ནས་རས་པ་རེ་རེ་རེ་ལ་ཡང་སྤྲོད་ཤོག་ཟེར་བྱས་བཀའ་གནང་། ཨ་ནི་བཀའ་གནང་བ་ཙམ་དུ་མ་ཟད་པའི་གི་ཨ་ནི་རས་པ་དེ་ཚོ་ལ་ག་རེ་གསུངས་རེད་ཟེར་ན། ད་ངས་ཀྱི་ཁྱེད་རང་ཚོ་ལ་ཡང་མར་རྔན་པ་འདྲ་པོ་སྤྲད་ཡག་འདི་ཚོ་ཅིག་ནོམ་པ་ཆེན་པོ་དེ་འདྲ་དེ་གས་མ་རེད། རིན་ཐང་ཆེན་པོ་རྒྱུ་གི་ཐོག་ནས་བཤད་པ་ཡིན་ན་རིན་ཐང་ཆེན་པོ་དེ་འདྲ་གས་མ་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་འདི་ཚོ་ལ་ཡང་ཁྱེད་རང་ཚོས་ཅིག་ངས་དངོས་པོ་རེ་རེ་སྤྲད་ཡག་དེ་ལ་ཡང་ཨ་ནི་དངོས་གྲུབ་རེ་རེ་རེ་ཡོང་གི་ཡོད། བྱས་ཙང་འདི་ཁྱེད་རང་ཚོས་ཀྱི་ཨ་ནི་ནོམ་པ་ཆེ་བ་མེད་ན་ཡང་བྱིན་རླབས་ཆེ་བ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་ན་འགྲིག་གི་རེད་གསུངས། ཨ་ནི་ད་ནང་བཞིན་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་ཨ་ནི་ངས་ཀྱི་ད་གསེར་ཏོག་ཙམ་ཅིག་ཡོད། ཨ་ནི་གསེར་ཏོག་ཙམ་ཅིག་སྔོན་མ་ནས་ངས་བསགས་བཞག་པ་ཏོག་ཙམ་ཅིག་ཡོད། དེ་ངས་ཀྱི་སྒོམ་ཁང་ད་ཁོ་རང་གི་སྒྲུབ་ཁང་ཡོད་རེད་པ། རྗེ་བཙུན་ནམ་རྒྱུན་སྒྲུབ་པ་སྐྱོན་སའི་གི་སྒྲུབ་ཁང་གི་རྒྱབ་ལོགས་ཀྱི་རྩིག་པའི་གསེབ་ལ་ཡང་ཨ་ནི་སྦས་བྱས་བཞག་ཡོད། དེ་རིང་འདི་ཁྱེད་རང་ཚོས་ཀྱི་ཨ་ནི་ང་གྲོངས་པའི་རྗེས་ལ་ཡང་ཁྱེད་རང་ཚོས་གསེར་དེ་ཚུར་ལེན་བྱས་ཨ་ནི་སློབ་མ་དེ་ཚོ་ལ་ཡང་གསེར་གྱི་འགྱེད་རྒྱོབ་གསུངས་འདུག་ག། ད་གསེར་གྱི་འགྱེད་རྒྱོབ་གསུངས་དུས་ཙང་ནས། ད་སྐབས་དེ་དུས་ཙང་ད་མི་མང་པོ་ཅིག་གིས་ཨོ་ད་རྗེ་བཙུན་མི་ལ་རས་པ་ལྟ་བུ་ལ་ཡང་ད་གསེར་མང་པོ་འདི་ཡོད་ས་རེད་བ། ཅིག་གསེར་ཡོང་མི་སྲིད་པ་རེད་བ། ཅིག་ནམ་རྒྱུན་གྱི་རྗེ་བཙུན་མི་ལ་རས་པའི་རྣམ་ཐར་ད་གང་ལྟར་ཅིག་གང་ཡང་མེད་པ་ཅིག་ཡོད་རེད་པ། ད་གང་གང་ཐ་ན་ཅིག་ན་བཟའ་ཚུན་ཆད་ཡིན་ནའི་ཡག་པོ་ཅིག་སྐུ་ལུས་ཆ་ཚང་ཁེབས་ཐུབ་པའི་ན་བཟའ་ཡག་པོ་ཅིག་བཟོ་ཡ་མེད་པ་ཡིན་དུས་ཙང་ད་ཅིག་གསེར་ཡོད་རེད་ཟེར་ལབ་ཡིན་དུས་ཙང་ལམ་སང་ཅིག་ ག་རེ་ཞུ་རེད་ད། ཅིག་མི་ཚང་མ་ལ་ཅིག་འདྲོག་ནས་སོང་བ་རེད། ཏོག་ཙམ་ཅིག་སོ་སོའི་བསམ་ཡུལ་ལས་མེད་པ་ཅིག་དེ་འདྲ་ཅིག་གསུངས་པ་ཡིན་དུས་ཙང་ནས་ཨ་ནི་ཡང་མི་མང་པོ་ཅིག་དོགས་པ་ཟ་དགོས་ཡ་རབ་དེ་འདྲ་བྱུང་བ་རེད། དེ་དུས་ཙང་ནས་རྗེ་བཙུན་མི་ལ་རས་པའི་གི་སློབ་མ་ལེགས་སེ་ཟེར་ཡ་ཅིག་ཡོད་རེད་བ། ཨོ་དེ་གིས་ད་ག་རེ་ལབ་པ་རེད་ཟེར་ན། བླ་མ་རྗེ་བཙུན་མི་ལ་རས་པ་ལྟ་བུ་ལ་གསེར་ག་པར་ཡོང་གི་རེད་ཟེར། ཡོང་གི་མ་རེད། དེ་འདྲའི་མི་ངན་གྱི་ཁ་ལ་འདི་ཚོ་ཡོད་མ་རེད། འདྲ་མི་འདྲ་གང་བྱུང་མ་བྱུང་ལབ་བསྡད་ཀྱི་ཡོད་རེད། ད་སྡིག་པ་བསགས་རོགས་རེད་བྱས་བྱས་དེ་འདྲས་ཡང་ལབ་ཡག་རོགས་དེ་འདྲ་བྱུང་བ་རེད། ད་མདོར་ན་ཕྱིས་སུ་རྗེ་བཙུན་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ཨ་ནི་རྗེ་བཙུན་གསུངས་པ་ནང་བཞིན་བྱས་བྱས་སློབ་མ་དེ་ཚོ་ཚང་མ་རུག་རུག་བྱས་བྱས་ཨ་ནི་གསེར་དེ་ག་པར་འདུག་བལྟས་འདུག་ག། གསེར་དེ་ག་པར་འདུག་བལྟས་ནས་གསེར་དེ་བཙལ་ཡོང་དུས་ཙང་ནས་ཨ་ནི་རྗེ་བཙུན་མི་ལ་རས་པའི་གསེར་སྦས་ཞིག་ཡོད་གསུངས་ས་དེ་ལ་ཡ་ཨ་ནི་རས་ཁ་གང་ཅིག་གི་ནང་ལ་ཡ་བཏུམས་བཞག་པའི་གི་ཨ་ནི་ཅ་ལག་ཅིག་རྙེད་པའི། ད་ཅ་ལག་དེ་རྙེད་དུས་ཙང་ནས་ཨ་ནི་ཅིག་ཚང་མས་གི་ལམ་སང་ཅིག་རས་དེ་ཕར་བཏུམས་བརྒྱབ་བཞག་ཀྱོག་དེ་ཁ་ཕྱེ་ནས་བལྟ་ཡོང་དུས་ཙང་ནས་ཨ་ནི་ནང་ལོགས་ལ་གསེར་ཡོད་མ་རེད། ད་གསེར་མེད་པ་ཅིག་ག་རེ་ཡོད་རེད་ལབ་ཡིན་མིན་ན་ཨ་ནི་བུ་རམ་དཀར་པོ་རྡོག་རྡོག་གསུམ་ཡོད་རེད། ཨ་ནི་རྗེ་བཙུན་ཁོ་རང་གི་ཕྱག་བྲིས་ཅིག་ཡོད་རེད། ཨ་ནི་མེ་ལྕགས་ཅིག་ཡོད་རེད། ད་མེ་ལྕགས་དེ་ཡང་ཏོག་ཙམ་མི་འདྲ་འདྲ་པོ་ཅིག་མེ་ལྕགས་དེ་ཨ་ནི་ཅིག་ཁོ་རང་ཅ་ལག་ཅིག་གི་གོ་མང་པོ་ཆོད་ཡག་འདྲ་པོ་ཅིག་གྲི་གི་གོ་ཆོད་མཁན་ཡིན་པ། ཡང་ཅིག་ནམ་རྒྱུན་ཁེམ་པའི་ཁེམ་བུ་ཡོད་རེད་པ། ད་ཁ་ལག་ཟ་དུས་ཙང་ནས་ང་རང་ཚོས་ད་ཅིག་ཐུར་མ་གི་གོ་ཆོད་ཡག་ཡོད་པ་བྱས། ད་ནང་བཞིན་གྱི་ཨ་ནི་ད་གོས་འདི་འདྲའི་བཙེམ་འདི་འདྲ་བྱེད་དུས་ཙང་ད་འབུག་ཟེར་ཡག་ཅིག་བཙུགས་ཡག་ཡོད་རེད་པ། འོ་ད་འདི་འདྲས་ཀྱི་འབུག་གི་གོ་ཆོད་པ། རྩེ་མོ་རྣོན་པོ་ཞེ་པོ་ཅིག་ཡོད་པའི་དེ་གི་འབུག་གི་གོ་ཆོད་པ། ད་འདི་འདྲས་ཅིག་གི་མེ་ལྕགས་ཅིག་ འདུག། དེ་ནས་ཡིན་དུས་ཙང་ད་སྤྱིར་བཏང་འབྲོག་པ་དེ་འདྲ་ཡིན་ན་ད་བོད་པ་ཡིན་པ་བྱས། འདི་ནང་འབྲོག་པ་ཡིན་ན་ད་དེ་མེ་ལྕགས་ཟེར་ཡ་དེ་ག་འདྲ་ཡིན་པ། ད་ནང་བཞིན་གྱི་ག་རེ་ཟ། བུ་རམ་ཟེར་ཡ་དེ་ག་འདྲ་ཡིན་པ་དེ་ཚོ་ཕལ་ཆེར་མགོ་ཚོས་མདོག་ཁ་པོ་ཞིག་རེད། ད་ཡིན་ནའི་ད་དེ་རྣམ་པ་ལྷན་རྒྱས་ཚོས་ཀྱི་གསལ་པོ་མཁྱེན་ཡག་ཆེད་དུ་ངས་འདི་པར་ཅིག་རེ་རེ་བྱས་ཞུ། འོ་ཡ། ད་མེ་ལྕགས་ཟེར་ཡ་དེ་འདི་འདྲའི་རིགས་ཅིག་ཡོད་རེད། ད་མེ་ལྕགས་དེ་འདི་འདྲའི་རིགས་ཤིག་རེད། ད་ངོ་མ་ཡིན་ན་མེ་ལྕགས་ཟེར་ཡ་དེ་དངོས་གནས་དྲང་གནས་ད་ཅིག་ཕར་ཚུར་ཐག་རིང་པོ་ལ་ཡང་འགྲོ་བའི་སྐབས་དང་ཚོང་ལ་འགྲོ་བའི་སྐབས་དེ་ཚོའི་སྐབས་ལ་ཡང་ངེས་པར་དུ་དགོས་ཡ་ཅིག་ད་དེ་འདྲས་ཀྱི་ལག་ཆ་ཆགས་བསྡད་ཡོད། ད་ཕྱིས་སུ་དེ་ཞེ་དྲག་ཞེ་དྲག་དགོས་མཁོ་མེད་པ་ཅིག་ཁོ་རྒྱན་ཆ་འདྲ་པོ་ཆགས་རེད། ད་མེ་ལྕགས་ཟེར་ཡ་དེ་རྒྱན་ཆ་འདྲ་པོ་ཅིག་མ་གཏོགས་པའི་ཞེ་དྲག་ཞེ་དྲག་བེད་སྤྱོད་མེད་བསྡད་མཁན་འདྲ་པོ་ཆགས་རེད། ད་དེ་ནས་བུ་རམ་ཟེར་ཡ་དེ་ངས་དེ་ད་བུ་རམ་རྡོག་རྡོག་གསུམ་ཡོད་རེད་ཟེར་ཡ་དེ། བུ་རམ་ཟེར་ཡ་དེ་ད་འདི་འདྲ་ཅིག་དབྱིབས་ཏོག་ཙམ་ཅིག་ག་རེ་རེད། ཏོག་ཙམ་ཅིག་སྒོ་ང་ཕྱེད་ཀ་འདྲ་པོ་དེ་འདྲ་ཅིག་གི་བཟོ་ལྟ་ཡིན་བསྡད་མཁན་འདྲ་པོ་ཞིག་དེ་འདྲ་རེད་ཤག་དེ་འདྲ་ཅིག་རེད། འོ་ད་དེ་འདྲ་ཡིན་དུས་ཙང་ད་མེ་ལྕགས་ཟེར་དེ་ག་འདྲ་ཡིན་པ། ཨ་ནི་བུ་རམ་ཟེར་དེ་ག་འདྲ་ཡིན་པ་ཅིག་ག་ལ་གང་འཚམ་ཁྱེད་རང་ཚོ་མཁྱེན་གྱི་རེད་པ། ད་མེ་ལྕགས་ཟེར་དེ་ནམ་རྒྱུན་མེ་ལྕགས་བཟོ་ལྟ་དེ་འདྲ་རེད། ཡིན་ན་རྗེ་བཙུན་མི་ལ་རས་པའི་དེ་ཡང་ཏོག་ཙམ་ཅིག་མི་འདྲ་ཡང་འདྲ་པོ་ཅིག་རེད་པ། ཡང་ཁོ་བེད་སྤྱོད་མང་པོ་ཡོད་བསྡད་མཁན་འདྲ་པོ་ཅིག་ད་རྗེ་བཙུན་མི་ལ་རས་པ་ཕར་ཚུར་ཕེབས་དུས་ཙང་ནས་ཨ་ནི་ཁོང་ཅིག་ལག་ཆ་ཅིག་དགོས་རེད་པ། ད་མེ་དེ་ཚོ་སྤར་བྱེད་དུས་ལག་ཆ་དགོས་རེད་པ། ད་ཁོང་ནམ་རྒྱུན་ལག་ཆ་གཅིག་གིས་གོ་ཆོད་པ་བྱེད་ཅིག་ད་མང་པོ་ཅིག་བསྣམས་མ་དགོས་པ་བྱེད་ཅིག་འོ་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད། ད་གང་ལྟར་ཡང་ད་དེ་འདྲའི་ཅ་ལག་ཅིག་དེ་རས་དེ་ཁ་ཕྱེ་ཡོང་དུས་དེའི་ནང་ལ་ཅ་ལག་དེ་ག་དེ་ཡོད་རེད། དེ་ནས་ཁོ་རང་ཚོ་ཕྱག་བྲིས་དེ་ལ་ཡང་ཅིག་མཇལ་ཡོང་དུས་ཙང་ཕྱག་བྲིས་དེའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་བུ་རམ་འདི་ཨ་ནི་གྲི་འདི་གིས་ཕར་གཏུབས། གཏུབས་བྱས་ཨ་ནི། གཏུབས་པ་ཡིན་པ་ཡིན་ན་ཨ་ནི་མི་ཐམས་ཅད་ལ་ཡང་འདང་ངེས་བྱས་པ་ཟེར་མ་རེད་པས། ད་དེ་འདྲས་ཀྱི་ཨ་ནི་བུ་རམ་ཅིག་ཡོང་གི་རེད། ཨ་ནི་ད་ནང་བཞིན་གྱི་རས་གྲུ་བཞི་ཁ་གང་འདི་ཨ་ནི་གྲི་འདི་གིས་གཏུབས་བྱས་ནས་ཨ་ནི་མི་ལ་འགྱེད། མི་དེ་ཚོ་ལ་འགྱེད། མི་དེ་ཚོ་མ་ཟད་བར་དུ་ལ་ཡ་ཨ་ནི་རས་ཐམས་ཅད་མི་ཟད་པ་འདྲ་པོ་ཅིག་ཡོང་གི་རེད་བྱས་བྱས་ཨ་ནི་འདི་འདྲས་བྲིས་གནང་ཡོད་རེད། ད་གནད་འགག་ཆེ་ཤོས་དེ་ཨ་ནི་གཞུག་གུ་དེ་ལ་ཡང་ང་མི་ལ་རས་པ་ལ་ཡང་གསེར་ཡོད་རེད་ཟེར་མཁན་འདི་མི་ཁ་ཤས་ཡོང་སྲིད་ཀྱི་རེད། ཨ་ནི་འདི་ཚོའི་ཁ་ལ་ཡང་སྐྱག་པ་བླུགས་བྱས་བྱས་གསུངས་ཡོད་རེད་པ། ད་དེ་ང་བྱས་ཙང་སྐབས་དེ་དུས་ཙང་ད་ཁོང་གི་སློབ་མ་དེ་ཚང་མ་ལོ་རྗེ་བཙུན་དགོངས་པ་རྫོགས་བྱས་སེམས་སྡུག་གི་ངང་ལ་གནས་བསྡད་ཡོད་པ་ཡིན་དུས་ཙང་ཨ་ནི་གློ་བུར་ཨ་ནི་འདི་འདྲས་རྗེ་བཙུན་གྱི་ཕྱག་བྲིས་འདི་འདྲས་ཅིག་མཇལ། ཨ་ནི་འདིའི་གཞུག་གུ་དེ་ལ་ཡ་ཅིག་ཏོག་ཙམ་ཅིག་གད་མོ་སློང་ཡག་འདྲ་པོ་ཞིག་དེ་འདྲས་ཅིག་བཀའ་མོལ་དེ་འདྲས་ཅིག་བྲིས་གནང་ཡོད་པ་ཡིན་དུས་ཙང་ཚང་མ་ལོ་ཅིག་གད་མོ་ཤོར་ཅིག་ཏོག་ཙམ་ཅིག་ག་རེ་ཞུ་ཅིག་སེམས་དགའ་ལྷང་ལྷང་འདྲ་པོ་ཅིག་སེམས་པར་ཅིག་གད་མོ་ཤོར་ཡག་འདྲ་པོ་ཅིག་བྱུང་བ་རེད། ད་དེ་ནས་རྗེ་བཙུན་གྱིས་གསུངས་པ་ནང་བཞིན་བྱས་བྱས་ཨ་ནི། རྗེ་བཙུན་གྱི་དགོངས་རྫོགས་དེ་ཚང་མ་གྲུབ་པའི་རྗེས་ལ་ཡ། ཨ་ནི་སློབ་མ་དེ་ཚོ་དང་སྦྱིན་བདག་ཐམས་ཅད་འཛོམས་ནས། དེ་ནས་བུ་རམ་དེ་བགོ་བཤའ་བརྒྱབ་འདུག་ག་བུ་རམ་དང་རས་དེ་བགོ་བཤའ་བརྒྱབ་འདུག་ག་བགོ་བཤའ་བརྒྱབ་དུས་ཙང་ནས་དཔེ་མི་སྲིད་ངོ་མཚར་ཆེན་པོ་བྱུང་བ་རེད། ངོ་མཚར་ག་འདྲས་བྱུང་བ་རེད་ལབ་ཡིན་ན། བུ་རམ་ད་གིན་ངས་ཟེར་བ་ནང་བཞིན་ད་བུ་རམ་རྡོག་རྡོག་ཅིག་འདུག་ག་དཀར་པོ་རྡོག་རྡོག་ཅིག་འདུག་ག་ཨོ་བུ་རམ་དཀར་པོ་རྡོག་རྡོག་དེ་གྲི་གིས་དུམ་བུ་གཉིས་བཏང་ཡོང་དུས་ཙང་ནས། ད་དངོས་གནས་བྱས་ན་དུམ་བུ་གཉིས་བཏང་ན་ཁོ་ཆུང་རུ་འགྲོ་དགོས་རེད་པ། དུམ་བུ་གཉིས་དུམ་བུ་གཉིས་པོ་ད་ཕྱེད་ཀ་མ་གཏོགས་ཡོད་མ་རེད་པ། ཕྱེད་ཀ་ཕྱེད་ཀ་མ་གཏོགས་ལྷག་གི་མ་རེད་པ། ད་ཡིན་ནའི་ད་རེས་ངོ་མཚར་ཆེ་ཡ་ཅིག་ག་རེ་བྱུང་བ་རེད་ཟེར། བུ་རམ་དེ་གྲི་དེ་གིས་དུམ་བུ་གཉིས་བཏང་ཡོང་དུས་ཙང་ན་ཆུང་དུ་མ་སོང་བ་བྱས་བྱས་གཅིག་པ་གཅིག་རྐྱང་ཅིག་གཉིས་ཐམ་པ་བྱུང་བ་རེད། ཆེ་ཆུང་གཅིག་པ་གཅིག་རྐྱང་ཅིག་གཉིས་ཐམ་པ་བྱུང་བ་རེད། ད་དེ་འདྲས་བྱས་ནས་ད་གཉིས་པོ་དེ་ཕར་གཏུབ་ཡོང་དུས་ཙང་ནས་གཉིས་ལ་བརྟེན་ནས་བཞི་ཡོང་དགོས་རེད་པ། ད་དེ་འདྲས་ཅིག་གཏུབ་ཡོང་དུས་གཉིས་ལ་བརྟེན་ནས་བཞི་བྱུང་། བཞི་ལ་བརྟེན་ནས་བརྒྱད་བྱུང་། བརྒྱད་ལ་བརྟེན་ནས་16་བྱུང་། ཨ་ནི་16་དེ་ཨ་ནི་32་ཆགས་བྱས། གང་ལྟར་ཡང་ཨ་ནི་རྫོགས་རྒྱུ་མེད་པ་ཅིག་བུ་རམ་རྩ་ནས་རྫོགས་རྒྱུ་མེད་མཁན་ཅིག་བྱུང་བ་རེད། ཨ་ནི་ད་ག་ནང་བཞིན་གྱི་ད་རས་དཀར་པོ་རས་ཁ་གང་གྲུ་བཞི་ཅིག་ཡོད་རེད་པ། ད་རས་གྲུ་བཞི་ཁ་གང་དེ་ཨ་ནི་དཀྱིལ་དེ་ནས་ཕར་རས་གྲི་དེ་གིས་གཏུབ་ཡོང་དུས་ཙང་ནས་ཨ་ནི་ཁོ་རས་དེ་ཁ་དོ་ཆགས་ཀྱི་རེད་པ། ཁ་དོ་ཆགས་དུས་ཙང་ནས་ཨ་ནི་ཡང་རས་ཁོ་ཆུང་རུ་མ་ཕྱིན་བྱས་བྱས་ཡང་ ཁ་གང་བྱས་དེ་ངེས་རེད། གཉིས་ཐམ་པ་བྱུང་། ད་དེ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གཉིས་ལ་བརྟེན་ནས་བཞི་བྱུང་། བཞི་ལ་བརྟེན་ནས་བརྒྱད་བྱུང་། ད་བརྒྱད་ལ་བརྟེན་ནས་16་ལ་སོགས་པ་ད་གིན་གོང་དུ་ཞུས་པ་ནང་བཞིན་བྱུང་བྱས། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་སྐབས་དེ་དུས་དེ་འཛོམས་ཚད་ཐམས་ཅད་ལོག་ལ་ཡ་མི་རེ་རེ་གི་ལག་པ་ལ་བུ་རམ་རྡོག་རྡོག་རེ་རེ་དང་ཨ་ནི་རས་ཁ་གང་རེ་རེ་ཐོབ་ཡག་བྱུང་བ་རེད། ད་དེ་བྱུང་བ་ཙམ་དུ་མ་ཟད་པའི་ད་ཁོ་ཚོ་བུ་རམ་དེ་དངོས་གནས་ད་རྗེ་བཙུན་གྱིས་ང་ཚོ་ལ་ཡང་གསོལ་རས་གནང་བར་བྱས་ཀྱི་ད་ཁོ་བྱིན་རླབས་བྱས་ཀྱི་ཁོ་ཚོ་ཟ་གི་རེད་བ། ལམ་སང་བས་ཁོ་རང་ཁོ་ད་ལག་པ་ལ་སླེབས་ལོང་མེད་ནས་ད་ལམ་སང་ཟ་གི་རེད་བ། ད་བྱིན་རླབས་ཡོད་རེད་བྱས་ཟ་དུས་ད་ག་ཚོད་ཟས་ན་རྫོགས་ཡ་ཡོད། བུ་རམ་དེ་ག་ཚོད་ཟས་ན་རྫོགས་ཡ་མེད་པ་བྱས་ཀྱི། ཨ་ནི་ཐ་མ་ཐ་མ་དེ་ལ་ཡང་ཨ་ནི་ད་འདི་ད་རྫོགས་ན་རྫོགས་ཡ་མི་འདུག་བསམ་བྱས་ད་སོ་སོའི་གི་ཨམ་བག་ནང་བླུགས་བྱས་ཨ་ནི་ནང་ལ་ཕར་འཁྱེར་འདུག་བ། ཨ་ནི་སྦྱིན་བདག་འདི་འདྲའི་གི་ནང་ལ་འཁྱེར་དུས་ཀྱི་རོ། ནང་ལ་ཕར་འཁྱེར་བྱས་ཨ་ནི་ནང་ལ་ཕར་ནང་མི་དེ་ཚོ་ལ་སྤྲད་བྱས་ཡོད། ནང་མི་དེ་ཚོ་ལ་སྤྲད་བྱས་དུས་ད་དུང་ཆུང་རུ་ཕྱིན་ཡོང་། ད་དེ་འདྲའི་བྱས་དེ་འདྲའི་དེ་འདྲའི་བྱས་བྱས་ཨ་ནི་རྗེ་བཙུན་དགོངས་པ་རྫོགས་སའི་གི་ས་ཆ་དེ་ལ་ས་ཆ་ད་བྲིན་དང་གཉའ་ནམ་ཟེར་ཡག་དེ་འདྲའི་གི་ད་ས་ཆ་གཉིས་འདྲ་བ་ཞིག་གཡས་གཡོན་རུ་ཆགས་བསྡད་ཡོད་རེད་པ། བྱས་ཙང་སྐབས་དེ་དུས་བྲིན་དང་གཉའ་ནམ་གྱི་མི་ཐམས་ཅད་ཀྱིས་ལོ་གཅིག་གི་རིང་ལ་ཡང་ག་རེ་ཞུ་བ་རེད། རྫོགས་རྒྱུ་མེད་པ་ཟ་ཆོག་ཡག་བུ་རམ་ཅིག་བྱུང་བ་རེད། ལོ་གཅིག་ཟ་ཐུབ་ཡག་བུ་རམ་ཅིག་བྱུང་ཞིང་། ད་གང་ལྟར་བུ་རམ་མང་པོ་ཟོས་པ་ཡིན་ཏེ། བུ་རམ་ཟོས་པའི་ནང་ནས་འདི་ལས་ངོ་མཚར་ཆེ་བ་མ་བྱུང་ཟེར་ཡག་དེ་འདྲས་པའི་སྐད་གྲགས་བཞག་དགོས་ཡག་ཅིག་ད་དེ་འདྲས་ཅིག་བྱུང་བ་རེད། ཨ་ནི་ད་ག་ནང་བཞིན་གྱི་ད་དེ་དང་འབྲེལ་ཡོད་ཀྱི་གནས་ཚུལ་མང་པོ་ཅིག་ཡོད་རེད། དཔེར་ན། རྗེ་བཙུན་དགོངས་པ་རྫོགས་ནས་ད་ལོ་གཅིག་ཙམ་ཕྱིན་པ་ཡིན་ནའི་ལོ་གཅིག་ཙམ་རིང་ལ་ཡ་ཨ་ནི་དཔེ་རྗེ་བཙུན་སྐུ་གདུང་ཞུགས་འབུལ་བྱེད་ས་ཡོད་རེད་པ། འོ་དེའི་གཡས་གཡོན་ལ་ཡ་ཚེས་བཟང་དུས་བཟང་ཐམས་ཅད་ལོ་ལ་ཡ་ཨ་ནི་ནམ་མཁའ་ནས་ཅིག་སྒྲ་སྙན་པོ་དེ་འདྲས་གྲག་ཡག་དང་རེད་པ། སྐབས་དེ་དུས་ཙང་ནས་ད་དེང་སང་ནང་བཞིན་རོལ་ཆ་འདྲ་མི་འདྲ་དེ་འདྲས་རི་ཀོར་ཌིང་དེ་གས་བཏང་ཡག་ཡོད་མ་རེད་པ། ཨ་ནི་ཁོ་ལུང་པ་ལུང་ཁུག་རེད། ད་ཡིན་ནའི་ཅིག་སྒྲ་སྙན་པོ་དེ་འདྲ་ནམ་མཁའ་ནས་གྲག་ཡོང་ཡག་རེད་པ་དང་། ཨ་ནི་ད་ནང་བཞིན་མེ་ཏོག་གི་ཆར་དེ་འདྲ་བབས་ཡོང་གི་རེད། མེ་ཏོག་གི་ཆར་བབས་ཡོང་དུས་ཙང་ནས་ལུང་པ་དེ་གི་བུ་དང་བུ་མོ་ཆུང་ཆུང་དེ་ཡོད་རེད་པ། ད་སྤུ་གུ་དེ་འདྲ་སྤུ་གུ་དེ་ཚོས་ཀྱི་མེ་ཏོག་བབས་པ་མཐོང་ཡོང་དུས་ཙང་ད་མེ་ཏོག་ཟིང་ག་འགྲོ་ཡག་དེ་འདྲས་ཡོང་གི་རེད། མེ་ཏོག་ཟིང་ག་པའི་ཅིག་འཚང་ཁ་བརྒྱབ་ནས་འགྲོ་ཡག་དང་། ཡང་ཁ་ཤས་ཀྱིས་མེ་ཏོག་ཟིང་ཐུབ་སོང་ན་ཨ་ནི་ད་མི་གཞན་དག་ལ་མ་སྤྲད་བྱས་བྱས་ཨ་ནི་ག་རེ་ཞུ་དགོས་རེད། ཅིག་བྲོས་འགྲོ་གི་རེད། བྲོས་ནས་ཨ་ནི་ཟིན་མ་ཐུབ་པ་དེ་ཚོ་དེའི་རྗེས་འདེད་བཏང་ནས་མེ་ཏོག་འཕྲོག་ག་འགྲོ་ཡག་ལ་སོགས་པ་དེ་འདྲའི་གི་ཅིག་གནས་ཚུལ་ངོ་མཚར་བ་རུ་དེ་འདྲ་བྱུང་ཡིན་པ་རེད། ད་བྱས་ཙང་རྗེ་བཙུན་གྱིས་ག་རེ་ཞུ་དགོས་རེད། ད་འདི་འདྲས་ཀྱི་ག་རེ་ཞུ་དགོས་རེད། ཁོང་གི་ཟུར་དུ་ཨ་ནི་བུ་རམ་དང་རས་དེ་འདྲ་བཞག་དགོས་པའི་རྒྱུ་མཚན་ག་རེ་ཡིན་པ་དེ་ཏོག་ཙམ་བསམ་བློ་བཏང་བ་ཡིན་ན་རེད་པ། ད་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་རྗེ་བཙུན་མི་ལ་རས་པ་དངོས་གནས་བྱས་ན་རྒྱུ་ཡོད་མ་རེད་པ། ད་རྒྱུ་གང་གང་ཡོད་མ་རེད། ད་སྤྲང་པོའི་ནང་ནས་སྤྲང་པོ་རུ་ཅིག་རེད་པ། ད་སྤྲང་པོ་འདི་ཚོ་ལས་ཅིག་ག་རེ་ཞུ་དགོས་རེད། ད་དེ་ཐབས་སྡུག་འདྲ་པོ་ཅིག་གནས་སྟངས་ཅིག་ཆགས་འདུག་པ། རྗེ་བཙུན་རི་ལ་ཡ་མཚམས་བཞུགས་བསྡད་པའི་སྐབས་ལ་ཡ་སྤྲང་པོ་ལས་ཐབས་སྡུག་གི་གནས་སྟངས་རུ་ཆགས་བསྡད་པ་རེད། བྱས་ཙང་ད་དེ་འདྲའི་ཅིག་གི་ད་རྒྱུ་ནོར་ག་གེ་མེད་ན་ཡང་ཨ་ནི་ཁོ་རང་གི་ཐ་མ་ཐ་མ་དེ་ལ་ཡ་ཨ་ནི་བུ་རམ་རྡོག་རྡོག་གསུམ་དང་རས་གོས་རུ་གནང་འདུག་པ། ད་དེ་གནང་བ་ཁོ་རང་གི་ལུང་པའི་མི་དེ་ཚོ་ལ་ཡ་ཁོང་གི་འབྲེལ་ཡོད་དེ་ཚང་མ་ལོ་ལ་ཡ་ཨ་ནི་རྗེ་བཙུན་གྱི་བརྔན་པ་འདྲ་པོ་ཅིག་ད་ཁྱེད་རང་ཚོས་ཅིག་དྲན་རྟེན་འདྲ་པོ་ཅིག་མ་འོངས་པ་ལ་ཡང་ཁྱེད་རང་ཚོས་ད་ང་དྲན་པ་ཡིན་ན་ཡང་ཅིག་དྲན་པའི་རྟེན་འདྲ་པོ་ཅིག་ཡང་ཅིག་དྲན་རྟེན་འདྲ་པོ་ཅིག་ཡོང་གི་རེད་དགོངས་བྱས་ཨ་ནི་དེ་འདྲས་ཅིག་བརྔན་པ་གནང་བ་དེ་འདྲ་ཅིག་ཡིན་ཟེར། རེད་པ། དེ་གི་ཕྱོགས་གཅིག་ནས་ག་རེ་ཟེར་ན་རྗེ་བཙུན་འདི་དཔེ་མི་སྲིད་པའི་ཅིག་ཐུགས་གཤིས་བཟང་པོ་ཡོད་པ་ཅིག་དང་ག་དུས་ཡིན་ནའི་ཅིག་མི་ཚང་མ་ལོ་ལ་ཡང་དགོངས་པ་བཞེས་བསྡད་མཁན་ཅིག་རེད་པ། དགོངས་པ་བཞེས་བསྡད་མཁན་ཅིག་མ་གཏོགས་ཡང་ཅིག་མཚམས་མཚམས་ཆོས་པ་ཟེར་དུས་ཙང་ནས་དཔེ་གྱོང་པོ་འདྲ་པོ་ཅིག་དང་མི་སུ་གཅིག་གི་ཁ་ལ་མི་ཉན་མཁན། མི་སུ་གཅིག་དང་མི་མཐུན་མཁན། གཅུས་གོག་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་འདྲ་པོ་ཅིག་མཚམས་མཚམས་ང་ཚོས་དེ་འདྲའི་འདྲ་པོ་ཅིག་དྲན་གྱི་འདུག་པ། ད་ཆོས་པ་ཁ་ཤས་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད་པ། ཁ་ཤས་ཡིན་ན་རྗེ་བཙུན་ཡང་དེ་འདྲའི་འདྲ་པོ་ཆགས་ཡོང་། ལྷག་པར་དུ་ཁོང་གིས་དད་པའི་རྟེན་འདྲ་པོ་ཏོག་ཙམ་བཞག་དགོས་ཡ་དེ་ལ་རྒྱུ་མཚན་གཅིག་ག་རེ་ཡོད་རེད་ཟེར་ན། རྗེ་བཙུན་ སྤྱིར་བཏང་རྗེ་བཙུན་དགོངས་པ་རྫོགས་པའི་སྐབས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། རྣམ་ཐར་རྙིང་པ་དེ་ཚོའི་ནང་ལ་ཟེར་བ་དང་། རྣམ་ཐར་རྙིང་པ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་ང་གྲོངས་པའི་རྗེས་ལ་ཡང་ཨ་ནི་ཞག་པོ་བདུན་གྱི་བར་དུ་ལ་ཡང་ཨ་ནི་ག་རེ་ཞུ་རེད། ད་ཁྱེད་རང་ཚོ་ང་ལ་ཡང་ང་གཅིག་པུ་བཞག་བྱས་ཨ་ནི་ཐོག་མ་བཏང་བྱས་བྱས། ངའི་ཕུང་པོ་དེ་ལ་ཐོག་མ་བཏང་བྱས་བྱས་ཨ་ནི་ཞག་པོ་བདུན་གྱི་བར་དུ་ལ་ཡང་ཞོག་ཞོག་ཨ་ནི་ཞག་པོ་བདུན་གྱི་རྗེས་ལ་ཡང་ངས་ཁྱེད་རང་ཚོ་ལ་ཡང་ཅིག་ལབ་ཡག་ཅིག་ཡོད་གསུངས་འདུག་པ། ད་ལབ་ཡག་ཅིག་ཡོད་གསུངས་དུས་ཙང་ད་སློབ་མ་ཚོས་ཀྱིས་ཨ་ནི་ག་རེ་ཞུ། ད་རྗེ་བཙུན་དགོངས་པ་རྫོགས་ཚར་དུས་ཙང་རྗེ་བཙུན་གྱི་སྐུ་གདུང་དེ་ཕ་གིར་ཐོག་མ་བཏང་བྱས་བྱས་ཨ་ནི་མི་དེ་ཚོ་མ་འགྲོ་བྱས་བྱས་ཨ་ནི་སྒུག་བསྡད་འདུག་པ། སྒུག་དུས་ཙང་ད་ཞག་པོ་གསུམ་བཞི་ཞག་པོ་ལྔ་ལ་སླེབས་པའི་སྐབས་ལ་ཡང་ད་མི་ཁ་ཤས་ཀྱིས་བསྡད་ཐུབ་མི་འདུག་པ། བསྡད་མ་ཐུབ་བྱས་བྱས་ད་ག་འདྲས་ཆགས་ཡོད་ན་བསམ་དྲན་ནས་རེད་པ། ཨ་ནི་བསྡད་ཐུབ་མི་འདུག་ད་ཅིག་ལྟ་ག་འགྲོ་མི་འགྲོ་བསམ་བསམ་རུ་ཅིག་དེ་འདྲ་ཅིག་བསམ་བློ་ཞིག་འཁོར་འདུག་པ། ད་ཡིན་ནའི་སློབ་མ་དེ་ཚོས་ཀྱིས་གཞན་དག་དེ་ཚོས་ལབ་ཤག་ད་ངས་མ་འགྲོ་ཟེར། ཁ་སང་རྗེ་བཙུན་གྱིས་མར་བཀའ་གནང་སོང་ང་། ང་རང་ཚོ་ལ་ཡ་ཞག་པོ་བདུན་ལ་ཡ་ཨ་ནི་ང་ཐོག་མ་བཏང་ཟེར། ཁྱེད་རང་ཚོ་ང་ལ་ཡ་དེ་ད་ཨིན་ཇི་སྐད་ལ་མ་སོང་ན་ཌིས་ཊརབ་ཟེར་མ་རེད་པས། ད་ང་ལ་ཡ་དེ་དེ་འདྲའི་ མི་སེར་ང་སྐད་བཏང་དེ་ང་ལ་ལྟ་ཡག་ལ་སོགས་པ་དེ་ནི་མ་བྱས་གསུངས་སོང་ང་། ད་དེ་ནི་འགྲོ་རྒྱུ་ཡོད་མ་རེད། ད་དེ་ནས་ཞག་པོ་དྲུག་སླེབས་དུས་ཙང་ད་བསྡད་ཐུབ་མི་འདུག་ད་བསྡད་མ་ཐུབ་ཟེར་བྱས། ད་ཅིག་ལྟ་ག་ཕྱིན་ན་མ་གཏོགས་ག་འདྲ་ཆགས་ཡང་ཧ་གོ་གི་མ་རེད་ཟེར་ན། ཅིག་ལྟ་ག་ཅིག་འགྲོ་དུས་ཙང་ནས། རྗེ་བཙུན་གྱི་སྐུ་གདུང་དེ་དཔེ་ཆུང་ཆུང་ཞིག་ཆགས་འདུག་ཆུང་ཆུང་ཞིག་ཆགས་བྱས། ད་ཅིག་ག་རེ་ཞུ་རེད་ད། ཕལ་ཆེར་འདི་ག་ཙམ་མ་གཏོགས་མེད་པ་འདྲ་ཆགས་མེད་འགྲོ་ད། ག་རེ་ཁྲུ་གང་ཙམ་མ་གཏོགས་མེད་པ་འདྲ། ཕལ་ཆེར་འདི་འདྲ་རེ་ཆགས་ཡོད་པ་རེད། ད་དེ་དུས་ཙང་ནས་སློབ་མ་དེ་ཚོའི་གི་སྐུ་གདུང་དེ་ལ་མཐོང་སྣང་འདྲ་མི་འདྲ་མང་པོ་བྱུང་ཡིན་པ་འདྲ། ཁ་ཤས་ཀྱིས་ཅིག་སྤྱན་རས་གཟིགས་མཐོང་གི་འདུག་ཟེར་རོ། ཁ་ཤས་ཀྱིས་བུམ་པ་ཅིག་ལ་མཐོང་གི་འདུག་ཟེར་རོ། ཡང་ཁ་ཤས་ཀྱིས་དཔེ་ཅིག་ག་རེ་ཞུ་རེད། ད་ཅིག་འདྲ་མི་འདྲ་མཐོང་གི་འདུག་ཟེར་རོ། ད་གང་ལྟར་མཐོང་སྣང་སྣ་ཚོགས་བྱུང་ཡིན་པ་འདྲ། གང་ལྟར་མཐོང་སྣང་སྣ་ཚོགས་བྱུང་བྱས་ད་ཁོ་རང་ཚོས་དྲན་འདུག་ཐ་མ་ཐ་མ་དེ་ལ་ག་རེ་བྱས་ཟེར། ད་འདི་འདྲས་ཅིག་བཞག་བཞག་པ་ཡིན་ན་ཨ་ནི་དཔེ་ད་ང་རང་ཚོ་འཇའ་ལུས་འདྲ་གྲུབ་བྱས་ཨ་ནི་དཔེ་སྐུ་གདུང་ཁོ་རང་ལྷག་ས་མ་རེད། སྐུ་གདུང་མ་ལྷག་ན་ཨ་ནི་ང་རང་ཚོ་ལ་ཡ་ཅིག་དད་པའི་རྟེན་འདྲ་པོ་ཅིག་ཡོད་རེད་པ། རིང་བསྲེལ་འདྲ་པོ་དང་གདུང་རྟེན་འདྲ་པོ་དེ་འདྲ་གང་ཡང་ཡོང་ས་མ་རེད། རག་ས་མ་རེད། དེ་འདྲ་ཡིན་དུས་ཙང་ནས། ད་དཔེ་དེ་སློབ་མ་དེ་ཚོ་རེད། སྦྱིན་བདག་དེ་ཚོ་རེད། ཚང་མས་ཀྱི་ད་ཅིག་ག་རེ་ཞུ་རེད། དེ་རེ་བ་བརྒྱབ་བྱས་ནས་སྐུ་གདུང་ཞུགས་འབུལ་བྱས་བཅུག་འདུག་ཨ། ད་སྐུ་གདུང་ཞུགས་འབུལ་བྱས་པ་རེད། དེ་ཡིན་ན་སྐུ་གདུང་ཞུགས་འབུལ་བྱས་པའི་རྗེས་ལ་ཡ་ད་ནམ་རྒྱུན་ང་ཚོ་སྐུ་གདུང་ཞུགས་འབུལ་བྱས་པ་ཡིན་ན་ཨ་ནི་སྐུ་གདུང་ཞུགས་འབུལ་བྱས་པའི་རྗེས་ལ་གདུང་རྟེན་འདྲ་པོ་དང་ཨ་ནི་རིང་བསྲེལ་འདྲ་པོ་དེ་འདྲ་ཡོང་གི་རེད། ཨ་ནི་རྗེ་བཙུན་ལ་གདུང་རྟེན་ཁོ་རང་རྩ་ནས་ཡོད། གདུང་རྟེན་ཡོད་མ་རེད། གདུང་རྟེན་དེ་ཚང་མ་འཇའ་ཡལ་བ་ནང་བཞིན་བྱས་བྱས། ཨ་ནི་མེད་པ་ཆགས། ཨ་ནི་ད་ནང་བཞིན་གྱི་དེ་ལ་དོ་སྐུ་གདུང་བསྲེགས་པའི་སྐབས་ལ་ཡང་ན་ནམ་རྒྱུན་དུ་བྱས་ན་དཔེར་ན་རོ་བསྲེགས་པའི་གི་དྲི་མ་འདྲ་པོ་ཅིག་ཁ་ཡོད་རེད། གསུར་དྲི་འདྲ་པོ་ཅིག་ཁ་ཡོད་རེད། དེ་ཁོ་རང་ཁ་ཡོད་རེད། ད་ག་འདྲ་ཅིག་འཇའ་ཡལ་བའི་བཟོ་འདྲ་བྱས་བྱས་ཨ་ནི་གདུང་རྟེན་ཁོ་རང་རྩ་ནས་ཡོད་མ་རེད། གདུང་རྟེན་མེད་དུས་ཙང་ནས་ཨ་ནི་རིང་བསྲེལ་ལ་སོགས་པ་དེ་ཚོ་ཡོད་མ་རེད་ད། ད་དུང་ཅིག་རིང་བསྲེལ་དེ་ཚོ་མཁའ་འགྲོ་མས་གདན་འདྲེན་ཞུས་པ་ལ་སོགས་པ་དེ་འདྲའི་ལོ་རྒྱུས་མང་པོ་བཤད་ཡག་འདུག་ད་དེ་བཤད་མ་དགོས་པ་བྱེད་དགོས་པ། གང་ལྟར་གང་ག་ཡོད་མ་རེད་ད། རྗེ་བཙུན་གྱི་རིང་བསྲེལ་ཡོད་མ་རེད། རྗེ་བཙུན་གྱི་གདུང་རྟེན་ཡོད་མ་རེད། གང་ག་ཡོད་མ་རེད། དེ་འདྲ་ཡིན་དུས་ད་དད་པའི་རྟེན་འདྲ་པོ་ཅིག་གང་ཡང་མེད་པ་རེད། ལྷག་མེད་པ་ཡིན་དུས་ཙང་ནི་ཕལ་ཆེར་རྗེ་བཙུན་ཁོ་རང་གི་དང་པོ་ནས་ཁོ་རང་དགོངས་བཞེད་དེ་ལ་ཡང་སྐུ་གདུང་ལྷག་མ་མེད་པ་ག་རེ་ཞུ་ཅིག་པས། ད་འཇའ་ལུས་གྲུབ་ཟེར་མ་རེད་པས། ད་དེའི་བཟོ་འདྲ་ཅིག་དགོངས་བཞེད་རེད་པ། དེ་འདྲ་ཅིག་ཡོད་ས་རེད། དེ་ཡིན་ན་ཡང་ད་དེ་ཁོ་མ་བྱུང་རེད་པ། གང་ལྟར་ཡང་རྗེ་བཙུན་གྱི་ཐ་མ་ཐ་མ་དེ་ལ་ཅིག་དད་པའི་རྟེན་འདྲ་པོ་དེ་ལ་ཡང་ཨ་ནི་བུ་རམ་དེ་དང་ཨ་ནི་རས་དེ་དེ་འདྲ་བཞག་གནང་རོགས། འོ་དེ་བཞག་གནང་དགོས་རྒྱུ་མཚན་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ། ད་དེ་ནས་ཁོང་གིས་གསེར་ཡོད་གསུང་དགོས་ཡ་དེ་གིས་ཕྱོགས་གཅིག་ནས་ག་རེ་མཚོན་དགོས་རེད་ཟེར་ན། ཁོང་མངོན་ལྐོག་མེད་པའི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ། ཨ་ནི་ཁོང་དངོས་གནས་མིག་གིས་ཕར་མཇལ་ས་ལ་ཡིན་པ་ཡིན་ན་ཡང་ཨ་ནི་འདོད་ཡོན་ལ་ཞེན་པ་མེད་པ། ད་དེ་འདྲས་ཀྱི་ ཆོས་ཉམས་ལེན་གནང་གི་ཡོད་རེད། གནང་བ་ནང་བཞིན་ཁོང་དགོངས་པ་རྫོགས་པའི་རྗེས་ལ་ཡང་ཅིག་ཤུལ་ལ་ཡ་ང་ཚོས་ག་ཚད་བཙལ་བ་ཡིན་ན་ཡང་ཅིག་རྙེད་ཡོང་ཡ་གང་ཡང་ཡོད་མ་རེད། རྒྱུ་ནོར་དེ་འདྲ་གང་ཡང་རྙེད་ཡོང་ཡ་ཡོད་མ་རེད། ད་ཡིན་ན་ཡང་གསེར་ཡོད་གསུང་དགོས་ཡ་དེ་ཕྱོགས་གཅིག་ནས་སློབ་མ་དེ་ཚོ་ལ་ཡ་ཨ་ནི་རྗེ་བཙུན་ལ་ཡིད་ཆེས་ག་ཚོད་འདུག་དེ་འདྲས་ཀྱི་པའི་ཚོད་བགམ་བྱེད་ཡ་ཚོད་ལྟ་གནང་ཡ་ཆེད་དུ་དེ་འདྲས་ཅིག་གསུངས་མེད་འགྲོ་བསམ་དྲན། ག་ད་འདི་རེད། ད་ངས་ཁ་སང་དེ་སྒྲུང་དེ་ཡག་པོ་ཅིག་ཞུ་ཐུབ་མ་སོང་། བྱས་ཙང་ངས་དེ་ཡང་བསྐྱར་ཞུ་སྐྱོར་ཐུབ་བརྒྱབ་ཡིན། ད་རྗེ་བཙུན་མི་ལ་ག་རེ་ཟེར་ཡིན། ད་དེ་ནས་ལེགས་བྱས་17པ་འདིའི་དོན་དག་དེ་ག་རེ་ཟེར་ན། ཨ་ནི་རྒྱལ་བ་མི་བསྐྱོད་རྡོ་རྗེ་ཁོ་རང་གི་མཛད་པ་གནང་སྟངས་ནི་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ཨ་ནི་ཅིག་ག་རེ་ཟེར། མིང་ལ་ཡ་ཅིག་བཤད་པ་དང་སྒྲུབ་པ་དང་ཅིག་ཆོས་བྱས་པ་ཡིན་ཟེར་ཞིག་མིང་ག་རེ་བཏགས་ནས་མ་བཏགས་ནས། ཨ་ནི་དོན་ལ་ཡ་རང་དང་གཞན་ལ་ཕན་པ་ཅིག་ཡོང་གི་འདུག་དང་། ཡང་ན་གནོད་པ་ཅིག་ཡོང་གི་འདུག་དེ་གི་ག་རེ་ཟེར་བརྟག་དཔྱད་ཞིབ་མོ་གནང་གི་རེད། གལ་སྲིད་གནོད་པ་ཡོང་གི་འདུག་ན། ཨ་ནི་མིང་ལ་ཡ་ཁོ་རང་ཅིག་བཤད་སྒྲུབ་ཀྱི་བྱ་བ་ཟེར་ནའང་འདྲ་འདུག་ཡང་ན་མཛད་པ་འཕྲིན་ལས་ཟེར་མིང་འདྲ་ཆགས་པོ་ག་འདྲ་བཏགས་ན་མ་བཏགས་ན། ད་དོན་ལ་ཡ་དེ་ང་ཚོས་ཅིག་མཚམས་འཇོག་བྱེད་དགོས་ཡ་ཅིག་དང་། དེ་ང་ཚོས་སྤང་དགོས་ཡ་ཅིག་རེད་གསུངས་བྱས། ཨ་ནི་ཁོ་རང་རང་གི་ག་རེ་ཟེར་ད། ཁོ་རང་རང་ཉིད་ཀྱིས་ཨ་ནི་མཚམས་འཇོག་གནང་ཡ་དང་། ཨ་ནི་ག་རེ་ཟེར་ད་ཕར་སྤང་བྱ་འདྲ་པོ་ཅིག་གནང་གི་ཡོད་རེད། དེ་གནང་བ་དེ་ལ་བརྟེན་ནས་ཨ་ནི་ཁོང་གི་རྗེས་སུ་འཇུག་པའི་གི་སློབ་མ་ཅིག་སྣོད་དང་ལྡན་པ་དེ་ཚོའི་གི་ཡིན་པ་ཡིན་ན་ཡང་རྗེ་བཙུན་མི་བསྐྱོད་རྡོ་རྗེ་གི་རྣམ་པར་ཐར་པ་ནང་བཞིན་བྱས་བྱས་དགེ་བ་ལྟར་སྣང་ཕར་ལྟ་ས་ལ་ཡ་ཅིག་དགེ་བ་འདྲ་པོ་ཅིག་ཡོད་པ་ཡིན་ན་ཡང་དོན་དུ་ཅིག་ད་མི་དགེ་བའམ་ལུང་མ་བསྟན་གྱི་བྱ་བ་དེ་འདྲས་ཡོང་བསྡད་ཀྱི་ཡོད་པ་ཡིན་དུས། ད་དེ་ཚོས་ཁོ་ཚོ་ལ་ཡིན་ན་ཡང་མཚམས་འཇོག་བྱེད་ཡག་གི་རྐྱེན་འདྲ་པོ་ཅིག་རྐྱེན་བཟང་པོ་འདྲ་པོ་ཅིག་དེ་འདྲ་བྱུང་བསྡད་ཀྱི་ཡོད་རེད། དེ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གི་ད་ལྟ་ཁྲིད་ཐུང་རྒྱ་མཚོ་ཡོད་རེད་པ། འོ་ད་ཁྲིད་ཐུང་རྒྱ་མཚོའི་ནང་ལོགས་ལ་ཡང་ཁོ་གསལ་པོ་ཞིག་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཅིག་སེམས་ཅན་ལ་ཡང་དངོས་སུ་ཕན་ཐོགས་པ་ཅིག་འདུག་ན་ཨ་ནི་ཡག་ཤོས་རེད། ད་དངོས་སུ་ཕན་ཐོགས་མེད་པ་ཡིན་ན་ཡང་ཨ་ནི་བརྒྱུད་ནས་སེམས་ཅན་ཐམས་ཅད་ཀྱི་དོན་ལ་དམིགས་ནས་ཨ་ནི་སེམས་ཅན་ལ་མི་གནོད་པ་ཅིག་ཡོང་གི་འདུག་ན་ཨ་ནི་ཆོས་བཤད་ན་ཡང་འགྲིག་གི་འདུག་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་བྱས་ན་ཡང་འགྲིག་གི་འདུག་ཨ་ནི་ད་ནང་བཞིན་ཅིག་གྲྭ་པ་དེ་འདྲ་ཚུར་བསྡུས་བྱས་ནས་དགོན་པ་བཏབ་ན་ཡང་འགྲིག་གི་འདུག་གཙུག་ལག་ཁང་བཞེངས་ན་ཡང་འགྲིག་གི་འདུག་ཨ་ནི་མཆོད་རྟེན་དང་ཨ་ནི་ཅིག་སྐུ་གསུང་ཐུགས་རྟེན་ལ་སོགས་པ་བཞེངས་ན་ཡང་འགྲིག་གི་འདུག་གང་ལྟར་ཡང་ད་སོ་སོའི་གི་ཅི་ནུས་གང་ནུས་རུ་བྱས་པ་ཡིན་ན། ཨ་ནི་དེ་ག་དེ་ཚང་མ་ལོ་ཅིག་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་ཡག་དང་བྱང་ཆུབ་ཆེན་པོའི་གི་རྒྱུ་ལ་འགྲོ་ཡག་གི་རེ་བ་ཡོད་རེད། ད་དེ་འདྲའི་མིན་པ་བྱས་ཨ་ནི་སོ་སོའི་གི་དང་པོ་ལས་ཀ་དེ་བརྩམས་པའི་སྐབས་ལ་ཡིན་ན་ཡང་ཅིག་སེམས་ཅན་གྱི་དོན་ལ་དམིགས་པའམ་སེམས་ཅན་ལ་ཨེ་ཕན་བསམ་པ་རུ་དེ་འདྲའི་གི་བསམ་བློ་མེད་པ་བྱས། སེམས་ཅན་ལ་ཕན་སེམས་ཡོད་པ་ཡིན་ན་ཡང་གལ་སྲིད་དེ་ལག་ལེན་བསྟར་བའི་སྐབས་ལ་ཡང་ཅིག་སེམས་ཅན་གཞན་ལ་གནོད་པར་འགྱུར་འགྲོ་བ་རུ་ད་དེ་འདྲས་ཡོང་གི་འདུག་ན། ད་ཕར་ལྟ་ས་ལ་ཡ་ཅིག་ཐོས་བསམ་སྒོམ་གསུམ་དང་ཅིག་བསོད་ནམས་ཀྱི་ཚོགས་བསགས་ཀྱི་འདུག་བསམ་བསམ་རོགས་དེ་འདྲས་ཀྱི་བྱ་བ་བཟང་པོ་ཡིན་མིན་ན་ཡང་དོན་ལ་དེ་དག་ཐམས་ཅད་ཨ་ནི་རྫོགས་པ་སངས་རྒྱས་ཀྱི་རྒྱུ་ལ་འགྲོ་ཐུབ་ཀྱི་མ་རེད། ཐམས་ཅད་མཁྱེན་པ་ཐོབ་བྱེད་ལ་འགྲོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་མིན་དུས་ཙང་ནས་ཨ་ནི་དེ་གི་དེ་ང་ཚོའི་ཐབས་མཁས་པོའི་སྒོ་ནས་ཨ་ནི་མཚམས་འཇོག་བྱེད་དགོས་རེད་བྱས་བྱས་དེ་འདྲ་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་ཁོང་ཧ་ཅང་གི་ག་རེ་ཞུ་དགོས་རེད། ད་ཅིག་ མིང་ལ་ཡ་ཅིག་ཆོས་དང་ཉམས་ལེན་བཏགས་པ་ཙམ་ཞིག་ལ་ཡང་མ་ཞེན་པ་བྱས་བྱས་ཨ་ནི་དོན་ངོ་མ་ལ་ཡ་ཨ་ནི་ཆོས་དང་ཉམས་ལེན་རྣལ་མ་ཅིག་དང་ངོ་མ་ཅིག་ཆགས་ཀྱི་འདུག་མི་འདུག་འོ་དེ་འདྲའི་གི་ཐོག་ལ་ཡ་ཁོང་གིས་དགོངས་པ་ཞིབ་བཞེས་གནང་། དགོངས་པ་ཞིབ་བཞེས་དེ་ལ་ཡ་ཐུགས་སྣང་ཆེན་པོ་ཞེ་པོ་ཅིག་མཛད་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་ཁོ་རང་གིས་མདོ་སྔགས་ཀྱི་ཐོས་བསམ་གནང་བའི་སྐབས་ལ་ཡིན་ན་ཡང་། ཨ་ནི་ཅིག་དེ་དང་མཚུངས་པའི་གི་ཅིག་སྒོམ་སྒྲུབ་ཀྱི་ཉམས་ལེན་དེ་ཚོ་ཡིན་ན་ཡང་གོང་འཕེལ་དུ་འགྲོ། ཡང་སྒོམ་སྒྲུབ་གནང་བའི་སྐབས་ལ་ཡིན་ན་ཡང་ཅིག་ཐོས་བསམ་གྱི་ག་རེ་ཞུ་དགོས་རེད། ངེས་ཤེས་འདྲོངས་ཡག་ལ་སོགས་པ། ད་མདོར་ན་ ག་རེ་ཞུ་དགོས་རེད། ཕྱག་ལས་ག་རེ་དང་གང་དང་གང་གནང་བ་ཡིན་པ་ཡིན་ན་ཡང་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡ་གཅིག་འགལ་བ་གོང་འཕེལ་དུ་འགྲོ་ཡ་འདྲ་པོ་ཅིག་དང་རང་བཞིན་གྱི་འགལ་བ་གོང་འཕེལ་དུ་འགྲོ་ཡ་ཅིག་དང་། ཨ་ནི་ད་ག་ནང་བཞིན་ཅིག་ཐོས་བསམ་སྒོམ་གསུམ་དེ་ཚོ་ཡིན་ན་ཡང་གཅིག་གིས་གཅིག་ལ་ཡ་གཅིག་ག་རེ་ཞུ་དགོས་རེད། ཡ་བྲལ་འདྲ་པོ་ཅིག་དང་ཡང་གཅིག་གཅིག་གིས་གཅིག་ལ་གནོད་བསྡད་པའི་བཟོ་འདྲ་ཅིག་དེ་འདྲས་མ་ཡིན་པ་བྱས་བྱས། ད་གང་ལྟར་ཐོས་བསམ་སྒོམ་གསུམ་དེ་ཅིག་ག་རེ་ཞུ་དགོས་རེད། ཕྲུགས་གཅིག་ཏུ་བྱས་ཡ་རུ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ད་ང་ཚོ་དེང་སང་དཔེར་ན་དེང་སང་རུ་ཅིག་ཡིན་ན་ད་ཅིག་བཤད་གྲྭ་དང་སྒྲུབ་གྲྭ་བྱས་བྱས་ཟུར་དུ་ཡོད་རེད་པ། དེ་ཅིག་བཤད་པ་ཉམས་ལེན་གཙོ་བོ་བྱེད་མཁན་དེ་ཚོ་ལ་བཤད་གྲྭ་བྱས། སྒྲུབ་པ་ཉམས་ལེན་གཙོ་བོ་བྱེད་མཁན་དེ་ཚོ་ལ་སྒྲུབ་གྲྭ་ཟེར་ཅིག་ལབ་དགོས་རེད། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་བཤད་གྲྭ་དང་སྒྲུབ་གྲྭ་ཟུར་དུ་རྒྱག་དགོས་པའི་རྒྱུ་མཚན་དེ་ཁོ་རང་བཤད་པ་ལ་ཡང་རྩལ་འདོན། བཤད་པ་བ་དེ་ཚོས་བཤད་པ་ལ་རྩལ་འདོན་ཡོང་ཡ་ཅིག་དང་། སྒྲུབ་པ་བ་དེ་ཚོས་སྒྲུབ་པ་ལ་རྩལ་འདོན་བྱས་བྱས་གང་ལྟར་ཅིག་སོ་སོ་སོའི་གི་ག་རེ་ཞུ་དགོས་རེད། ད་བཤད་སྒྲུབ་དེ་ལ་ཡང་ཅིག་སོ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 འི་གི་ཅིག་ཆེད་ལས་ཀྱི་ཐོག་ནས་ཚང་མར་ནུས་པ་ཐོན་པ་ཅིག་དང་། ཨ་ནི་ཅིག་གི་འབྲས་བུ་ངེས་ཅན་འདྲ་པོ་ཅིག་ཐོན་ཡག་འདྲ་པོ་དེ་འདྲ་ཅིག་གི་དམིགས་ཡུལ་བཅངས་གནང་ནས་ཨ་ནི་བཤད་སྒྲུབ་སྡེ་ཁག་བཙུགས་གནང་རོགས། ད་ཡིན་ན་ཡང་ཕྱོགས་གཅིག་ནས་བཤད་སྒྲུབ་སྡེ་ཁག་བཙུགས་དགོས་ཡ་དེ་ཕྱོགས་གཅིག་ནས་ཡང་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། ང་ཚོའི་ཅིག་བཤད་པ་ཉམས་ལེན་བྱེད་མཁན་དེ་ཚོས་ཀྱི་ཅིག་སྒྲུབ་པ་ཉམས་ལེན་བྱེད་མ་ཐུབ་པ་བཟོ་འདྲ་ཅིག་དང་། སྒྲུབ་པ་ཉམས་ལེན་བྱེད་མཁན་དེ་ཚོས་བཤད་པ་ཉམས་ལེན་བྱེད་མ་ཐུབ་པའི་བཟོ་འདྲ་ཅིག་ད་གང་ལྟར་ཅིག་མི་གཅིག་གིས་དེ་གཉིས་གཉིས་ཀ་ལོ་ཅིག་ཡག་པོ་ཅིག་བྱེད་ཐུབ་ཀྱི་མེད་པ་ཡིན་དུས་ཙང་ད་འུ་ཐུག་ནས་ཨ་ནི་བཤད་སྒྲུབ་གཉིས་དེ་པའི་ཁར་ཕྲལ་བྱས་ཨ་ནི་ཟུར་དུ་བཙུགས་དགོས་བཟོ་འདྲ་ཅིག་ད་གང་ལྟར་ཕྱོགས་གཅིག་ནས་བཤད་པ་ཡིན་ན་ཅིག་འུ་ཐུག་པའི་ལས་ཀ་འདྲ་ཅིག་རེད་འདུག་ད་ཡིན་ན་ཡང་རྗེ་བཙུན་མི་བསྐྱོད་རྡོ་རྗེ་ལྟ་བུ་ཅིག་ཡིན་པ་ཡིན་ན། ཨ་ནི་སྐབས་དེ་དུས་ཙམ་ན་ཅིག་བོད་གངས་ཅན་ལྗོངས་ལ་ཡང་ད་གང་ལྟར་ཅིག་དུས་སྙིགས་མ་རུ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་གང་ལྟར་མི་དེ་ཚོ་ཡིན་པ་ཡིན་ན་ཡང་ཧ་ཅང་གི་ཅིག་རྒྱུད་མ་དུལ་བ་ཟེར་ར་འདྲ་འདུག་རྒྱུད་ཞེ་དྲག་གི་ཅིག་འདུལ་དཀའ་བ་རུ་དེ་འདྲ་ཅིག་གི་དུས་ཚོད་ཅིག་ཡིན་པ་ཡིན་ན་ཡང་དེ་འདྲའི་གི་ནང་ལོགས་ལ་ཡང་ཨ་ནི་ཁོང་གིས་ཅིག་བསྟན་པ་དང་འགྲོ་བའི་དོན་ལ་ཡང་ལྷག་བསམ་རྣམ་པར་དཀར་བའི་ཐོག་ནས་ད་ཚུལ་ཁྲིམས་སྲུང་བའི་སྐབས་ལ་ཡིན་ན་ཡང་ཅིག་སྦྱིན་གཏོང་གི་དགེ་བ་གོང་འཕེལ་དུ་འགྲོ། སྦྱིན་པ་བཏང་བའི་སྐབས་ལ་ཡང་ཨ་ནི་ཚུལ་ཁྲིམས་ཀྱི་དགེ་བ་གོང་འཕེལ་དུ་འགྲོ། དེ་འདྲས་བྱས་བྱས་ཨ་ནི་གཅིག་གྲོགས་གཅིག་ཏུ་བྱས་པ་མ་གཏོགས་པའི་གི་ད་སྦྱིན་པ་གཏོང་བ་རུ་གཙོ་བོ་བྱས་པའི་སྐབས་ལ་ཡང་ཅིག་ཚུལ་ཁྲིམས་སྲུང་བ་དེ་ཚོ་ཡོང་གི་མེད་པའི་བཟོ་ཅིག་དེ་འདྲས་མ་ཡིན་པ་བྱས། དེ་གཅིག་གྲོགས་གཅིག་གིས་བྱས་རུ་ད་དེ་འདྲས་ཀྱི་མཛད་པ་རྣམ་ཐར་རྐྱང་རྐྱང་བསྟན་ཡོད་རེད། ཨ་ནི་ད་ག་ནང་བཞིན་དཔེར་ན་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་གནང་བའི་སྐབས་ལ་ཡིན་ན་ཡང་རེད། ད་ག་ནང་བཞིན་བསླབ་པ་གསུམ་གྱི་ཉམས་ལེན་གནང་བའི་སྐབས་ལ་ཡིན་ན་ཡང་རེད། ད་ག་ནང་བཞིན་འཆད་རྩོད་རྩོམ་གསུམ་གྱི་མཛད་པ་སྐྱོང་བའི་སྐབས་ལ་ཡིན་ན་ཡང་རེད། ཨ་ནི་ད་ག་ནང་བཞིན་ཅིག་མི་གཞན་དག་ལ་ཡང་ཅིག་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་བ་སྔགས་ཀྱི་སྡོམ་པ་ལ་སོགས་པ་དེ་འདྲའི་སྡོམ་པ་གནང་བའི་སྐབས་སྡོམ་པ་གནང་ཡག་དང་དེ་ནས་དབང་བསྐུར་ཡག་དང་། ད་ག་ནང་བཞིན་ཁྲིད་རྒྱག་ཡག་དང་། ལུང་གནང་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་གི་ག་རེ་ཞུ་དགོས་རེད། ཐ་ན་ཅིག་ཡན་ལག་བདུན་པ་འདྲ་པོ་དེ་འདྲ་དང་སྨོན་ལམ་དེ་འདྲའི་ཐུང་ཐུང་དེ་འདྲ་གསུངས་པའི་སྐབས་ཡིན་ནའང་འདྲ། མདོར་ན། དགེ་བའི་བྱ་བ་ཅི་བསྒྲུབས་པ་ཡིན་ནའང་། ད་འདི་གའི་དེ་ཚང་མ་ལོ་ཅིག་ག་རེ་ཞུ་དགོས་རེད། ཅིག་ངས་སང་ཉིན་བྱས་ན་འགྲིག་གི་རེད། ད་དེ་རིང་ལྷོད་ལྷོད་བསྡད་ཀྱི་ཡིན་ཟེར་ཡ་ར་བོ་དེ་འདྲས་མ་ཡིན་པ། ཨ་ནི་བས་དེ་རིང་སྒྲུབ་དགོས་ཡ་དེ་ད་ལྟ་སྒྲུབ་དགོས་ཡ་དེ་ཨ་ནི་ད་ལྟ་ལམ་སང་ཅིག་སྒྲུབ་ཡག་གི་བརྩོན་འགྲུས་ཆེན་པོ་ཡོད་བསྡད་པ་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཡང་འདི་ངས་ལུས་སེམས་ཀྱིས་ལྕོགས་ས་མ་རེད། ཡང་མིན་ན་སྒྲུབ་ཐུབ་ས་མ་རེད་བསམ་བསམ་རུང་དེ་འདྲས་ཀྱི་ད་ཅིག་སེམས་ཞུམ་པ་མེད་པ། ན་ག་དུས་ཡིན་ནའི་ཅིག་སོ་སོའི་གི་ལས་ཀ་དཀའ་ལས་ཁག་པོ་ག་ཚོད་བྱས་པ་ཡིན་ན་ད་ཅིག་སྒྲུབ་ཨེ་ཐུབ་མི་ཐུབ་ལྟ་གི་ཡིན་བསམ་བསམ་རུང་དེ་འདྲ་ཅིག་གི་སྤྲོ་བ་འདྲ་པོ་ཅིག་དང་དེ་འདྲ་ཅིག་གི་སྤོབས་པ་འདྲ་པོ་ཅིག་ག་དུས་ཡིན་ནའི་ཡོང་བསྡད་ཡོད་རེད། ད་དེ་འདྲས་ཀྱི་ཅིག་མཛད་པ་འཕྲིན་ལས་སྐྱོང་བའི་སྐབས་ལ་ཡང་ཅིག་རྐྱེན་ངན་དང་བར་ཆད་ཡོང་གི་རེད་པ། ད་རྐྱེན་ངན་དང་བར་ཆད་ག་འདྲ་བྱུང་པ་ཡིན་ན་ཡང་དེ་ལ་ཡང་ཅིག་དཀའ་བ་དང་དུ་ལེན་ནས་ཨ་ནི་ཅིག་གོ་དཀའ་ངལ་དེ་ལ་ཡང་གདོང་ལེན་བྱེད་ཡག་གི་དེ་འདྲས་ཀྱི་ཅིག་བཟོད་པ་དང་། ད་ག་ནང་བཞིན་གྱི་རྐྱེན་ངན་དེ་ཚོ་ཐོག་བརྫིས་གཏོང་ཡག་གི་རོ་སྙོམས་དང་། དེ་ནི་ད་ག་ནང་བཞིན་གྱི་བྱ་བ་ཅི་དང་ཅི་མཛད་པ་ཡིན་ན་ཡང་དེ་དག་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་དེ་འདྲས་ཀྱི་ཆེད་དུ་ཅིག་བསྔོ་བ་མཛད་པ། བསྔོ་བ་མཛད་ཡག་དེ་བསྔོ་བ་མཛད་པ་དེ་ཡང་ཅིག་ག་རེ་ཞུ་དགོས་རེད། འཁོར་གསུམ་ཡོངས་དག་གི་བསྔོ་བ་ཟེར་ན་འདྲ་འདུག་ད་ སྟོང་ཉིད་རྟོགས་པའི་གི་བློས་རྩིས་ཟིན་པའི་སྒོ་ནས་བསྔོ་བ་གནང་ཡག་དང་། ད་ག་ནང་བཞིན་གྱི་ད་ཐ་ན་ཅིག་ནམ་རྒྱུན་ཕར་ཚུར་ཅིག་ཕེབས་པའི་སྐབས་དང་ད་ག་ནང་བཞིན་གྱི་དགོང་དག་གཟིམ་པའི་སྐབས་ལ་སོགས་པ་དེ་འདྲའི་གི་པའི་སྤྱོད་ལམ་ག་རེ་མཛད་པའི་སྐབས་ལ་ཡིན་པ་ན་ཡང་ཨ་ནི་ད་ཅིག་བྱང་ཆུབ་སེམས་དཔའི་གི་ལྟ་སྒོམ་སྤྱོད་གསུམ་དང་མ་བྲལ་བའི་སྒོ་ནས་ད་དེ་འདྲའི་གི་ཐོག་ནས་ག་རེ་ཞུ་བ་ད་མཛད་པ་རྣམ་ཐར་ག་རེ་ཡིན་པ་ཡིན་ན་ད་ཁོ་རང་གི་སྐུ་ཚེ་གཅིག་གི་མཛད་པ་ག་འདྲ་ཅིག་ཡིན་པ་ཡིན་ན་ཐམས་ཅད་ལ་ཅིག་གཞན་དོན་གྱི་ཆེད་གཞན་དོན་དུ་འགྱུར་བ་བྱ་ཡག་ཅིག་དང་བསྟན་པ་དང་འགྲོ་བའི་དོན་དུ་སྨིན་པ་བྱ་ཡག་དེ་འདྲའི་ཅིག་གི་དགོངས་པ་བཞེས། དེ་འདྲའི་ཅིག་གི་མཛད་པ་རྣམ་ཐར་བསྐྱངས། དེ་འདྲའི་གནང་གི་ཡོད་རེད། ད་ག་ནང་བཞིན་མི་གཞན་ལ་ཡང་ཅིག་འདི་འགྲོ་བ་ལ་ཕན་པའི་བྱ་བ་རེད། འདི་འགྲོ་བ་ལ་གནོད་པའི་བྱ་བ་རེད་བྱས་བྱས་ད་གང་ལྟར་འགྲོ་བ་ལ་ཡང་འགྲོ་བ་གཞན་ལ་ཅིག་ཕན་པ་དང་གནོད་པའི་གི་བླང་དོར་ག་རེ་ཞུ། ཕན་པ་དང་གནོད་པའི་གནད་འགག་ག་རེ་ཡིན་པ་དེ་གི་དེ་ཕར་ངོ་སྤྲོད་གནང་བྱས་ནས། ཨ་ནི་ཕར་ག་རེ་ཞུ། མི་གཞན་དག་ལ་ཡིན་པ་ཡིན་ན་ཡང་ཨ་ནི་ལམ་སྟོན་མཛད་ཀྱི་ཡོད་རེད། ད་ནང་བཞིན་སོ་སོའི་གི་ཡིན་པ་ཡིན་ན་ཡང་ཨ་ནི་དེ་ག་རེ་ཞུ། བླང་དོར་གྱི་གནས་དེ་ཚོ་མ་ནོར་བ་བྱས་ཨ་ནི་ཉམས་ལེན་གནང་གི་ཡོད་རེད། དེ་ཉམས་ལེན་གནང་པའི་དབང་གིས་ཨ་ནི་ཁོང་གི་ཕྱག་ལས་ག་རེ་གནང་པ་ཡིན་པ་ཡིན་ན་དེ་ལ་ཅིག་ག་རེ་ཞུ། ག་རེ་ཞུ་ད་ཅིག་དཔེར་ན་ཐོས་བསམ་གནང་བའི་སྐབས་ལ་ཡང་ཅིག་སྒོམ་སྒྲུབ་ཉམས་ལེན་མེད་དེ་ངས་སོགས་དེ་འདྲས་མ་ཡིན་པ་བྱས་ཅིག་ཐོས་བསམ་གནང་བའི་སྟོབས་ཀྱིས་ཨ་ནི་སྒོམ་སྒྲུབ་ཉམས་ལེན་རང་བཞིན་གྱིས་གོང་འཕེལ་དུ་ཡོང་བསྡད་ཡག་འདྲ་པོ་ཅིག་དང་། ཡང་ཅིག་སྒོམ་སྒྲུབ་ཉམས་ལེན་གནང་བ་དེ་གིས་ཐོས་བསམ་གྱི་གོ་བ་དང་ཐོས་བསམ་གྱི་པའི་མཐའ་རྒྱ་ཆོད་འགྲོ་ཡག་ད་དེ་འདྲས་ཀྱི་ཐོག་ནས་གཅིག་གྲོགས་གཅིག་ལ་འགྲོ་ཡག་འདྲ་པོ་ཅིག་ཡོང་བསྡད་ཡོད་རེད། ད་ནང་བཞིན་གྱི་རྐྱེན་ངན་བར་ཆད་ག་འདྲ་བྱུང་པ་ཡིན་ན་ཡང་དེ་དག་ཐམས་ཅད་ཀྱིས་མི་བརྫི་བ་ཟེར་ན་འདྲ་མི་གནོད་པ། ད་ནང་བཞིན་གྱི་ད་ལས་དང་བྱ་བ་ཅི་འདྲ་ཞིག་མཛད་པ་ཡིན་ན་དེ་དག་ཐམས་ཅད་ཅིག་དོན་དང་ལྡན་པ་ཅིག་དང་ཨ་ནི་གཞན་ཕན་གཞན་ལ་ཕན་པའི་སེམས་ཅན་གཞན་ལ་ཡང་ཅིག་ཕན་པའི་དོན་དུ་འགྱུར་འགྲོ་ཡ་རེད། ད་དེ་འདྲས་ཅིག་གི་ག་རེ་ཞུ་བས། ག་རེ་ཞུ། མཛད་པ་རྣམ་ཐར་ཟེར་ན་འདྲ་འདུག་ཁྱད་ཆོས་ཟེར་ན་འདྲ་འདུག་དེ་འདྲས་ཅིག་ཡོད་རེད། ཨ་ནི་ད་ནང་བཞིན་གྱི་ཕྱོགས་གཅིག་ནས་ང་ཚོས་ག་རེ་ཧ་གོ་གི་ཡོད་རེད་ཟེར་ན། མི་བསྐྱོད་རྡོ་རྗེ་ཁོང་ད་ནམ་རྒྱུན་ཕྱག་ལས་མང་པོ་གནང་ཡོད་རེད། ཅིག་གསུང་ཆོས་གནང་གི་ཡོད་རེད། ད་ནང་བཞིན་གྱི་ད་ཅིག་ཕྱག་བྲིས་གནང་གི་ཡོད་རེད། ད་ནང་བཞིན་གྱི་དཔེ་ཆ་དེ་འདྲའི་རྩོམ་གནང་གི་ཡོད་རེད། ཡང་མི་གཞན་དག་དང་མཉམ་དུ་ཅིག་ཅི་འགྲུལ་མི་འགྲུལ་བཀའ་མོལ་གནང་ཡག་འདྲ་པོ་དེ་འདྲའི་དང་། ཡང་སྐུ་རྩེད་གནང་ཡག་འདྲ་པོ་དེ་འདྲའི་དང་། ཡང་ཅིག་མཚམས་མཚམས་གསོལ་ཇ་ཞལ་ལག་བཞེས་ཡག་འདྲ་པོ་དང་། ཡང་མཚམས་མཚམས་ཡང་གནད་དོན་དེ་འདྲའི་སྤྱི་དང་སྒེར་གྱི་གནད་དོན་དེ་འདྲའི་ཡང་སྙན་སེང་ཞུས་ནས་འདི་ཚོ་ལ་ཡང་ཅིག་གཟིགས་རྟོག་གནང་ཡག་དང་མ་ལམ་སྟོན་གནང་ཡག་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་པ། ད་ནང་བཞིན་ཡང་སྔ་དགོང་དེ་ཚོ་ལ་ཡང་ཁོ་རང་རང་གི་ཅིག་ཐུགས་དམ་ཉམས་ལེན་གནང་ཡག་དཔེར་ན་ཅིག་གསོལ་འདེབས་གནང་ཡག་དང་དེ་ལ་སོགས་པ་ད་མང་པོ་ཞིག་ཡོང་གི་ཡོད། ད་དེ་འདྲ་མང་པོ་ཞིག་གནང་ཡོད་རེད། དེ་ག་དེ་ཚང་མ་ལོ་ཁོང་གིས་དངོས་གནས་དྲང་གནས་ཅིག་མི་རབས་ཤིག་ཡིན་པ་ཡིན་ན་ད་འདི་ཅིག་བྲེལ་བ་ཚ་པོ་ཞིག་ཅིག་པོ་མང་པོ་ཞིག་བྱེད་དགོས་དུས་ཙང་ནས་ད་གཅིག་གིས་གཅིག་གཅིག་བྱས་པ་ཡིན་ན་དེ་གིས་གཞན་དག་དེ་ལ་ཅིག་གནོད་འགྲོ་མཁན་འདྲ་པོ་ཅིག་དང་། ཡང་གཅིག་བྱས་པ་ཡིན་ན་དེ་གཞན་དག་དེ་ལ་མི་ཁོམ་པའི་བཟོ་འདྲ་དེ་འདྲ་ཆགས་བསྡད་ཡོད། དེ་འདྲའི་མ་ཡིན་པ་བྱས་བྱས་ཨ་ནི་ཁོང་ག་རེ་ཡིན་ན་ཅིག་ཚང་མ་ལོ་ཅིག་བྱས་ཐུབ་ཡག་འདྲ་པོ་ཅིག་དང་། ག་རེ་གནང་པ་ཡིན་ན་ཡང་དེ་ལ་ཡང་དཔེ་ཅིག་ག་རེ་རེད། གཅིག་གིས་གཅིག་ལ་ཡང་གནོད་པ་མེད་པ། གཅིག་གིས་གཅིག་ལ་ཡང་གྲོགས་སུ་འགྲོ་བ་མ་གཏོགས་པའི་གི་ཡང་གཅིག་གིས་གཅིག་ལ་གོ་མི་བཀག་པ་ཟེར་ན་འདྲ་འདུག་ད་བར་ཆད་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་ནས་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་ཁོང་གིས་ཕྱག་བྲིས་གནང་པ་གཅིག་པུ་ལ་ཟེར་བ་ད་ཡིན་གཅིག་མིན་གཅིག་རྩོམ་གནང་བཞག་པ་ཡིན་ས་མ་རེད་ད། ད་ཡིན་ནའི་ཕྱག་བྲིས་གནང་པ་གཅིག་པུ་ལ་ཡང་ཕལ་ཆེར་པོ་ཏི་100་ལྷག་ཅིག་ཡོད་རེད་བྱས་བྱས། ཨ་ནི་ཉེ་གནས་སངས་རྒྱས་དཔལ་གྲུབ་ཀྱིས་དེ་འདྲ་གསུངས་འདུག་ཁོང་གིས་ད་སངས་རྒྱས་དཔལ་གྲུབ་ཟེར་མཁན་དེ་ཁོང་འཁྲིས་ལ་ཡང་ཞབས་ཕྱི་ཞུ་མཁན་ཅིག་རེད་པ། ཁོང་གིས་ཕྱག་བྲིས་གནང་པ་གཅིག་པུ་ལ་དེ་འདྲ་མང་པོ་ཡོད་རེད། ད་དེ་འདྲ་ཞིག་གསུངས་ཤག་དེ་འདྲ་ཡིན་དུས་ཙང་ད་ག་རང་མི་བསྐྱོད་རྡོ་རྗེ་དེ་ཧ་ཅང་གི་ག་རེ་ཞུ་བ་ཅིག་ཕྱག་ལས་གནང་ཡག་ལ་བརྩོན་འགྲུས་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་དང་། ཨ་ནི་ཅིག་བསྟན་པ་དང་འགྲོ་བའི་དོན་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་བྱས། ཨ་ནི་དེ་ཚོའི་དོན་དག་ལ་ཡང་ཅིག་ཉིན་མཚན་རྣམ་དབྱེར་མེད་པ་ཨ་ནི་འབད་རྩོལ་གནང་བསྡད་མཁན་དེ་འདྲ་ཅིག་ཡིན་པ་ཅིག་ང་ཚོ་ལ་ཡང་ངོ་སྤྲོད་ཡོང་གི་འདུག་ལགས་སོ། ད་ངས་ལ་ཡང་བར་གསེང་རེ་བཞག་ན་སྐར་མ་30་ཙམ་པ། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་བྱས་ན། རྗེ་བཙུན་མི་བསྐྱོད་རྡོ་རྗེ་གིས་ཨ་ནི་ད་ག་རེ་ཞུ་དགོས་རེད། ཅིག་མཛད་པ་ཅིག་མང་པོ་ཅིག་ཨ་ནི་ད་ཅིག་ག་རེ་ཟེར་ད། མཛད་པ་རྣམ་པ་མི་འདྲ་བ་མང་པོ་ཅིག་ཨ་ནི་ཅིག་དུས་གཅིག་ལ་མཛད་ཐུབ་པ་ཟེར་ན་འདྲ་འདུག་ཡང་ན་ཅིག་ཐོས་བསམ་སྒོམ་གསུམ་ལ་སོགས་པའི་གི་མཛད་པ་གནང་བའི་སྐབས་ལ་ཡང་གཅིག་གོ་གཅིག་གིས་མ་བཀག་པ་སོགས་གསུངས་པ་རེད། གཅིག་གི་གོ་དེ་གཅིག་གིས་མ་བཀག་པ་འདྲ་པོ་ཅིག་ད་དེ་འདྲ་ཅིག་ཡོང་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་ཁོ་རང་གི་མགུར་གྱི་ནང་ལོགས་ལ་ཡང་ཚིག་འདི་ཅིག་ཡོད་རེད། ཕྱི་ནས་བལྟས་ན་མི་བྱེད་ཅི་ཡང་མེད། ནང་ནས་གཞིགས་ན་ཅི་ཡང་བྱས་པ་འདྲ། ངེས་པར་བསམ་ན་བློ་ཡི་ཡུལ་མ་ཡིན། དབྱངས་ཅན་གསར་མའི་རང་བཞིན་སུ་ཡིས་དཔོག་ཟེར་ཅིག་ད་དེ་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ཕྱིའི་རྣམ་པ་ལ་ཡང་ཨ་ནི་མི་ཚོས་ཕར་བལྟས་པ་ཡིན་ན་ཨ་ནི་མི་བསྐྱོད་རྡོ་རྗེ་མི་བྱ་བ་ཅི་ཡང་ཡོད་མ་རེད། ག་རེ་ཡིན་ནའི་གནང་གི་རེད། ནང་ནས་གཞིགས་ནས་སུ་ད་ཡིན་ན་ནང་དོན་ངོ་མ་དེ་ལ་ཡ་ཨ་ནི་ནང་དོན་ལ་ཡ་བསམ། ཕྱིའི་རྣམ་པ་ཙམ་མ་ཡིན་པ་ཨ་ནི་ཅིག་ནང་གི་ཐུགས་ཀྱི་དགོངས་པ་འདྲ་པོ་དེ་ག་རེ་ཡོད་པ་དེ་ལ་ཡ་ཨ་ནི་བསམ་བློ་བཏང་བ་ཡིན་མིན་ན་ཅི་ཡང་བྱས་པ་བྲལ། འདི་འདྲས་ཀྱི་ཅིག་ག་རེ་ཟེར་རྣམ་པར་རྟོག་པ་གང་ཡང་མེད་པ་དེ་འདྲ་ཅིག་གི་ཐུགས་དགོངས་ཅིག་ཡོད་པ་ཡིན་མིན་ཡིན་དུས་ཙང་ནས་ཨ་ནི་བྱ་བྱེད་དང་བྲལ་བ་ཅིག་གི་དེ་འདྲ་ཅིག་གི་ད་དགོངས་པ་ཟེར་ནའི་འདྲ་འདུག་དེ་འདྲ་ཅིག་གི་མཉམ་བཞག་གི་ངང་ལ་ཡང་གནས་བསྡད་ཡོད་རེད། ངེས་པར་བསམ་ན་བློ་ཡི་ཡུལ་མ་ཡིན། ད་དོན་དམ་པ་ལ་བསམ་བློ་བཏང་བ་ཡིན་ན། མི་བསྐྱོད་རྡོ་རྗེ་མཛད་པ་རྣམ་ཐར་དེ་བློ་ཡི་ཡུལ་ལས་འདས་པ་ཟེར་ན་འདྲ་འདུག་ཡང་ན་ཅིག་བསམ་བརྗོད་ལས་འདས་པ་དེ་འདྲ་ཅིག་གི་ད་ངོ་མཚར་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དབྱངས་ཅན་གསར་མའི་རང་བཞིན་སུ་ཡིས་དཔོག་དབྱངས་ཅན་གསར་མ་ཟེར་ཡ་དེ་མི་བསྐྱོད་རྡོ་རྗེ་གི་མཚན་གྱི་རྣམ་གྲངས་ཅིག་རེད་པ། མི་བསྐྱོད་རྡོ་རྗེ་ལ་ཡང་མཚན་གྱི་རྣམ་གྲངས་མང་པོ་ཞིག་ཡོད་རེད། དབྱངས་ཅན་བཟང་པོ་ཟེར་ཡ་དང་མི་བསྐྱོད་བཟང་པོ་ཟེར་ཡ་དང་ད་དེ་འདྲའི་གི་མཚན་གྱི་རྣམ་གྲངས་མང་པོ་ཞིག་ཡོད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་སྐབས་དེ་ལ་དབྱངས་ཅན་གསར་མ་ཟེར་ཡ་གི་མཚན་དེ་བེད་སྤྱོད་བཏང་གནང་བྱས་ནས་དེ་ཡི་རང་བཞིན་སུ་ཡིས་དཔོག་བྱས་ཙང་མི་བསྐྱོད་རྡོ་རྗེ་གི་དངོས་གནས་དྲང་གནས་ཀྱི་ད་ཁོང་གི་ཐུགས་དགོངས་པའམ། ཡང་ན་ཁོང་གི་རང་བཞིན་དངོས་གནས་དེ་སྤྱིར་བཏང་གི་མི་ཚོས་ཧ་གོ་ཐུབ་ཡག་ཅིག་དང་ཚོད་དཔག་བྱེད་ཐུབ་ཡག་འདྲ་པོ་ཅིག་ཡོད་མ་རེད་ཟེར་བྱས་ང་ད་དེ་འདྲ་གསུངས་ཡོད་པ་ཡིན་པ་རེད། ད་གཤམ་ལ་ཡང་ད་ལྟ་དེ་གོང་དུ་ང་རང་ཚོས་དེ་ལེགས་བཤད་17པ་དེ་གི་ནང་དོན་གནད་བསྡུས་འདྲ་པོ་ཅིག་ངོ་སྤྲོད་ཞུས་པ་ཡིན་ན་ཡང་མིན་འགྲོ་བསམ་དྲན་སོང་། ད་ནང་དོན་གནད་བསྡུས་ངོ་སྤྲོད་ཞུ་བར་བྱས་པ་ལ་ཡང་དོན་ཚན་འདྲ་པོ་ཅིག་གཉིས་འདུག་བསམ་བསམ་ཞིག་འདུག་དོན་ཚན་དང་པོ་དེ་ཨ་ནི་ང་ཚོ་ཆོས་ཉམས་ལེན་བྱེད་ཟེར་ཡ་དེ་ཨ་ནི་ཆུ་ཚོད་24གི་ལས་ཀ་ཡིན་པ་ཅིག་དེ་འདྲ་ཅིག་གི་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་གཉིས་པ་དེ་ཨ་ནི་ཉམས་ལེན་ཐམས་ཅད་རྡོག་གཅིག་ཏུ་སྒྲིལ་ཐུབ་པ་ཞིག་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ཡ་དེ། ད་དོན་ཚན་གཉིས་ཀྱི་ནང་ལོགས་ལ་བསྡུས་ནས་ཞུ་ཆོག་ཅིག་ད་དང་པོ་དེ་ཉམས་ལེན་དེ་ཨ་ནི་ཆུ་ཚོད་24གི་ལས་ཀ་རེད་ཟེར་ཡ་དེ་ཡིན་པ་རེད། ད་ཉམས་ལེན་ཟེར་ཡ་དེ་དོན་དག་རྡོག་རྡོག་དེ་དོན་ཚན་དང་པོ་དེ་དོན་དག་རྡོག་རྡོག་ག་རེ་ཟེར་ན། ང་ཚོ་ཆོས་ཉམས་ལེན་བྱེད་ཟེར་ཡ་དེ་ཨ་ནི་ཆུ་ཚོད་24ཉིན་མཚན་གཉིས་ཀ་ལ་ཡ་བྱེད་ཡག་གི་ལས་ཀ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ག་དུས་ཡིན་པ་ཡིན་ན་ཡང་ང་ཚོ་ཅིག་བག་ཡོད་དྲན་ཤེས་བསྟེན་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཅིག་ད་དེ་ཡིན་པ་རེད། ད་དེ་ལ་ཡང་དང་པོ་སྔོན་ལ་ཡང་ང་ཚོས་ག་རེ་མགོ་ཚོས་དགོས་རེད་ཟེར་ན། ཆོས་ཉམས་ལེན་བྱེད་ཟེར་ཡ་དེ་ག་འདྲ་ཅིག་ལ་ཡང་གོ་བ་ལེན་དགོས་ཡོད་རེད་ཅེས་སྐད་ཆ་དྲིས་པ་ཡིན་ན། ཉམས་ལེན་ཟེར་ཡ་དེ་སྤྱིར་བཏང་གི་གོ་བདེ་བ་ཅིག་བཤད་པ་ཡིན་ན་སེམས་ལ་གོམས་འདྲིས་བསྟེན་ཡག་གི་བརྒྱུད་རིམ་ཅིག་ལ་གོ་གི་ཡོད་རེད། སེམས་ལ་གོམས་འདྲིས་བསྟེན་ནས་སེམས་ལ་ཡང་ཅིག་གོམས་པ། འདྲིས་ཤིང་གོམས་པར་བྱེད་ཡག་གི་བརྒྱུད་རིམ་ཅིག་ལ་གོ་གི་ཡོད་རེད། ད་ཉམས་སུ་ལེན་ལབ་ཡོང་དུས་ཙང་ན་གང་ཉམས་སུ་ལེན་གྱི་ཡོད་རེད་ལབ་ཡིན་མིན་ན། ཨ་ནི་རང་གི་ལུས་ངག་གི་སྤྱོད་ལམ་དེ་ཚོ་ལ་ཡང་འགྱུར་བ་བཏང་བྱས་རེད་པ། ལུས་ངག་གི་སྤྱོད་ལམ་ལ་སོགས་པ་ལ་འགྱུར་བ་བཏང་བྱས་རང་གི་སེམས་ལ་ཡང་སྦྱོང་བརྡར་གཏོང་ཡག་རང་གི་སེམས་ལ་ཞུ་དག་བྱེད་ཡག་ཨོ་དེ་འདྲ་ཅིག་ལ་ཡང་གོ་དགོས་ཡོད་ཡིན་པ་རེད། ད་དེ་འདྲ་བོའི་གི་རང་གི་སེམས་ལ་སྦྱོང་བརྡར་གཏོང་ཡག་ཡང་ན་རང་གི་སེམས་ལ་གོམས་འདྲིས་བསྟེན་ཡག་དེ། ཐེངས་གཅིག་ཅིག་བྱས་པ་ཙམ་ཞིག་གིས་ཕན་གྱི་མ་རེད། འགྱུར་བ་བཏང་ཐུབ་ཀྱི་མ་རེད། ཡང་ནས་ཡང་དུ་གོམས་འདྲིས་བསྟེན། ཡང་ནས་ཡང་དུ་སྦྱོང་བརྡར་བྱས་པ་ཡིན་ན་ཨ་ནི་གཞི་ནས་འགྱུར་བ་བཏང་ཐུབ་ཀྱི་རེད། དེ་ཡང་ཡང་ནས་ཡང་དུ་གོམས་འདྲིས་བསྟེན་དགོས་ཡག་གི་གནད་འགག་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་འདུག་སེ་ཅིག་བསམ་བློ་བཏང་དང་། ང་ཚོའི་གི་སེམས་དེ་ལ་ཞུ་དག་བཏང་དགོས་ན། སེམས་དེ་ཉི་མ་གཅིག་དཔེར་ན་ལོ་གཅིག་གི་ནང་ལོགས་ལ་ཞག་མ་365ཡོད་རེད། ཉི་མ་གཅིག་ལ་ཆ་མཚོན་པ་ཡིན་ན་ཆུ་ཚོད་24ཡོད་རེད། ཉིན་མཚན་གཉིས་ཀ་བསྡོམས་པ་ཡིན་ན་ཆུ་ཚོད་24ཡོད་རེད། ད་དེའི་རིང་ལ་ཡང་སེམས་དེ་ཁོ་མཚམས་རྩ་ནས་མ་བཞག་བྱས། ངལ་གསོ་རྩ་ནས་མ་བཞག་བྱས་ཁོ་ལས་ཀ་ལས་བསྡད་ཀྱི་ཡོད་རེད། སེམས་དེ་ལས་ཀ་ལས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོའི་གི་སེམས་དེ་ལས་ཀ་བྱེད་པའི་རིང་དེ་ལ་ཡང་ཨ་ནི་སེམས་ལ་བཟོ་བཅོས་རྒྱག་གི་ལས་ཀ་དེ་ཡིན་པ་ན་ང་ཚོས་མཚམས་འཇོག་བྱེད་ཐབས་ཡོད་མ་རེད། ངལ་གསོ་རྒྱག་ཐབས་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སེམས་དེ་ཉི་མ་360ལ་ཡོད་པ་ནང་བཞིན་ང་ཚོའི་གི་ཉམས་ལེན་དེ་ཡང་ཉི་མ་360ལ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སེམས་དེ་ཆུ་ཚོད་24ལ་ཡོད་པ་ཡིན་དུས་ཙང་ནས་ང་ཚོའི་གི་སེམས་ལ་སྦྱོང་བརྡར་བྱེད་ཡག་དེ་ཡང་ཆུ་ཚོད་24འི་ནང་ལོགས་ལ་ཡང་སྦྱོང་བརྡར་བྱེད་དགོས་ཀྱི་ཡོད་རེད། མདོར་ན་དོན་དག་རྡོག་རྡོག་དེ་ང་ཚོའི་གི་འཚོ་བ་དེ་ཉམས་ལེན་ལ་འགྱུར་ཐུབ་པ་བྱེད་ཡག་ཅིག་དང་། ཉམས་ལེན་དེ་འཚོ་བ་ལ་ཡང་འགྱུར་ཐུབ་པ་བྱེད་ཡག་མདོར་ན་མི་ཚེ་དེ་ཉམས་ལེན་ལ་འགྱུར་ཐུབ་པ་བྱེད་ཡག་ཅིག་དང་། ཉམས་ལེན་དེ་མི་ཚེ་ལ་འགྱུར་ཐུབ་པ་བྱེད་ཡག་དེ་གནད་འགག་ཆེན་པོ་ཆགས། ད་ང་ཚོས་དེ་གོ་བ་ཡག་པོ་ལོན་ཡག་ཆེད་དུ་དཔེ་འདྲ་པོ་ཅིག་བཞག་པ་ཡིན་ན། ད་དཔེར་ན་ང་ཚོ་སོ་སོ་ཤ་འདྲ་པོ་རྒྱགས་པ་ཆགས་ནས་རེད་པ། ཤ་རྒྱགས་པ་ཞེ་པོ་ཆགས་བྱས། ད་ཨེམ་ཆི་དེ་ཚོས་ཀྱིས་ཌོག་ཊར་དེ་ཚོས་ཀྱིས་ཤ་སྐམ་དུ་བཏང་ན་མ་གཏོགས་འགྲིག་གི་མི་འདུག་ཟེར་ཡག་ཅིག་སྐད་ཆ་བཤད་པ་ཡིན་ན། ད་ཤ་སྐམ་དུ་གཏོང་ཡག་ཆེད་དུ་ང་ཚོས་ཀྱིས་ལས་ཀ་བྱེད་དགོས་ཡོད་རེད་པ། ད་འབད་རྩོལ་བྱེད་དགོས་ཡོད་རེད་པ། ཤ་སྐམ་དུ་གཏོང་ཡག་ཆེད་དུ་ང་ཚོས་དང་པོ་ལུས་སྦྱོང་། ལུས་ལ་ཡང་སྦྱོང་བརྡར་སྤྲད་དགོས་རེད་པ། ལུས་སྦྱོང་བྱེད་ཡག་གི་ཆེད་དུ་ག་རེ་བྱེད་དགོས་ཟེར་ན། ད་ལུས་སྦྱོང་བྱེད་ས་དེ་འདྲས་ཀྱི་ལུས་སྦྱོང་ཁང་དེ་འདྲའི་ནང་ལོགས་ལ་ཡང་ཕྱིན་བྱས། ཨ་ནི་ལུས་སྦྱོང་ཤུགས་ཆེན་པོ་བྱེད་དགོས་རེད་པ། ལུས་སྦྱོང་ཤུགས་ཆེན་པོ་བྱས་བྱས། དཔེར་ན་ཅིག་ཅ་ལག་བཀྱག་དང་ད་ནི་ཅིག་མང་པོ་བྱེད་དགོས་འདུག་པ། ཁོ་ལུས་སྦྱོང་ལ་ཡང་རྣམ་པ་མི་འདྲ་མང་པོ་ཞིག་འདུག་པ། ད་དེ་ཚོ་བྱེད་དགོས་རེད། ཤུགས་ཆེན་པོ་བྱེད་དགོས། ཤུགས་ཆེན་པོ་བྱེད་དགོས་པ་ཙམ་དུ་མ་ཟད་པར། ཉིན་རེའི་གི་སོ་སོའི་གི་ཉི་མ་རེ་རེའི་གི་དུས་ཚོད་ནང་ལོགས་ལ་ཡང་ཏོག་ཙམ་ཅིག་སོ་སོ་ལ་ཡང་ཁོམ་པ་འདྲ་པོ་བྱུང་། དུས་ཚོད་འདྲ་པོ་བྱུང་བའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་གོམ་པ་རྒྱག་ནས་འགྲོ་དགོས་འདུག་གོམ་པ་རྒྱག་ནས་གོམ་པ་ག་ཚད་གང་ཐུབ་ཐུབ་མང་པོ་རྒྱབ་ཐུབ་ཡག་འབད་བརྩོན་བྱེད་དགོས། དཔེར་ན་གོམ་པ་ཁྲི་1ཙམ་ཁྲི་2ཙམ་དེ་འདྲ་རྒྱག་དགོས་འདུག་ཁྲི་1ཙམ་ཁྲི་1དང་སྟོང་ཕྲག་5ཙམ་དེ་འདྲ། དེ་ཙམ་དུ་མ་ཟད་པའི་ཨ་ནི་ཁ་ལག་ལ་ཚོད་འཛིན་བྱེད་དགོས། སོ་སོའི་ཁ་ལག་གང་བྱུང་མང་བྱུང་ཟ་ནས་ཁ་ལག་ལ་ཚོད་འཛིན་བྱེད་དགོས། ད་གལ་སྲིད་དེ་འདྲས་མ་བྱས་པ་བྱས། ཉི་མ་རྟག་པར་རེ་བཞིན་ལུས་སྦྱོང་ཁང་ལ་ཡ་ཆུ་ཚོད་1ཙམ་ཕྱིན། ཨ་ནི་ཆུ་ཚོད་1གི་རིང་ལ་ཡ་ཨ་ནི་ཁོ་ལུས་སྦྱོང་དེ་ཤུགས་ཆེན་པོ་དེ་ཤི་མ་ཤི་རུ་བྱས། དེ་མ་ཡིན་པའི་དུས་ཚོད་སྟོང་པ་ཐམས་ཅད་ལ་ཡ་ཨ་ནི་ཉལ་ཁྲིའི་སྒང་ལ་ཉལ། རྐུབ་བཀྱག་སྒང་ལ་བསྡད་ནས་འགུལ་སྐྱོད་རྩ་ནས་མ་བརྒྱབ་བསྡད་བསྡད་ན། འགྲིག་མ་རེད་པ། ཨ་ནི་དེའི་སྒང་ལ་ཡང་ཁ་ལག་དཔེར་ན་སྣུམ་ཆེ་རིན་ཆེ་ཚད་དེ་ཚོ་ཟས་ནས་ཨ་ནི་བསྡད་པ་ཡིན་ན། སོ་སོ་ལུས་སྦྱོང་ཁང་ལ་ཡང་ཆུ་ཚོད་1ཙམ་དཀའ་ལས་ཤི་མ་ཤི་བརྒྱབ་པ་ལ་དགོས་པ་མེད་པ་ཆགས་འགྲོ། ཤ་སྐམ་རུ་འགྲོ་གི་མ་རེད་པ། ཤ་སྐམ་རུ་འགྲོ་གི་མ་རེད་ལ་གཟུགས་པོ་ལ་བདེ་ཐང་ཡོང་གི་མ་རེད། རེད་པ། དེ་འདྲ་ཡིན་དུས་ཙང་ནས་ཉམས་ལེན་ཟེར་ཡ་དེ་དེ་དང་འདྲ་པོ་ཆགས་རེད། ང་ཚོས་ཉམས་ལེན་བྱས་ཟེར་དུས་ཙང་ནས་མི་མང་པོ་ཅིག་གིས་ཅིག་གདན་གྲུ་བཞི་འདྲ་པོ་ཅིག་སྒང་ལ་ཡར་བསྡད་བྱས་ཨ་ནི་ཆུ་ཚོད་ཁ་ཤས་ཅིག་ཉམས་ལེན་བྱེད་ཀྱི་ཡོད་རེད་པ། ད་ཁ་ཤས་དེ་བྱེད་ཐུབ་ཀྱི་ཡོད་མ་རེད། ཆུ་ཚོད་ཁ་ཤས་ཅིག་ཆུ་ཚོད་1་2ཅིག་ཉམས་ལེན་བྱེད་ཡ་དེ་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ནས་སོ་སོ་གདན་གྲུ་བཞི་དེའི་སྒང་ལ་ཡར་ལངས་ཚར་དུས་ཙང་ནས་ཨ་ནི་ཉམས་ལེན་གྱི་བྲོ་བ་ཁོ་རང་ཡལ་འགྲོ། དེ་ལངས་ཚར་དུས་ཙང་ད་ཉམས་ལེན་ཕར་དཔེ་ཆ་སྒོ་བརྒྱབ་ཚར། དཔེ་ཆ་ཁ་བརྒྱབ་ཚར་བ། ཉམས་ལེན་སྒོ་བརྒྱབ་ཚར། དེ་འདྲ་བའི་ཉམས་ལེན་བྱེད་སྟངས་དེ་ ནམ་རྒྱུན་ང་ཚོའི་གི་ཅིག་ལས་དོན་སྒྲུབ་ཡག་འདྲ་པོ་ཅིག་དང་དངུལ་གྱི་དོན་དག་ལ་ལས་ཀ་ཅིག་མ་ལས་ཀ་མེད་འདྲ་པོ་ཅིག་དེ་འདྲ་ཅིག་ཁྲེལ་བཟོས་ཙམ་ཞིག་དང་། ཨ་ནི་ཅིག་སོ་སོའི་གི་ད་ལས་དོན་སྒྲུབ་ཡག་གི་ལས་ཀ་འདྲ་པོ་ཅིག་མ་གཏོགས་པའི་ཉམས་ལེན་དངོས་གནས་ཆགས་འདུག་ཉམས་ལེན་བྱེད་དུས་ཙང་ན་ག་རེ་དགོས་ཀྱི་ཡོད་རེད་ལབ་ཡིན་མིན་ན། རང་གི་ལུས་ངག་ཡིད་གསུམ་པོ་ཆ་ཚང་དེ་ཨ་ནི་ཉམས་ལེན་དེའི་ནང་ལ་ཞུགས་ཐུབ་པ་ཅིག་དང་། ལུས་ངག་ཡིད་གསུམ་དེ་ཨ་ནི་བའི་ག་རེ་དེའི་ཐང་ལ་སྤུངས་ཐུབ་པ་ཅིག་ནུས་པ་དེ་གཅིག་ཏུ་སྤུངས་ཐུབ་པ་ཅིག་ད་ག་ནང་བཞིན་ཉམས་ལེན་ལ་སྤྲོ་བ་དགོས་རེད། དབྱིངས་དགོས་རེད། ཉམས་ལེན་ལ་ཡང་སྤྲོ་བ་བྱེད། ཆོས་ཉམས་ལེན་བྱེད་ཡག་ལ་སྤྲོ་བ་དང་དབྱིངས་དགོས། ད་ག་ནང་བཞིན་གྱི་སོ་སོའི་གི་ད་ཆོས་ཉམས་ལེན་བྱེད་པའི་དམིགས་ཡུལ་ཅིག་ཡོད་རེད། དམིགས་ཡུལ་དེ་ངེས་པར་དུ་འགྲུབ་དགོས་བསམ་པའི་གི་སེམས་ཤུགས་ཅིག་དགོས་རེད། ད་ག་ནང་བཞིན་གྱི་སོ་སོའི་གི་འདོད་པའི་དོན་འམ་ཡང་ན་དམིགས་ཡུལ་དེ་མྱུར་དུ་ཅིག་འགྲུབ་པ་བྱེད་ཀྱི་ཡིན་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་གི་སེམས་ལ་ངར་ཤུགས་ཅིག་དགོས་རེད། ད་ངས་ཡང་བསྐྱར་དཔེ་ཞིག་བཞག་ཡིན། དཔེ་དེ་ག་འདྲ་རེད་ལབ་ཡིན་ན། ད་དེང་སང་ཡང་ལུགས་སྲོལ་ཅིག་འདུག་ག་དེང་སང་ཡང་མཚམས་མཚམས་མི་མང་པོ་ཅིག་ལ་ལུགས་སྲོལ་ཅིག་ག་རེ་ཡོང་དེ་ག་རེ་ཟེར་ན། སོ་སོའི་ལོ་གསར་པའི་ནང་ལོགས་ལ་ཡང་སོ་སོའི་གི་དམིགས་ཡུལ་གསར་པ་རེ་བཞག་ལོ་གསར་པའི་ནང་ལོགས་ད་ཅིག་ངས་ཅིག་ལས་ཀ་གསར་པ་འདྲ་པོ་ཅིག་དང་དམིགས་ཡུལ་གསར་པ་ཅིག་འགྲུབ་པ་བྱེད་ཀྱི་ཡིན་བྱས་བྱས་དེ་འདྲའི་བསམ་བློ་བཏང་བྱས། ད་ག་འདྲ་སོ་སོའི་ལོ་གསར་པའི་ནང་ལོགས་ལ་ངས་འདི་འདྲ་ཅིག་བྱེད་ཀྱི་ཡིན་རེད་པ། དམིགས་ཡུལ་འདི་འདྲ་ཅིག་བཟུང་གི་ཡིན་བསམ་བསམ་དེ་འདྲའི་གི་ག་རེ་འཆར་གཞི་གསར་པ་འདི་འདྲ་བཞག་དགོས། ད་དཔེར་ན་ཆ་བཞག་པ་ཡིན་ན་འཆར་གཞི་གསར་པ་འདྲ་ཅིག་བཞག་པ་ཡིན་ན། དཔེར་ན་ད་ལོ་ངས་རྫུན་བཤད་ཀྱི་མིན་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་དམིགས་ཡུལ་འམ་འཆར་གཞི་གསར་པ་ཅིག་བཞག་པའི་དབང་དུ་བཏང་བ་ཡིན་མིན་ན། ད་དེ་འདྲ་བའི་གི་དམིགས་ཡུལ་དེ་ག་དུས་ཡིན་པ་ཡིན་ན་ཡང་ལོ་དེའི་ནང་ལོགས་ལ་ག་དུས་ཡིན་པ་ཡིན་ན་ཡང་དེ་སོ་སོའི་སེམས་ལ་ཡང་དྲན་གསོ་བཏང་དགོས། ངས་དམིགས་ཡུལ་དེ་འདྲ་ཅིག་བཞག་པ་ཡིན་ཟེར་དེ་དྲན་གསོ་བཏང་། དྲན་གསོ་བཏང་དགོས་རེད་ལ། ད་ག་ནང་བཞིན་རང་གིས་རང་ལ་ཡང་དམིགས་ཡུལ་དེ་འགྲུབ་དགོས། ངེས་པར་དུ་འགྲུབ་པ་བྱེད་དགོས་རེད་ཟེར་དེ་འདྲའི་གི་སྐུལ་མའམ་སྐུལ་ལྕག་དེ་ཡང་ནས་ཡང་བཏང་དགོས། ད་ག་ནང་བཞིན་དེ་འདྲ་བོའི་གི་ཅིག་རྫུན་བཤད་ཀྱི་མིན་བསམ་ཡག་གི་དྲན་ཡག་དེ་གི་བསམ་པ་དེ་ག་དུས་ཡིན་ནའི་ཡོད་དགོས། དཔེར་ན་གྲོགས་པོ་དང་མཉམ་དུ་ཇ་འཐུང་ག་ཕྱིན་པ་ཡིན་ནའང་འདྲ། ཅི་འདྲ་མི་འདྲ་སྐད་ཆ་བཤད་པ་ཡིན་ནའང་འདྲ། ཡང་ན་ཅིག་སོ་སོའི་གི་དཔེར་ན་ལས་ཀ་བྱེད་སའི་ཀམ་པ་ནི་བསམ་པ་རེད། ལས་ཀ་བྱེད་སའི་ལས་ཁུངས་ནང་གི་དཔོན་པོ་དེ་ཚོ་དང་མཉམ་དུ་ཚོགས་འདུ་འཚོགས་པའི་སྐབས་ལ་ཡིན་ནའང་འདྲ། ཐ་ན་ང་ཚོའི་གི་དཔེར་ན་ཚོང་ཁང་ནང་ལ་ཕྱིན་བྱས། སུ་པར་མར་ཀེཊ་ཟེར་བ་རེད་པ། ད་བཟའ་ཆས་ཉོ་སའི་ཚོང་ཁང་དེ་ལ་ཕྱིན་བྱས། ཅ་ལག་ཉོ་བའི་སྐབས་ལ་ཡང་། ཨ་ནི་ཅ་ལག་བཙོང་མཁན་དེ་གིས་ཡང་མཚམས་མཚམས་དངུལ་དེ་ཚོ་གྲངས་ཀ་བརྩི་དུས་ཙང་ནས་ཨ་ནི་སོ་སོའི་ཅ་ལག་གཅིག་གི་གྲངས་ཀ་བརྩིས་མ་སོང་ན་ཨ་ནི་མི་དེ་ལ་ཡང་ཨོ་ཁྱོད་རང་དེ་ད་གིན་དེ་གྲངས་ཀ་དེ་བརྒྱབ་མ་སོང་ཞེས་བྱས་ལབ་དགོས། མདོར་ན། ལས་ཀ་བྱེད་པའི་སྐབས་ལ་ཡིན་ནའང་འདྲ། ལྷོད་ལྷོད་བསྡད་པའི་སྐབས་ལ་ཡིན་ནའང་འདྲ། ག་དུས་ཡིན་ན་ཡང་། ཨ་ནི་སོ་སོའི་གི་འཆར་གཞི་བཞག་པ་དེ་དང་དམིགས་ཡུལ་ག་རེ་བཞག་གི་ཡོད་པ་དེ་སེམས་ལ་ཡང་དྲན་དགོས། འོ་དེ་ནང་བཞིན་བྱས་བྱས་ང་ཚོ་ཉམས་ལེན་བྱེད་ཟེར་བའི་སྐབས་ལ་ཡིན་ན་ཡང་། ངེས་པར་དུ་ད་གིན་ངས་ཞུས་པ་ནང་བཞིན་གྱི། ང་ཚོའི་གི་ལོ་གསར་པའི་ནང་ལོགས་ལ་དམིགས་ཡུལ་གསར་པ་བཞག་པ་ནང་བཞིན། དེ་འདྲས་ཀྱི་ཅིག་ག་རེ་ཞུ་བ་རེད། དམིགས་ཡུལ་གསར་པ་བཞག་ནས་དེ་དམིགས་ཡུལ་གསར་པ་དེ་འགྲུབ་པ་བྱེད་ཀྱི་ཡིན་བསམ་བསམ་དེ་འདྲས་ཀྱི་བསམ་བློ་གཏོང་དགོས་རེད་པ། འོ་དེ་ནང་བཞིན་ཆོས་ཉམས་ལེན་བྱེད་ཟེར་དུས་ཙང་དེ་འདྲ་བའི་གི་བསམ་བློ་གཏོང་སྟངས་ཅིག་དང་ཚོར་བ་ཅིག་དགོས་ཀྱི་ཡོད་རེད། ད་གོང་དུ་ཞུས་པའི་གི་ཅིག་རྫུན་བཤད་ཀྱི་མིན་ཟེར་ཡ་དེ་དམིགས་ཡུལ་གཅིག་ཙམ་ཞིག་རེད་པ། ཡིན་ན་ཡང་ཆོས་ཉམས་ལེན་བྱེད་ཟེར་དུས་ཙང་ནས་དེ་འདྲའི་ལས་སླ་པོ་ཡོད་མ་རེད། རྫུན་བཤད་ཀྱི་མིན་ཟེར་ཡ་རུ་ཅིག་རྫུན་མ་བཤད་པ་ཙམ་ཞིག་གིས་འགྲིག་ཐུབ་ཡ་ཅིག་ཡོད་མ་རེད། ཆོས་ཉམས་ལེན་ཟེར་ཡ་དེ་དེ་ལས་རྙོག་དྲ་ཚ་ཅིག་དང་དེ་ལས་ག་རེ་ཞུ་རྒྱ་ཆེ་ཅིག་ཆགས་ཀྱི་ཡོད་རེད། དེ་ལས་ལྷག་པའི་བྱ་བ་མང་པོ་ཅིག་སྒྲུབ་དགོས་རེད། དེ་འདྲ་ཡིན་དུས་ཙང་ནས། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོས་ཉམས་ལེན་བྱེད་པའི་སྐབས་ལ་ག་རེ་དགོས་ཡོད་རེད། ཐོས་བསམ་སྒོམ་གསུམ་ཆ་ཚང་ཡ་མ་བྲལ་བ་ཅིག་དགོས་ཡོད་རེད། དེ་མེད་པ་ཡིན་ན་ང་ཚོས་ཉམས་ལེན་བྱེད་ཐུབ་ཀྱི་མ་རེད། དང་པོ་གནད་འགག་ཆེ་ཤོས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཉམས་ལེན་བྱེད་པའི་སྐབས་ལ་ཡ། ཉམས་ལེན་བྱེད་མཁན་སོ་སོ་ལ་ཡ། དམིགས་བསལ་གྱི་བསམ་བློ་གཏོང་སྟངས་ཅིག་དང་རྣམ་འགྱུར་ཅིག་དང་ཚོར་བ་ཅིག་དགོས་ཀྱི་རེད། སོ་སོ་ལ་ཁ་རྒྱུ་བུ་རྒྱུ་རྩ་ནས་མེད། འཚོ་བ་རྩ་ནས་མེད་པ་ཆགས་ན། ཉམས་ལེན་ལ་འཚོ་བ་རྩ་ནས་མེད། ཉམས་ལེན་ལ་སྤྲོ་བ་རྩ་ནས་མེད། ཉམས་ལེན་སྐོར་ལ་བསམ་བློ་རྩ་ནས་མེད་པ་བྱས། དེ་ལ་རྣམ་འགྱུར་དང་ཅིག་ག་རེ་ཟེར་དེ། དེ་ལ་ཡང་འཚོ་བ་རྩ་ནས་མེད་པ་ཡིན་ན་དེ་ཉམས་ལེན་ཟེར་ཡག་ཡོང་ཡག་ཡོད་མ། ད་བསམ་བློ་གཏོང་སྟངས་ག་འདྲ་ཅིག་དགོས་ཀྱི་ཡོད་རེད་ལབ་ཡིན་ན། སོ་སོ་ཡག་ཏུ་གཏོང་ཡག་སོ་སོ་བཟང་དུ་གཏོང་ཡག་འདྲ་པོ་ཅིག་དང་། སོ་སོ་ཡག་ཏུ་གཏོང་གི་ཡིན། སོ་སོ་བཟང་དུ་གཏོང་གི་ཡིན་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་བསམ་བློ་ཅིག་དགོས་ཀྱི་ཡོད་རེད། ད་ནི་སོ་སོ་ཡག་ཏུ་གཏོང་ཡག་དང་སོ་སོ་བཟང་དུ་གཏོང་ཡག་གི་ཆེད་དུ་ངས་འབད་རྩོལ་བྱེད་ཀྱི་ཡིན། ངས་གང་ཐུབ་ཐུབ་བྱེད་ཀྱི་ཡིན་བསམ་བསམ་གྱི་དེ་འདྲའི་གི་སེམས་ཚོར་ཅིག་ངེས་པར་དུ་དགོས། ད་སོ་སོ་ཡག་ཏུ་གཏོང་། སོ་སོ་བཟང་དུ་གཏོང་ཟེར་ཡག་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ལབ་ཡིན་ན། སོ་སོ་འཇོན་ཐང་ཆེ་རུ་བཏང་ཡག་དང་སོ་སོ་ལག་རྩལ་ཆེ་རུ་བཏང་ཡག་དེ་འདྲ་ཅིག་ལ་གོ་དགོས། སོ་སོ་ཡག་ཏུ་བཏང་། སོ་སོ་བཟང་དུ་བཏང་ཟེར་ཡག་གི་གོ་བ་དེ་ག་འདྲ་ཅིག་ལེན་དགོས་ཡོད་རེད་ཟེར་ན། སོ་སོའི་གི་སེམས་དེ་ཆོས་དང་ཐག་ཉེ་རུ་བཏང་ཡག་ད་ག་ནང་བཞིན་གྱི་འབད་རྩོལ་རྒྱུན་ཆད་མེད་པ་བྱས་ནས། ང་ཚོས་ནམ་རྒྱུན་དེ་ལ་ཐ་སྙད་དམིགས་བསལ་གྱི་བེད་སྤྱོད་བཏང་། ག་རེ་ཟེར་ན་ཆུ་བོའི་རྒྱུན་བཞིན་བྱས། དཔེར་ན་ཆུ་ཟེར་ཡག་དེ་ག་དུས་རྒྱུན་མ་ཆད་པ་བྱས་བྱས་བབས་ཡོང་གི་འདུག་ག་ཆུ་སྔ་མ་མར་ཕྱིན་ཚར་དུས་ཙང་ཆུ་ཕྱི་མ་དེ་མ་སླེབས་པ་བྱས་དེའི་བར་དུ་དེ་ལ་ཡ་ཨ་ནི་མཚམས་ཆད་ནས་བསྡད་ཀྱི་མི་འདུག་ཆུ་སྔ་མ་མར་བབས་ཚར་དུས་ཙང་དེའི་རྗེས་ལ་མུ་མཐུད་ནས་ཆུ་བབས་ཡོང་གི་འདུག་ག་ཆུ་བོའི་རྒྱུན་ཟེར་ཡག་དེ་འདྲ་ཅིག་རེད། སྔ་མ་སྔ་མ་བབས་ཀྱི་བབས་ཀྱི་ཕྱི་མ་ཕྱི་མ་ཡོང་གི་ཡོང་གི་བྱས་ནས་ཡོང་གི། འོ་དེ་ནང་བཞིན་བྱས་བྱས་ང་ཚོའི་གི་འབད་རྩོལ་རྒྱུན་ཆད་མེད་པ་ཅིག་བྱས། ཆུ་འབབ་པ་ནང་བཞིན། འབད་རྩོལ་རྒྱུན་ཆད་མེད་པ་བྱས་ན་ང་ཚོ་ག་རེ་ཡོང་དགོས་པ་རེད་ཟེར་ན། ཉི་མ་སྔ་མ་ལས་ཕྱི་མ་དེ་ཡར་རྒྱས་འགྲོ་ཡག་ཅིག་དང་། ཟླ་བ་སྔ་མ་ལས་ཕྱི་མ་ཡར་རྒྱས་འགྲོ་ཡག་ཅིག་དང་། ལོ་སྔ་མ་ལ་བསྡུར་བ་ཡིན་ན་ལོ་ཕྱི་མ་དེ་ལ་ཡར་རྒྱས་འགྲོ་ཡག་ཅིག་དང་གྲུབ་འབྲས་ཐོབ་ཡག་ཅིག་དེ་འདྲའི་ཅིག་ང་ཚོས་འབད་རྩོལ་བྱེད། དེ་འདྲའི་ཅིག་བྱུང་བ་ཡིན་ན་དངོས་གནས་དྲང་གནས་སོ་སོ་སྔར་དང་མི་འདྲ་བའི་མི་ཅིག་ལ་ཡང་འགྱུར་ཐུབ། བདུན་ཕྲག་སྔ་མའི་གི་མི་དེ་དང་བདུན་ཕྲག་ཕྱི་མའི་གི་མི་དེ་གཉིས་ཁྱད་པར་ཡོང་ཡག་ཅིག་ལོ་སྔ་མའི་གི་སོ་སོ་དང་ལོ་སྔ་མའི་གི་སང་ཉིན་སང་གནངས་ཀྱི་སོ་སོ་དེ་གཉིས་བར་དུ་ལ་ཁྱད་པར་ཡོང་ཐུབ་ཡག་ཅིག་བསམ་བློའི་ཐོག་ལ་འགྱུར་བ་ཡོང་ཐུབ་ཡག་ཅིག་དེ་འདྲ་ཅིག་ཡོང་གི་རེད། ད་ཡིན་ན་ཡང་འབད་རྩོལ་བྱས་འབད་རྩོལ་བྱས་སྐད་ཆ་བཤད་ཡོང་དུས་ཙང་ནས། ཡང་ང་ཚོ་ལ་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། མི་སུ་འདྲ་ཅིག་ཡིན་ན་ཡང་། མཚམས་མཚམས་ཅིག་སྒྱིད་ལ་ཉོབ་པོ་ཆགས་ཡག་དང་། ཅིག་ལེ་ལོ་ཡོང་ཡག་འདྲ་པོ་དང་། ད་ངལ་གསོ་བརྒྱབ་ན་མ་གཏོགས་འགྲིག་ས་མ་རེད་བསམ་བསམ་རེད་པ། ད་ལྷོད་ལྷོད་རེད་དེ་ནི་ཅིག་རྩེད་མོ་ཅིག་རྩེ་དགོས་འདུག་བསམ་བསམ་རེད་པ། དེ་འདྲའི་བསམ་བློ་ཡོང་གི་རེད། མི་སུ་འདྲ་ཅིག་ཡིན་ནའི། ག་རེ་ཟེར་ང་ཚོ་ལ་དཀའ་ལས་ཁག་ཡག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཉམས་ལེན་བྱེད་པའི་སྐབས་ལ་ཡིན་ན་འདྲ། ཡང་ན་ཅིག་འབད་རྩོལ། མཚམས་མཚམས་འབད་རྩོལ་ཆེན་པོ་བྱས་ནས་དེ་འདྲའི་གི་ཅིག་ཐང་ཆད་པའི་སྐབས་ལ་ཡ། ཏོག་ཙམ་ཅིག་ལུས་དང་སེམས་དེ་ཚོ་ངལ་གསོ་དགོས་ཡ་དེ་གལ་ཆེན་པོ་རེད་ལ། དེ་ཅིག་ངལ་གསོ་ན་འགྲིག་པ་ཅིག་དང་ངལ་གསོ་ཡ་དེ་དགོས་མཁོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ངལ་གསོ་བྱས་ཟེར་དུས་ཙང་ཡང་ང་ཚོས་སྐབས་དེ་དུས་ཡང་གཟབ་གཟབ་ཅིག་མ་བྱས་ན་ཡོང་དགོས་པ་རེད། གཟབ་གཟབ་མ་བྱས་ན་ཡང་དེ་ངལ་གསོ་དེ་དངོས་གནས་དྲང་གནས་ཡང་སོ་སོའི་གི་ཅིག་ལེ་ལོ་མུ་མཐུད་ནས་ཅིག་ལེ་ལོ་ཆེན་པོ་ཆགས་འགྲོ་ཡ་ཅིག་དེ་འདྲའི་ཅིག་ཉེན་ཁ་ཆེ་བ་རེད། དེ་འདྲའི་ཡིན་དུས་ང་ཚོ་ངལ་གསོ་བྱས་པའི་སྐབས་ལ་ཡིན་ན་ཡང་སེམས་ལ་ཡང་དྲན་གསོ་བཏང་དགོས་ཡ་ཅིག་དང་། སེམས་ལ་ཡང་ཏོག་ཙམ་ཅིག་བསམ་བློ་གཏོང་ས་བཞག་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ག་དུས་ཡིན་ན་ཡང་སོ་སོ་ཅིག་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་བསམ་བསམ་རོགས་དེ། ཆོས་ཉམས་ལེན་བྱེད་མཁན་ཡིན་ཟེར་ཡ་དེ་ག་དུས་ཡིན་ན་བརྗེད་ཉན་གྱི་མ་རེད། ད་ག་ནང་བཞིན་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་དུས་ཙང་ནས་དེ་དང་འབྲེལ་བའི་གི་བླང་དོར་བྱེད་སྟངས་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་སེམས་ལ་ཡར་ཏོག་ཙམ་ཅིག་ཉར་ནས་རེད་པ། ཨོ་འདི་འདྲས་བྱས་ན་འགྲིག་གི་མ་རེད། འདི་འདྲས་བྱེད་དགོས་རེད་བསམ་བསམ་རོགས་དེ་འདྲས་ཅིག་གི་སེམས་ལ་ཡང་གོ་བརྡ་འདྲ་པོ་ཅིག་སྤྲད། ག་དུས་ཡིན་ནའི་འདི་གོ་བརྡ་འདྲ་པོ་འདི་གོ་བརྡ་གཏོང་མཁན་ཅིག་དགོས་ཀྱི་རེད། དེ་འདྲས་ཡིན་དུས་ཙང་ནམ་རྒྱུན་ནས་སངས་རྒྱས་ཀྱི་བཀའ་མང་པོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བག་ཡོད་དང་དྲན་ཤེས་བསྟེན་དགོས་རེད་གསུངས། དེའི་དོན་དག་རྡོག་རྡོག་དེ་རེད། ག་དུས་ཡིན་ནའི་ཅིག་སོ་སོ་སེམས་ནང་ལོགས་ལ་ཡ་སོ་འདྲ་པོ་ཅིག་བཙུགས་བྱས། ཨ་ནི་འགྲིག་གི་འདུག་མི་འདུག་ལྟ་མཁན་ཅིག་སོ་སོ་ལ་ཡ་ཡོད་དགོས་རེད། དེ་ཡང་མི་གཞན་དག་གིས་དེ་འདྲའི་མི་གཞན་དག་ཅིག་གིས་ལབ་དགོས་འདུག་ཟེར་གྱི་མ་རེད། སོ་སོས་སོ་སོ་ལ་དེ་གོ་བརྡ་སྤྲད་ཐུབ། དེ་འདྲ་ཡིན་དུས་ཕྱོགས་གཅིག་ནས་བཤད་པ་ཡིན་ན་ངལ་གསོ་བརྒྱབ་པའི་སྐབས་སུ་ཡིན་པ་ཡིན་ན་ཡང་ཉམས་ལེན་བྱེད་ཡག་དེ་མཚམས་འཇོག་བྱེད་ཡག་ཡོད་མ་རེད། གང་ལྟར་སོ་སོ་ལ་ཡང་ངལ་གསོ་བརྒྱབ་པའི་སྐབས་ལ་ཡང་ཏོག་ཙམ་ཅིག་གོ་ལྷོད་ལྷོད་བསྡད་པ་རེད་མ་གཏོགས་ཡང་ཅིག་སོ་སོའི་གི་སེམས་དེ་རྦད་དེ་ག་རེ་ཟེར་ཆོས་དང་ཉམས་ལེན་དང་འབྲེལ་བའི་བསམ་བློ་རྩ་ནས་མ་བཏང་བྱས་བྱས་རྦད་དེ་མཚམས་བཞག་བཞག་དེ་འདྲས་མ་རེད། དེ་འདྲས་ཡིན་དུས་ཙང་ནས། དཔེར་ན་ང་ཚོའི་སྐྱེས་བུ་དམ་པ་གོང་མ་དེ་ཚོའི་རྣམ་ཐར་ནང་ལ་མཇལ་བ་ཡིན་ན། ཁོ་རང་ཚོ་ཅིག་ཉི་མའི་གུང་ལ་དེ་ཆོས་ཉམས་ལེན་བྱས་འདྲ་བྱས། ཐ་ན་མཚན་མོ་གཉིད་ཤོར་བའི་སྐབས་ལ་ཡིན་ན་མུ་མཐུད་ནས་ཆོས་ཉམས་ལེན་བྱེད་ཡག་ཅིག་དང་བྱེད་ཐུབ་པ་འདྲ་པོ་ཅིག་ཡོང་གི་འདུག་གཉིད་ཟེར་ཡག་དེ་ལ་ཡང་དགེ་བ་དང་མི་དགེ་བ་ཟེར་ཡག་གི་རྣམ་གཞག་ཅིག་ཆགས་ཡག་ཡོད་རེད། དེ་འདྲའི་འདིའི་རྒྱུ་མཚན་ག་རེ་ཟེར་ན་ཁོ་ག་དུས་ཡིན་ནའི་སེམས་ལ་ཡ་དེ་འདྲའི་གི་བག་ཡོད་དྲན་ཤེས་ཅིག་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཐ་ན་གཉིད་དུ་འགྲོ་བའི་སྐབས་ལ་ཡིན་ན་ཡང་། ཨ་ནི་ད་ཅིག་མུ་མཐུད་ནས་ཅིག་དགེ་བའི་ཉམས་ལེན་བྱེད་ཐུབ་ཡག་འདྲ་པོ་ཅིག་ཡོང་གི་ཡོད་ཟེར། དེ་འདྲའི་ཡིན་དུས་ཙང་ན་ང་རང་ཚོ་ཆོས་ཉམས་ལེན་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན་ག་དུས་ཡིན་ནའི་ཅིག་སེམས་ལ་ཡང་སོབ་པ་འདྲ་པོ་ཅིག་དགོས་ཀྱི་ཡོད་རེད། སོབ་པ་འདྲ་པོ་ཅིག་ད་ག་འདྲ་ཡོང་གི་འདུག་མི་འདུག་ཅིག་ལྟ་བསྡད་མཁན་ཅིག་དགོས་ཀྱི་ཡོད་རེད། ད་ནང་བཞིན་འགན་འཁུར་གྱི་བསམ་བློ་ཅིག་དགོས་ཀྱི་ཡོད་རེད། Responsibility ཟེར་མ་རེད། འགན་འཁུར་ཡོད་པ་ཅིག་དང་སོ་སོ་ལ་འགན་འཁྲི་ཡོད་པ་དེ་འདྲ་ཅིག་གི་བསམ་བློ་ཅིག་འཁོར་དགོས། འགན་འཁྲི་དང་འགན་འཁུར་ཟེར་ཡག་དེ། Responsibility ཟེར་ཡག་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ལབ་པ་ཡིན་ན། ཨོ་ད་སོ་སོ་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་ད་ག་དུས་ཡིན་ནའི་ཅིག་དགེ་སྡིག་སྤང་བླང་བྱེད་སྟངས་དང་ད་ག་ནང་བཞིན་རང་དོན་དང་གཞན་དོན་ཟེར་ཡག་དེ་ག་འདྲ་ཅིག་ཡིན་པ་ངོས་འཛིན་བྱས་ནས། ངོས་འཛིན་བྱས་ནས་ཨ་ནི་དགེ་སྡིག་སྤང་བླང་མ་ནོར་བ་བྱེད་ཡག་ཅིག་དང་ཨ་ནི་རང་དོན་གཞན་དོན་མ་ནོར་བ་བྱེད་ཡག་ཅིག་དེ་འདྲ་ཅིག་ལ་ཡ་ཨ་ནི་འགན་འཁུར་བ་ཟེར་ལབ་དགོས་རེད། དེ་འདྲ་བའི་གི་བསམ་པ་དེ་སོ་སོ་ཟ་བའི་སྐབས་ལ་ཡིན་ན་ཡང་དགོས་ཀྱི་ཡོད་རེད། ཉལ་བའི་སྐབས་ལ་ཡིན་ན་ཡང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དཔེར་ན་ཅིག་ཝི་ཆེཊ་ནང་ལོགས་ལ་དཔེར་ན་གྲོགས་པོའི་ཚོམས་ནང་ལོགས་ལ་ལྟ་བའི་སྐབས་ལ་ཡང་དགོས་ཀྱི་ཡོད་རེད། ཕེ་སི་བུག་ལ་ཡང་སོ་སོས་ཡི་གེ་ཅིག་བྲིས་པ་ཡིན་ན་དེའི་ནང་དེ་དུས་ཙང་ན་སོ་སོ་ལ་དེ་ཚོ་སེམས་ལ་ཡང་འགན་འཁྲི་དེ་དགོས་ཀྱི་ཡོད་རེད། མི་གཞན་དག་ལ་པར་བཏང་ཡག་དང་ཅིག་བི་ཌི་ཡོ་བརྙན་འཕྲིན་དེ་འདྲ་བཏང་པའི་སྐབས་ལ་ཡིན་ན་རེད། ད་ག་ནང་བཞིན་གྱི་མི་གཞན་དག་ལ་སྐད་ཆ་བཤད་པའི་སྐབས་ལ་ཡིན་ན་ཡང་ག་དུས་ཡིན་ན་དེ་ཚོར་བ་དེ་དགོས་ཀྱི་ཡོད་རེད། མདོར་ན་ང་ཚོའི་གི་ལས་ཀ་ཆེ་འབྲིང་ཆུང་གསུམ་ག་འདྲ་བྱས་པ་ཡིན་ན་སོ་སོའི་སེམས་ཀྱི་ནང་ལོགས་ལ་ཡ། སོ་སོ་ཅིག་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་བསམ་བསམ་རུ་ཅིག་དང་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པའི་འགན་འཁུར་འདྲ་པོ་དེ་ག་ལ་གང་འཚམ་ཅིག་གི་ཚོར་བ་དེ་ག་ལ་གང་འཚམ་ཅིག་ཡོད་དགོས། དེ་ཡོད་པའི་ཐོག་ནས་ཨ་ནི་ང་ཚོས་ཅིག་གཞན་ལ་ཅིག་གནོད་པ་མི་བྱེད་པའི་སྟེང་དུ་ཕན་གང་ཐུབ་ཐུབ་བཏགས་ཡག་དང་། ད་ག་ནང་བཞིན་ཆོས་དང་མཐུན་པའི་བྱ་བ་སྒྲུབ་ཡག་དང་། ད་ག་ནང་བཞིན་ནང་པ་སངས་རྒྱས་པ་ཡོངས་རྫོགས་ཅིག་མཐུན་སྒྲིལ་ཡོང་ཡག་དང་བསྟན་པ་དར་རྒྱས་ཡོང་ཡག་དེ་ཚོའི་ཆེད་དུ་ཨ་ནི་ཅིག་འབད་རྩོལ་གང་ཐུབ་ཐུབ་རུ་བྱེད་དགོས་ཡག་རུ་ཡོང་གི་རེད་བ། ད་དེ་འདྲ་ཞིག་རེད། ད་དེ་ནས་དོན་ཚན་གཉིས་པ་དེ། ད་ད་གིན་ཞུ་ཡག་དོན་ཚན་གཉིས་པ་དེ་ད་དེ་ཡིན་པ་རེད། ད་དོན་ཚན་གཉིས་པ་དེ་ཉམས་ལེན་ཐམས་ཅད་རྡོག་གཅིག་ཏུ་སྒྲིལ་ཐུབ་པ་ཞིག་དགོས་ཟེར་ཡག་དེ་ཡིན་པ་རེད། ཉམས་ལེན་ཐམས་ཅད་རྡོག་གཅིག་ཏུ་སྒྲིལ་ཐུབ་པ་ཞིག་དགོས་ཟེར་ཡག་དེ། ད་སྤྱིར་བཏང་ཉམས་ལེན་བྱེད་སྟངས་མི་འདྲ་མང་པོ་ཡོད་རེད། ཅིག་ཐོས་བསམ་སྒོམ་གསུམ་ཟེར་ཡག་རེད་པ། འཆད་རྩོད་རྩོམ་གསུམ་ཟེར་ཡག་རེད་པ། ད་ག་ན་ཉམས་ལེན་བྱེད་སྟངས་མི་འདྲ་མང་པོ་ཡོད་རེད་པ། ཡིན་ན་ཡང་འདི་དག་ཐམས་ཅད་རྡོག་གཅིག་ཏུ་སྒྲིལ་ཐུབ་ཡག་ཅིག་དང་། ཟུང་གཅིག་ཏུ་སྒྲིལ་ཐུབ་ཡག་དེ་གལ་ཆེན་པོ་ཞིག་རེད། དེ་ཡང་ཅིག་གལ་སྲིད་ང་ཚོ་ག་དུས་ཡིན་ནའི་ཆོས་མང་པོ་ཅིག་ཉན་རེད་པ། བླ་མའི་རྩ་ནས་ཆོས་མང་པོ་ཞེ་པོ་ཅིག་ཉན། ད་ག་ནང་བཞིན་དབང་ལུང་མན་ངག་དེ་ཚོ་གཅིག་གི་རྗེས་ལ་གཅིག་ཞུས་ནས་བསྡད་པ་ཡིན་ན། ཨ་ནི་ག་ལེ་ག་ལེ་ཅིག་ཉོབ་ཏོ་འདྲ་པོ་ཆགས་ཡོང་ཡ་ཅིག་དང་ཆོ་མི་འདུག་བསམ་བསམ་འདྲ་པོ་དེ་འདྲ་གི་ཚོར་སྣང་འདྲ་པོ་ཅིག་ཡོང་སྲིད་ཀྱི་རེད། ད་དུང་དེ་ཙམ་དུ་མ་ཟད་པའི་གི་ཆོས་རྐྱང་རྐྱང་ཉན། ཨ་ནི་དབང་ལུང་རྐྱང་རྐྱང་ཐོབ་ནས་ཅིག་དབང་ལུང་འདི་འདྲས་ཐོབ་བྱུང་ཟེར་བའི་ཐོ་རྐྱང་རྐྱང་བརྒྱབ་འདི་འདྲས་ཅིག་དེ་རྐྱང་རྐྱང་བྱས་བསྡད་པ་ཡིན་ན། ཨ་ནི་དེ་གིས་སོ་སོའི་གི་ཉམས་ལེན་ལ་ཡར་རྒྱས་ཡོང་བ་ཁག་པོ་རེད། དཔེ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོའི་གི་ཤེས་ཡོན་སློབ་གསོའི་ལས་རིགས། ཤེས་ཡོན་སློབ་གསོ་སྤྲོད་སྟངས་དེ་ཚོའི་དཔེར་ན་ཤེས་ཡོན་སློབ་གསོའི་ལས་རིགས་དཔེར་ན་སློབ་གྲྭའི་ནང་ལོགས་ལ་ཡ། སློབ་མ་དེ་ཚོའི་གི་སློབ་སྦྱོང་བྱེད་སྟངས་ལ་ང་ཚོས་ཅིག་དཔེ་ཞིག་བལྟས་པ་ཡིན་ན། སློབ་གྲྭའི་ནང་ལོགས་ལ་ཡ་དགེ་རྒན་གྱིས་མར་སློབ་ཚན་བཤད་རེད་པ། སློབ་ཚན་བཤད་པའི་སྐབས་ལ་ཡང་དགེ་རྒན་གྱིས་བཤད་རྐྱང་རྐྱང་བསྡད། སློབ་མས་ཀྱིས་ཉན་རྐྱང་རྐྱང་བྱས་ནས། ཨ་ནི་སློབ་མ་དེ་གི་ནང་དོན་ག་རེ་ཡིན་པ་དེ་ལ་བསམ་བློ་ཁྱོན་ནས་མ་བཏང་བྱས། ཨ་ནི་སོ་སོའི་ངོས་ནས་ཅིག་དགེ་རྒན་མར་ག་རེ་བཤད་པ་དེ་ལ་གོ་བ་ལེན་ཐབས་འདྲ་པོ་དང་སློབ་སྦྱོང་དེ་ཚོ་གང་ཡང་མ་བྱས་པ་བྱས་བསྡད་པ་ཡིན་ན། ད་ག་རེ་ཡོང་གི་རེད་ལབ་ཡིན་ན། ཨ་ནི་རྗེས་ལ་ཡང་དགེ་རྒན་དེ་གིས་ཨ་ནི་སློབ་མ་དེ་ལ་ཡང་ངས་ད་གིན་ག་རེ་ལབ་སོང་། ཡང་བསྐྱར་ཅིག་ཤོད་ཤོག་ད་དྲིས་པ་ཡིན་ན་ལན་རྒྱག་མེད་ཆགས། ག་རེ་ཟེར་ན་ཁོ་སོ་སོའི་སེམས་ལ་ཉར་ཡོད་མ་རེད། དགེ་རྒན་གྱིས་བཤད་རྐྱང་རྐྱང་དེ་སོ་སོའི་ཨམ་ཅོག་ནང་ལོགས་ལ་ང་ཚོས་ཨམ་ཅོག་རྒྱབ་ཀྱི་ལྷགས་པ་ཟེར་ཡ་ནང་བཞིན་བྱས་བྱས་ཁོ། ཨམ་ཅོག་འདི་ནས་ཕར་ཕྱིན་ནི་ཕྱིན་སོང་རེད་པ། ཅིག་སྐད་ཅིག་གོ་ནི་གོ་སོང་། ད་ཡིན་ནའི་སེམས་ལ་ཉར་ཡོད་མ་རེད། ཨམ་ཅོག་ལ་རླུང་བརྒྱབ་པ་ནང་བཞིན་བྱས་བྱས། ཁོ་དེ་ནས་ཕར་ཅིག་ཕྱིན་ནི་ཕྱིན་སོང་། ཚིག་ཅིག་གོ་ནི་གོ་སོང་། ད་ཡིན་ནའི་ག་རེ་ལབ་ཀྱི་ཡོད་པ་དེ་སོ་སོའི་སྣང་བ་མ་ཤར་བ་བྱས། ཡིད་ལ་མ་ཤར་བ་ཡིན་དུས་ཙང་། ད་གིན་དགེ་རྒན་ཡང་བསྐྱར་ཅིག་དྲིས་པ་ཡིན་ན་ངས་ག་རེ་ལབ་སོང་ལབ་ཡིན་ན་བཤད་ཡ་ཡོད་མ། ད་ག་ནང་བཞིན་དཔེར་ན་ཡིག་ཚད་བཏང་བའི་སྐབས་ལ་ཡ། དྲི་བ་དེ་ཏོག་ཙམ་མ་འདྲ་རུ་ཆགས། འགྱུར་བ་ཏོག་ཙམ་ཕྱིན་པ་ཡིན་ན་ལན་རྒྱག་ཐུབ། ག་རེ་ཟེར་ན་སོ་སོའི་གི་དགེ་རྒན་ནམ་རྒྱུན་ག་རེ་བཤད་པ་དེ་ལ་ཡ་དོ་སྣང་ཞེ་དྲག་བྱས་ཡོད་མ་རེད། དེ་ལ་སློབ་སྦྱོང་བྱས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན། ལན་ཏོག་ཙམ་མི་འདྲ་ཆགས་དུས་ཙང་ན་སོ་སོས་དེ་ལན་རྒྱབ་ཐུབ། སོ་སོའི་གི་སློབ་ཚན་གྱི་ནང་དོན་ག་རེ་ཡིན་པ་དེ་མགོ་ཡག་པོ་ཚོས་ཡོད། འོ་དཔེ་དེ་ནང་བཞིན། ང་ཚོས་ཆོས་ཉམས་ལེན་བྱེད་པའི་སྐབས་ཡང་། བླ་མའི་ཞལ་ནས་མར་ཆོས་ཤིག་གསུངས་ཡོང་བ་རེད། ཆོས་གསུངས་ཡོང་དུས་ཙང་རང་གི་རྣ་མཆོག་གིས་ཉན་པ་ཙམ་མ་གཏོགས་པའི་དེའི་དོན་དག་ལ་བསམ་བློ་ཁྱོན་ནས་མ་བཏང་ན། ད་དེ་ལ་ཡང་ག་རེ་ལབ་དགོས་རེད་ཟེར། དེ་ལ་ཐ་སྙད་ཅིག་ཡོད་རེད། ཐ་སྙད་དམིགས་བསལ་ཅིག་ག་རེ་ལབ། ནེ་ཙོའི་མ་ཎི་ལབ། ནེ་ཙོ་ལ་མ་ཎི་ལབ་པ་ནང་བཞིན་རེད། བྱ་ནེ་ཙོ་ཡོད་རེད་པ། ཨ་ཁུ་ནེ་ཙོ་ལ་ཡང་ཨ་ནི་མ་ཎི་ལབ་པ་ཡིན་ན། ཁོ་ཚོས་མི་སྐད་སྨྲ་ཤེས་ཀྱི་འདུག་བ། མ་ཎི་ལབ་པ་ཡིན་ན་ཨ་ནི་ང་ཚོ་ནང་བཞིན་བྱས་ཁོས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་ཤེས་ཀྱི་རེད། ལབ་ཤེས་ཀྱི་རེད་དེ། ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་དོན་དག་དེ་ཁོས་མགོ་ཚོས་ཡོད་རེད་པས་ལབ་ཡིན་ན། ད་དཀའ་ལས་ཁག་པོ་རེད། ཕལ་ཆེར་མགོ་ཚོས་ཡོད་མ་རེད། རེད་པ། སྤྱིར་བཏང་གི་ཨ་ཁུ་ནེ་ཙོ་ཁ་ཤས་ལ་ཡང་ཚིག་མགོ་ཚོས་པ་ཙམ་དུ་མ་ཟད་དོན་དག་ག་ལ་གང་འཚམ་ཅིག་མགོ་ཚོས་ཀྱི་ཡོད་རེད་ལབ། ད་ཡིན་ནའི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་དོན་དག་འདི་འདྲའི་རྙོག་དྲ་ཚ་པོ་འདི་འདྲའི་དཔེ་ཚད་མཐོ་པོ་འདི་འདྲའི་ད་ཁོས་མགོ་ཚོས་ཐུབ་ཀྱི་མ་རེད། ད་དེ་འདྲ་ཡིན་དུས་ཙང་ནས། ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ཐམས་ཅད་རྡོག་གཅིག་ཏུ་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་དེ་ཡང་ཐོས་བསམ་སྒོམ་གསུམ་ཟེར་ཡ་གཅིག་དང་། དེ་ནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཟེར་ཡ་གཅིག་རྣམ་པ་གསུམ་ཡོད། ག་རེ་ཟེར། རྣམ་པ་མི་འདྲ་བ་གཉིས་ཡོང་གི་འདུག་ཐོས་བསམ་སྒོམ་གསུམ་ཟེར་ཡ་གཅིག་དང་། ཐོས་བསམ་སྒོམ་གསུམ་ལས་སྐྱེ་བའི་ཤེས་རབ་གསུམ་ཟེར་ཡ་གཅིག་ད་དེ་འདྲ་ཅིག་གི་ག་རེ་རྣམ་གཞག་ཅིག་ཡོང་གི་འདུག་ད་དེའི་སྐོར་དེ་ངས་མདོར་བསྡུས་འདྲ་པོ་ཅིག་མར་ངོ་སྤྲོད་ཞུས་པ་ཡིན་ན། ད་དང་པོ་ཐོས་བསམ་སྒོམ་གསུམ་ཟེར་ཡ་དེ། ཐོས་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། དཔེར་ན་བླ་མའི་གི་སྐུ་མདུན་ནས་མར་ཆོས་མར་གནང་ཡོང་གི་རེད་པ། བླ་མས་མར་ཆོས་གནང་ནས། ཨ་ནི་མར་ཞལ་ནས་མར་ཞལ་གྲགས་ཡོང་དུས་ཙང་། ད་ཞལ་གྲགས་ཡོང་དུས་ཙང་ན་སོ་སོའི་གི་ཨ་མཆོག་ནང་ལོགས་ལ་སྒྲ་ཅིག་གོ་ཡོང་གི་རེད། སྒྲ་ཅིག་ཐོས་ཡོང་གི་རེད། ད་དེ་ལ་ཨ་མཆོག་ནང་ལོགས་ཐོས་པ་ཙམ་ཞིག་ལ་དེ་ཐོས་པ་ལབ་ཆོག་གི་རེད། ཡིན་ན་ཡང་ཨ་མཆོག་ནང་ལོགས་ལ་སྒྲ་དེ་ཐོས་པ་ཙམ་གྱིས་སོ་སོའི་གི་སེམས་ལ་ཤེས་རབ་སྐྱེ་ཐུབ་ཀྱི་རེད་པས་ལབ་ན། དེ་སྐྱེ་ཐུབ་ཀྱི་མ་རེད། ཐོས་པའི་ཤེས་རབ་སྐྱེད་པར་བྱེད་པ་ལ་ག་རེ་བྱེད་དགོས་རེད་ལབ་ཡིན་ན། བླ་མའི་གི་མར་ཆོས་གསུངས་བཞག་པའི་སྒྲ་དེ་སོ་སོའི་ཨ་མཆོག་ལ་ཐོས་པ་ཙམ་དུ་མ་ཟད་པའི་ཐོས་པའི་དོན་དག་དེ་ལ་ག་འདྲ་ཅིག་རེད་འདུག་བསམ། ག་རེ་ཟེར། ཐོས་པའི་དོན་དག་ལ་ག་འདྲ་རེད་འདུག་དེ་ལ་ཡང་ཏོག་ཙམ་བསམ་བློ་བཏང་ནས་གོ་བ་འདྲ་པོ་ཆ་ཚང་སྐྱེས་པ། གོ་བ་ཡག་པོ་ཅིག་སྐྱེ་ཐུབ་ཡག་ཡག་པོ་ཅིག་སྐྱེ་མ་ཐུབ་ན་ཡང་གོ་བ་རགས་པ་ཙམ། གོ་བ་ག་ལ་གང་འཚམ་འདྲ་པོ་ཅིག་ལོན་ཐུབ་པ་བྱེད་དགོས། དེ་འདྲའི་ཅིག་བྱུང་སོང་ན་ཨ་ནི་གཞི་ནས་ཐོས་པའི་ཤེས་རབ་ཟེར་སྐྱེ་ཡོང་། ཁོ་རང་མགོ་ཚོས་ཡོང་གི་རེད། མགོ་ཚོས་ཧ་གོ་ཡོང་དུས་ཨ་ནི་ཤེས་རབ་ཟེར་ཡག་དེ་ཡོང་གི་རེད་པ། མ་གོ་མ་ཐོས་མ་རིག་པ་ལ་དེ་ནི་ཤེས་རབ་ཟེར་ཡག་ཅིག་ཡོང་གི་མ་རེད་པ། དེ་ནི་ཐོས་པའི་ཤེས་རབ་སྐྱེ་སྟངས་དེ་འདྲ་རེད། ད་དེ་ནས་ཐོས་པ་བྱེད། ཐོས་པའི་ཤེས་རབ་སྐྱེ་སྟངས་བྱེད། ད་དེ་ནས་བསམ་པ་དང་བསམ་པའི་ཤེས་རབ་སྐྱེ་སྟངས་བྱེད། བསམ་པ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། ད་བསམ་པ་ཟེར་ཡག་དེ། ད་དེ་འདྲའི་གི་གོ་བ། བླ་མས་དེ་འདྲའི་གསུངས་པའི་གི་གོ་བ་དེ་སོ་སོས་ལོན་པ་ཙམ་ཞིག་གིས་འགྲིག་གི་མ་རེད། ཐོས་བློ་གོ་བློ་ཙམ་ལ་བཞག་བཞག་ན། ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། ད་ངས་དཔེ་ཆ་མང་པོ་གོ་ཚར་ཡིན། ངས་དཔེ་ཆ་མང་པོ་བལྟས་ནས་ག་རེ་ཟེར་བ་ཅིག་བླ་མའི་རྩ་ནས་ཆོས་མང་པོ་ཞུས་ཚར་ཡིན། མང་པོ་ཅིག་ཕལ་ཆེར་སོ་སོའི་ག་ལ་གང་འཚམ་མགོ་ཚོས་དུ་ཡང་མདོག་མདོག་རུ་བྱས་བྱས་དེ་འདྲ་ཅིག་ང་རྒྱལ་སྐྱེ་ཡག་ཉེན་ཁ་ཡོད་རེད། མ་གཏོགས་པའི་དེའི་སེམས་རྒྱུད་འདུལ་ཡག་ལ་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། སོ་སོའི་གི་ད་གོ་བ་ག་ལ་གང་འཚམ་འདྲ་བ་ཅིག་ལོན་ཡོད་པ་དེའི་ཐོག་ལ་ཡང་ད་དུང་སོ་སོའི་དཔེ་ཆ་བལྟས། རེད་པ། དཔེ་ཆ་བལྟས། བླ་མ་ལ་ཡང་བཀའ་འདྲི་ཞུས། དེ་འདྲ་བྱས་བྱས་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་བརྟག་དཔྱད་བྱེད་དགོས། ག་འདྲས་རེད་འདུག་ག་འདྲས་རེད་མི་འདུག་སོ་སོའི་གི་སེམས་ལ་ཡང་ངེས་ཤེས་འགྲོ་ཡག་ཅིག་དང་སེམས་ལ་དངོས་གནས་དྲང་གནས་ཀྱི་ཧ་གོ་ཡག་བྱས་ཏེ་བརྟག་དཔྱད་བྱེད་དགོས། བརྟག་དཔྱད་བྱས་པ་དེ་ལ་བསམ་པ་ལབ་དགོས། སེམས་ཀྱི་ཐོག་ནས་བརྟག་དཔྱད་བྱེད་ཡག་དེ་ལ་བསམ་པ་ལབ་དགོས། ད་དེའི་མིང་ལ་བསམ་པ་ལབ། ད་བསམ་པའི་ཤེས་རབ་སྐྱེ་སྟངས་ག་རེ་རེད་ལབ་ཡིན་ན། དཔྱད་པ་བྱས་པའི་རྗེས་ལ་ཡ་ཨ་ནི་སེམས་ལ་ཡ། ཨོ་ད་བླ་མས་ཀྱི་སྔོན་མ་ཅིག་གསུངས་སོང་། དེ་གསུངས་པ་ནང་བཞིན་ང་རང་གི་ཅིག་ལུང་དང་རིགས་པ་དེ་ཚོ་ག་རེ་ཟེར་དཔེ་ཆ་ལ་བལྟ་ཡོང་དུས་ད་ནང་བཞིན་རེད་འདུག་བསམ་བསམ་འདྲ་བོ་ཅིག་གི་དེ་འདྲའི་ཅིག་གི་ངེས་ཤེས་འདྲ་བོ་ཅིག་སྐྱེས་སོང་ན་དེ་ལ་ཡ་བསམ་པའི་ཤེས་རབ་ལབ་དགོས། ད་ངེས་ཤེས་བརྟན་པོ་འདྲ་བོ་ཅིག་དང་ངེས་ཤེས་འདྲ་བོ་ཅིག་སྐྱེ་དགོས། དེ་འདྲ་ད་ངེས་ཤེས་སྐྱེ་ཟེར་ཡ་དེ་གལ་ཆེན་པོ་ཞིག་ཆགས་ཡོད། ངེས་ཤེས་བརྟན་པོ་འདྲ་བོ་ཅིག་སོ་སོ་ལ་སྐྱེས་སོང་ན། ཨ་ནི་མི་གཞན་དག་གི་སྤྱི་ཚོགས་མི་གཞན་དག་གི་ཅིག་ལབ་པ་ཙམ་གྱི་རྗེས་སུ་འབྲང་མི་དགོས་པ། སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ག་རེ་ཞུ་རེད། ག་རེ་ལབ་ཀྱི་ཡོད་པ་དེ་ཙམ་གྱི་རྗེས་སུ་འབྲང་མི་དགོས་པ། སོ་སོ་རང་ཉིད་ཀྱི་རྣམ་དཔྱོད་བེད་སྤྱོད་བཏང་། རེད་བ། སོ་སོའི་སེམས་ལ་ཡ། ཨོ་ཉམས་ལེན་འདི་འདྲ་ཞིག་བྱས་པ་ཡིན་ན་སྐྱོན་འདི་འདྲ་ཞིག་ཡོང་གི་རེད། རེད་བ། ཉམས་ལེན་འདི་འདྲ་ཞིག་བྱས་པ་ཡིན་ན་སྐྱོན་འདི་འདྲ་ཞིག་སྤང་ཐུབ་ཀྱི་རེད། ཡོན་ཏན་འདི་འདྲ་ཞིག་སྐྱེ་ཐུབ་ཀྱི་རེད། ད་ག་ནང་བཞིན་སོ་སོའི་གི་ཉམས་ལེན་མ་བྱས་པ་ཡིན་ན་ཡོན་ཏན་འདི་དང་འདི་འབྱུང་ཡག་གི་གོ་སྐབས་རྩ་ནས་ཡོད་མ་རེད་བསམ་བསམ་འདྲ་བོ་ཅིག་གི་སེམས་ལ་ཡ། སེམས་ཀྱི་ནང་ལོགས་ལ་སོ་སོར་ཏན་ཏན་ཏིག་ཏིག་ཡོད་པ་འདྲ་བོ་ཅིག་ཆགས་ཡོད། ཨོ་ད་དེ་ལ་ངེས་ཤེས་འདྲོངས་པ་ལ། འདི་འདྲས་བྱས་ན་འདི་འདྲས་ཡོང་གི་རེད། འདི་འདྲས་མ་བྱས་ན་འདི་འདྲས་ཡོང་གི་མ་རེད་བསམ་བསམ་འདྲ་བོ་ཅིག་སོ་སོའི་སེམས་ལ་ཡ་ད་ཏན་ཏན་ཏིག་ཏིག་འདྲ་བོ་ཅིག་ཡོང་ཡ་ཡོད་རེད། ཨོ་ད་དེ་ལ་ངེས་ཤེས་འདྲོངས་པ་ལ། དེ་འདྲའི་ངེས་ཤེས་འདྲོངས་པ་ཅིག་བྱུང་སོང་ན་ཨ་ནི་བསམ་པའི་གི་ཤེས་རབ་ཟེར་ཡ་དེ་སྐྱེ་ཡོང་གི་རེད། ད་དེའི་རྗེས་ལ་སྒོམ་པ་རེད་བ། སྒོམ་པ་ཟེར་དུས་ཙང་ག་རེ་ལབ་པ་རེད་ཟེར་ན། ད་སོ་སོའི་གི་ངེས་ཤེས་འདྲོངས་ནས་ད་འདི་བླ་མའི་གི་གསུངས་པ། སྔར་བླ་མས་གསུངས་པ་དེའི་སྒང་ལ་ད་དུང་སོ་སོའི་གི་དཔེ་ཆ་བལྟས། ཨ་ནི་ད་སློབ་སྦྱོང་བྱས་བརྟག་དཔྱད་བྱས་པ་དེ་ལ་བརྟེན་ནས་ད་འདི་འདྲ་ཅིག་རེད་འདུག་བསམ་བསམ་འདྲ་བོ་ཅིག་གི་སོ་སོ་ལ་བློ་ལ་ཐག་ཆོད་པ་འདྲ་བོ་ཅིག་ཡོང་བའི་ཁ་ཐུག་ལ་ཡ་ཐག་ཆོད་པའི་དོན་དག་དེ། ཨ་ནི་ད་ག་སེ་ཕར་ཅིག་ག་རེ་ཞུ་རེད། བཞག་མ་བཞག་པ་བྱས་བྱས་དེ་སོ་སོའི་གི་སེམས་ལ་ཡ། ཉིན་དང་མཚན་བྱས་ནས་རང་གི་སོ་སོའི་གི་སེམས་དེ་དང་ཨ་ནི་ཅིག་ག་རེ་ཞུ་ཆོས་ཀྱི་ནང་དོན་སོ་སོའི་ཐག་ཆོད་པ་ངོ་འཕྲོད་པ་དེ་གཉིས་ཕན་ཚུན་གཅིག་ག་རེ་ཞུ་གཅིག་གཅིག་འདྲེས་ཐུབ་པ་འདྲ་བོ་ཅིག་དང་། འབྲེལ་བ་བཟོ་ཐུབ་པ་འདྲ་བོ་ཅིག་དང་ཨ་ནི་གཅིག་གྱུར་ཡོང་ཡག་འདྲ་བོ་ཅིག་དེ་འདྲ་ཅིག་གི་ག་རེ་ཞུ་འབད་རྩོལ་བྱས་ནས་ཡང་ནས་ཡང་ད་དེ་ཡང་འབད་རྩོལ་ཐེངས་གཅིག་བྱས་པ་ཙམ་ཞིག་གིས་ཨ་ནི་རང་གི་ཆོས་དང་སེམས་དེ་གཉིས། རང་གི་སེམས་དང་ཆོས་དེ་གཉིས་མཉམ་དུ་འདྲེས་ཐུབ་ཀྱི་མ་རེད་བ། ཡང་ནས་ཡང་དུ་འབད་རྩོལ་བྱས། ཡང་ནས་ཡང་དུ་གོམས་འདྲིས་བསྟེན་པ་ཡིན་ན་ཨ་ནི་ཁོ་གོམས་པ་ཀླུང་དུ་གྱུར་པའི་མཚམས་ལ་ཡང་ཨ་ནི་ཁོ་མཉམ་དུ་ཡོང་ཐུབ་ཀྱི་རེད། བྱས་ཙང་ཡང་ནས་ཡང་དུ་གོམས་འདྲིས་བསྟེན་པ་དེ་ལ་སྒོམ་ལབ་པ་རེད། བྱས་ཙང་སྒོམ་པ་མ་ཡིན་གོམས་པ་ཡིན་ལབ་རེད། སྒོམ་ཟེར་ཡ་དེ་མི་མང་པོ་ཅིག་གིས་དེ་ག་ཅིག་བསམ་བློ་བཏང་བསྡད་པ་འདྲ་བོ་ཅིག་གོ་དེ་འདྲ་མ་རེད། གོམས་འདྲིས་བསྟེན་ཡ་ཅིག་ལ་སྒོམ་ཟེར། ད་སྒོམ་དེ་ལ་ཡང་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད། དཔྱད་པ་བྱས་ནས་སྒོམ་རྒྱག་སྟངས་ཅིག་དང་ཡང་ཅིག་དེ་གི་ག་རེ་རེད། དམིགས་བྱའི་རང་བཞིན་ག་རེ་ཡིན་པ་དེ་ལ་ཡང་སྐོར་སེམས་གཏད་ནས་དམིགས་པ་རྩེ་གཅིག་ཏུ་བཞག་ར་དེ་འདྲ་ཅིག་གི་སྒོམ་ཅིག་གཉིས་ཡོང་། ད་དེ་ཚོའི་སྐོར་ནས་ད་རེས་དཔྱད་སྒོམ་འཇོག་སྒོམ་ཁྱད་པར་དུ་ཞུ་མི་དགོས་ཟེར་བ། ད་དེ་ནས་སྒོམ་བྱུང་གི་ཤེས་རབ་ཟེར་ཡ་དེ་ག་འདྲ་ཞིག་ཡོང་གི་རེད་ཟེར་ན། རང་གི་སེམས་ལ་ཡ་ཡང་ནས་ཡང་དུ་ཆོས་དང་སོ་སོའི་སེམས་དེ་གཉིས་ག་རེ་ཞུ་བའི་ཅིག་གཅིག་པ་འདྲ་བོ་ཅིག་ཡོང་ཡ་ཅིག་དེ་འདྲ་ཅིག་གི་འབད་རྩོལ་ཡང་ནས་ཡང་དུ་བྱས་ཡོང་དུས་ཙང་ནས་ད་ཉི་མ་གཅིག་ལ་ཡ་ཨ་ནི་སོ་སོའི་འབད་རྩོལ་ཞེ་དྲག་བྱེད་མི་དགོས་པ་ལ་རང་བཞིན་གྱིས་སོ་སོའི་གི་སེམས་དེ་དང་ཆོས་དེ་གཉིས་གཅིག་ཏུ་འདྲེས་ཐུབ་པ་འདྲ་བོ་ཅིག་དེ་འདྲ་ཅིག་བྱུང་སོང་ན་ཨ་ནི་སྒོམ་བྱུང་གི་ཤེས་རབ་སྐྱེ་བ་ཟེར་ཡ་དེ་འདྲ་ཡོང་། དེ་འདྲ་ཡིན་དུས་ད་ང་ཚོས་འདུག་ཐོས་བསམ་སྒོམ་གསུམ་དེར་ཅིག་བསམ་བློ་བཏང་བ་ཡིན་ན། དང་པོ་ཐོས་པ་ཟེར་ཡ་དེ་མི་གཞན་ལ་རེ་བ་རྒྱག་དགོས། ཐོས་པ་ཟེར་ཡ་དེ་མི་གཞན་དག་གིས་ཅིག་ བླ་མ་འདྲ་པོ་ཅིག་གིས་སོ་སོ་ལ་ཡ་ཚུར་བཀའ་སློབ་འདྲ་པོ་ཅིག་དང་བཀའ་ཆོས་འདྲ་པོ་ཅིག་གནང་ནས་དེ་སོ་སོའི་ཨ་མཆོག་ལ་གོ་དགོས་འདུག་དེ་ཨ་མཆོག་མ་གོ་ན་ཐོས་པ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། བྱས་ཙང་ཐོས་བསམ་སྒོམ་གསུམ་ནང་ནས་དང་པོ་དེ་མི་གཞན་དག་ལ་རེ་བ་རྒྱག་དེ་ནས་དེ་མ་ཡིན་པའི་ཅིག་བསམ་པ་དང་སྒོམ་པ་ཟེར་ཡ་དེ་ཚང་མ་ལོག་རང་གིས་བྱས་རྐྱང་རྐྱང་ཆགས། མི་གཞན་དག་ལ་རེ་བ་རྒྱག་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་དེ་སོ་སོ་གིས་འཇོན་མ་འཇོན་དེ་སོ་སོའི་རེད་མ་གཏོགས་ད་གང་ལྟར་མི་གཞན་དག་ལ་རེ་བ་རྒྱག་དགོས། དེ་ལ་བལྟས་པ་ཡིན་ན། ང་ཚོས་ག་རེ་ཧ་གོ་གི་ཡོད་རེད་ཟེར་ན། ཆོས་ཉམས་ལེན་ཡག་པོ་ཡོང་མ་ཡོང་ཟེར་ཡ་དེ། དཔེར་ན། བརྒྱ་ཆ་3་འདྲ་པོ་ཅིག་ཡོད་པ་ཡིན་ན། བརྒྱ་ཆ་1་དེ་བླ་མ་ལ་རག་ལས་བསྡད་པ་ཅིག་དང་། བརྒྱ་ཆ་2་པོ་དེ་སོ་སོ་ལ་རག་ལས་བསྡད་པ་ཅིག་ག་རེ་ཟེར་ན། ཐོས་པ། ཆོས་ཐོས་མ་ཐོས་ཟེར་ཡ་དེ་བླ་མ་ལ་རག་ལས་ཀྱི་རེད། ད་ཡིན་ནའི་བསམ་པ་དང་། བསམ་མ་བསམ་སྒོམ་མ་སྒོམ་ཟེར་ཡ་དེ་སོ་སོ་ལ་རག་ལས། སོ་སོས་མ་བསམ་སོ་སོས་མ་སྒོམ་ན་བླ་མས་ཀྱིས་སོ་སོའི་ཚབ་བྱས་ནས་བསམ་བློ་བཏང་། སོ་སོའི་ཚབ་བྱས་ནས་སྒོམ་བརྒྱབ་ན་དེ་ང་ཚོ་ལ་ཕན་ཐོགས་ཡོང་གི་མ་རེད། བྱས་ཙང་ཆོས་དེ་བརྒྱ་ཆ་3་འདྲ་པོ་ཅིག་ཡོད་པ་ཡིན་ན། ཆོས་ཉམས་ལེན་བྱས་ན་བརྒྱ་ཆ་3་ཡོད་པ་ཡིན་ན། བརྒྱ་ཆ་1་དེ་བླ་མ་ལ་རག་ལས་པ་རེད། བརྒྱ་ཆ་ལྷག་མ་གཉིས་པ་དེ་སོ་སོ་ལ་རག་ལས་བསྡད་པ་ཅིག་སྤྱིར་བཏང་བྱས་པ་ཡིན་ན་ཐོས་བསམ་སྒོམ་གསུམ་ཟེར་ཡག་ཚིག་འདི་ད་ཅིག་ཆོས་ཀྱི་ཐ་སྙད་འདྲ་པོ་ཅིག་དང་ཆོས་ཀྱི་ཚིག་འདྲ་པོ་ཅིག་རེད་དེ། ཡིན་ན་ཡང་ང་ཚོའི་གི་མི་ཚེའི་ནང་ལོགས་ལ་འདུག་སེ་བསམ་བློ་བཏང་བ་ཡིན་ན། ད་མི་ཚེའི་གི་གནད་དོན་དཔེར་ན་ཅིག་མི་ཚེའི་ནང་ལོགས་ལ་ང་ཚོའི་དངོས་པོ་ག་འདྲ་ཅིག་ཁོ་རང་ཅིག་ག་རེ་ཞུ་བས། དངོས་པོ་དང་ཤེས་བྱ་ག་འདྲ་ཅིག་ཡིན་པ་ནས་དེ་ང་ཚོས་ཅིག་མགོ་ཚོས་ཡག་དང་། ཅིག་ཆོས་རྒྱུས་ཡོད་པ་བྱེད་ཡག་དེ་གི་ནང་བརྒྱུད་རིམ་གྱི་ནང་ལོགས་ལ་ཐོས་བསམ་སྒོམ་གསུམ་གྱི་རིམ་པ་འདྲ་པོ་ཅིག་ཡོང་བསྡད་ཡོད། དཔེ་ཆ་བཞག་པ་ཡིན་ན། ད་མི་མང་པོ་ཅིག་གིས་དཔེར་ན་དེ་ང་རང་ཚོའི་དཔེར་ན་རྒྱ་གར་ནང་ལོགས་ལ་རེད། བོད་པའི་ནང་ལོགས་ལ་རེད། ད་ཧི་མ་ལ་ཡའི་རི་རྒྱུད་ལ་ཡང་མི་མང་པོ་ཅིག་ག་རེ་དྲན་གྱི་ཡོད་རེད་ཟེར་ན། ཨོ་ད་ཨ་མི་རི་ཀ་འདྲ་པོ་ཅིག་གི་རྒྱལ་ཁབ་འདྲ་པོ་ཅིག་ད་དཔེར་ན་ནུབ་ཕྱོགས་ལ་ཨ་མི་རི་ཀ་ཟེར་རྒྱལ་ཁབ་ཅིག་ཡོད་རེད། ད་རྒྱལ་ཁབ་དེ་ཞེ་པོ་ཅིག་དཔེ་རྒྱ་ཆེན་པོ་དང་སྟོབས་འབྱོར་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡར་རྒྱས་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་པ། ཨ་ནི་དེ་ལ་ཡང་ཉི་མ་གཅིག་ལ་ཡང་འགྲོ་ཐུབ་པ་ཡིན་པ་ཡིན་ན་ད་གོ་སྐབས་མང་པོ་ཞེ་པོ་ཅིག་སོ་སོ་ལ་ཡང་གོ་སྐབས་མང་པོ་ཞེ་པོ་ཅིག་རག་ཡ་ཅིག་དང་། ཨ་ནི་པེ་ཤག་མང་པོ་ཞེ་པོ་ཅིག་བསགས་ཐུབ་ཡ་ཅིག་ཡོང་གི་རེད་བསམ་ཡ་རེད། ད་དེ་འདྲ་མང་པོ་ཅིག་སོ་སོའི་གི་གྲོགས་པོ་དང་ངོ་ཤེས་པ་དེ་ཚོའི་བརྒྱུད་ནས་དང་པོ་གོ་གི་རེད་པ། ད་དེ་ཐོས་པ་འདྲ་པོ་ཅིག་རེད། ཨ་མི་རི་ཀའི་སྐོར་སྐད་ཆ་མང་པོ་ཅིག་སོ་སོས་གོ་གི་རེད་པ། ད་དེ་ཐོས་པ་འདྲ་པོ་ཅིག་རེད་པ། ད་སོ་སོའི་གི་གྲོགས་པོ་དང་སོ་སོའི་ངོ་ཤེས་པ་དེ་ཚོའི་རྩ་ད་ཨ་མི་རི་ཀའི་སྐོར་སྐད་ཆ་མང་པོ་གོ་ཚར་དུས་ད་དེ་ལ་དོ་སྣང་ཡོང་གི་རེད། ཨོ་ཨ་རི་ཟེར་དེ་དེ་སོ་སོ་དེ་ལ་ཏོག་ཙམ་དབྱིངས་ཕར་སྤྲོ་བ་སླེབས་ནས་ད་ཨ་རིའི་སྐོར་ལ་ཡང་སོ་སོའི་གི་དོ་སྣང་བྱེད་ཡག་འགོ་བཙུགས། དཔེར་ན་ཨ་རི་དང་ཨ་རིའི་སྐོར་དང་འབྲེལ་བ་ཡོད་པའི་ཅིག་དེབ་དེ་འདྲ་དང་། ཡང་ན་ཡུ་ཊུབ་ནང་ལོགས་ལ་ཨ་རིའི་སྐོར་དང་འབྲེལ་བ་ཡོད་པའི་གི་བི་ཌི་ཡོ་དེ་འདྲ་བརྙན་འཕྲིན་དེ་འདྲ་བལྟས། ད་ནང་བཞིན་ཡང་ཨ་མི་རི་ཀའི་གི་ད་གློག་བརྙན་དེ་འདྲ་མང་པོ་ཡོད་རེད། ཧོ་ལི་ཝུཌ་གློག་བརྙན་འདྲ་པོ་དེ་འདྲ་མང་པོ་བལྟས་བྱས། ད་ཨ་མི་རི་ཀ་ཟེར་དེ་ག་འདྲ་ཅིག་ཡིན་པ་ཅིག་སོ་སོའི་གི་སེམས་ནང་ལོགས་ལ་ཡ་ཅིག་རྒྱུས་ལོན་བྱས་ནས་ཆ་རྒྱུས་ག་ལ་གང་འཚམ་ཡོང་ཡ་འདྲ་པོ་ཅིག་ཆགས་ཡོང་གི་རེད། ད་ཡིན་ན་ཡང་ཨ་རིའི་སྐོར་གྱི་དེབ་བལྟས། ཨ་རིའི་སྐོར་གྱི་གློག་བརྙན་ལྟ། ཨ་རིའི་སྐོར་གྱི་གནས་ཚུལ་མང་པོ་ཅིག་སོ་སོས་ཤེས་པ་ཡིན་ན་ཡང་དེ་ཙམ་ཞིག་གིས་དངོས་གནས་དྲང་གནས་སོ་སོའི་ཨ་རི་དེ་ག་འདྲ་ཅིག་ཡིན་པ་དེ་སོ་སོ་དངོས་གནས་དྲང་གནས་ཀྱི་ཉམས་སུ་མྱོང་ཐུབ་ཡོད་རེད་པས་ལབ་ན་དཀའ་ལས་ཁག་པོ་རེད། དངོས་གནས་དྲང་གནས་ཨ་རི་ཟེར་དེ་ག་འདྲ་ཡིན་མིན་ཉམས་སུ་མྱོང་བར་བྱེད་པ་ལ་ག་རེ་བྱེད་དགོས་རེད་ཟེར་ན་ཨ་མི་རི་ཀ་འགྲོ་དགོས། ཨ་མི་རི་ཀ་ཕྱིན་བྱས་ལོ་ཁ་ཤས་ཅིག་ཕ་གིར་བསྡད་ནས་རེད་པ། ཨ་ནི་ལས་ཀ་བྱས་ནས་ཨ་ནི་ཉམས་མྱོང་བསགས་པ་ཡིན་ན་ཨ་ནི་གཞི་ནས་ཨ་མི་རི་ཀ་ཟེར་ཡ་དེ་སྔོན་མ་སོ་སོའི་གི་མི་གཞན་དག་གི་རྩ་ནས་གོ་བསྡད་པ་དེ་དང་སོ་སོའི་གི་བསམ་བློའི་ནང་ལ་ཡོད་བསྡད་པའི་ཨ་མི་རི་ཀ་དེ་དང་དངོས་ཡོད་གནས་ཚུལ་སོ་སོའི་ཉམས་མྱོང་བསགས་པའི་སྐབས་ཨ་མི་རི་ཀ་དེ་གཅིག་པ་རེད་འདུག་མ་འདུག་ངོ་འཕྲོད་ཅིག་ཡོང་གི་རེད། དེ་ཡང་སོ་སོའི་ཕ་གིར་ལས་ཀ་བྱས་ཉམས་མྱོང་བསགས་ན་མ་གཏོགས་ངོ་འཕྲོད་ཡོད་མ་རེད་པ། དཔེར་ན་ངས་ངོ་ཤེས་པ་དེ་འདྲས་མི་མང་པོ་ཡོད། ལོ་བཅུ་ཕྲག་ཁ་ཤས་དེ་འདྲས་ཨ་མི་རི་ཀར་བསྡད་མྱོང་མཁན་དེ་འདྲས། ཡིན་ན་ཡང་ཁོ་ཚོས་དབྱིན་ཇི་རྒྱག་དབྱིན་ཇི་རྩ་ནས་ཤེས་ཀྱི་ཡོད་མ་རེད། དབྱིན་ཇི་ཕལ་ཆེར་ཤེས་ཀྱི་ཡོད་མ་རེད། ད་ནི་ནམ་རྒྱུན་སྤྱི་ཚོགས་དང་འབྲེལ་བ་ཞེ་དྲག་བྱེད་ཀྱི་མི་འདུག་ཨ་ནི་ཁང་པ་ཅིག་ནང་བསྡད་ཆོས་ཚོགས་དེ་འདྲའི་ནང་ལ་བསྡད་བསྡད་དུས་ཙང་ད་ཁོ་ནམ་རྒྱུན་ཨ་རི་ལ་ཁོ་རང་གཟུགས་པོ་དེ་ཨ་མི་རི་ཀ་ཡོད་པ་ཙམ་རེད་མ་གཏོགས་སེམས་པ་དེ་ཨ་མི་རི་ཀ་སླེབས་ཡོད་ས་མ་རེད་བསམ་བསམ་དེ་འདྲ་མང་པོ་འདུག་བ། དེ་འདྲའི་ཙང་ཁོ་ཚོ་ཨ་མི་རི་ཀའི་སྐོར་སྐད་ཆ་དྲིས་ནས་ཁོ་ལ་ཞེ་དྲག་བཤད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་གཟུགས་པོ་ཨ་མི་རི་ཀར་ཡོད་པ་ཙམ་ཞིག་གིས་ཨ་མི་རི་ཀའི་ག་འདྲ་ཡིན་པ་དེ་ཁོས་ཉམས་སུ་མྱོང་ཡོད་པའི་ཁྱབ་པ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ དངོས་སུ་ཉམས་སུ་མྱོང་བ་བྱས་པ་ལས་ཁོ་སྤྱི་ཚོགས་ནང་ལོགས་མར་ཕྱིན་བྱས་ཉམས་མྱོང་བསགས་དགོས། ཉམས་མྱོང་བསགས་དགོས་རེད་མ་གཏོགས་ཨ་རི་ལ་ཡོད་པ་ཙམ་ཞིག་ཨ་རི་ག་འདྲ་ཡིན་པ་དེ་དངོས་གནས་ཆ་རྒྱུས་ཡོད་པའི་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དཔེར་ན་ཨ་མི་རི་ཀ་འདྲ་བོ་ཅིག་དང་པོ་ང་ཚོའི་རྒྱལ་ཁབ་ཅིག་ཡོད་པ་ཧ་གོ། ཨ་མཆོག་གིས་ཐོས། དེ་ནས་སོ་སོས་འདི་ག་འདྲ་ཞིག་ཡིན་པ་དེའི་སྐོར་ལ་བསམ་བློ་བཏང་དོ་སྣང་བྱས། ད་དེ་ནས་དངོས་སུ་ཨ་མི་རི་ཀ་ཕྱིན་ཅིག་ཉམས་མྱོང་བསགས་དེ་འདྲ་བྱས་ཡོང་དུས་ཐོས་བསམ་སྒོམ་གསུམ་འདྲ་བོ་ཅིག་ཡོང་གི་འདུག་ཡིན་ན་ངས་ཁྱེད་རང་ཚོ་ཨ་མི་རི་ཀ་ཕེབས་དགོས་རེད་ཞུ་གི་མ་རེད་ད། ཡང་དེ་ནོར་མ་རེད་མ་གཏོགས་ཡང་ངས་ཨ་མི་རི་ཀ་འགྲོ་དགོས་རེད་ཟེར་དེ་ཡང་ཁྱེད་རང་ཚོ་ཚང་མ་ཨ་མི་རི་ཀ་ཕེབས་དགོས་རེད་ཟེར་དེ་འདྲའི་གོ་སོང་འགྲིག་གི་མ་རེད། ད་དེ་ནས་དཔེར་ན་དེ་མ་ཡིན་པའི་དཔེ་གཞན་དག་བཞག་པ་ཡིན། དཔེར་ན་འདི་ཕྱི་རྒྱལ་ལ་ཡ་ཏོ་ཧྥུ་རྩ་ནས་ཟ་མྱོང་མེད་མཁན་དེ་འདྲ་མི་མང་པོ་འདུག་བ། ཏོ་ཧྥུ་ཟེར་དེ་ང་ཚོ་ཞིག་ཡོད་པ་དེ་སྲན་མས་བཟོས་བཞག་པའི་ད་བོད་པའི་སྐད་ལ་སྲན་མའི་ཕྱུར་ར་ནས་ཅིག་ལབ་གི་མི་འདུག་ཨེ། ཏོ་ཧྥུ་རྩ་ནས་ཟ་མྱོང་མེད་མཁན་དེ་འདྲས་ཀྱི་ཕྱི་རྒྱལ་མི་མང་པོ་ཡོད། བྱས་ཙང་ད་དང་པོ་ཕྱི་རྒྱལ་མི་དེ་ཚོ་ཏོ་ཧྥུ་ཟེར་ཡག་ཅིག་ཡོད་རེད། ད་དེ་བྲོ་བ་འདི་འདྲས་ཡོད་རེད། བཟོ་ལྟ་འདི་འདྲས་ཡོད་རེད། ཁོ་ཚོ་བཤད་པ་ཡིན་ན་ཨོ་ད་ཁོ་ཚོ་ཨོ་ལབ་གི་རེད་ད། ཨོ་དེ་ཁྱད་མཚར་པོ་ཅིག་འདུག་ག་བསམ་བསམ་རོགས་ཅིག་དྲན་གི་རེད་བ། ད་ཁོ་དེ་ལ་དོ་སྣང་ཞིག་སླེབས་པ་ཡིན་ན་ཨ་ནི་ཁོས་ཀྱི་ཡུ་ཊུབ་འདི་འདྲས་དང་ཨ་ནི་དེ་འདྲས་ནང་བལྟས་ནས་ཏོ་ཧྥུ་ཟེར་དེ་བཟོ་ལྟ་ག་འདྲ་འདུག་པའི་དངོས་སུ་མིག་གིས་བལྟས་ནས་ཨ་ནི་ཏོ་ཧྥུ་བཟོ་སྟངས་ག་འདྲ་རེད་འདུག་ལྟ་གི་རེད་བ། ལྟ་ནས་ད་ཉི་མ་གཅིག་ལ་ཁོ་ཡང་མིན་ན་རྒྱ་མིའི་ཟ་ཁང་འདྲ་བོ་འདི་འདྲས་ཅིག་ནང་ཕྱིན་བྱས་ཨ་ནི་ཏོ་ཧྥུ་ཟ་ཅིག་ཏོ་ཧྥུ་ཟ་བྲོ་བ་དངོས་གནས་ག་འདྲས་འདུག་ཉམས་མྱོང་བསགས་བྱས་འདུག་ཁོ་དེ་ཏོ་ཧྥུ་གི་ཁ་ལག་འདི་འདྲས་ཟ་སྲིད་ཀྱི་རེད་བ། དེ་ཟ་ནས་ཨ་ནི་གཞི་ནས་ཁོས་ཀྱི་ཏོ་ཧྥུ་ཟ་བྲོ་བ་དེ་ཁོ་རང་གི་བྲོ་བ་ག་འདྲ་ཡོད་པ་རེད་བ། མིས་བཤད་པ་ཙམ་དང་ཨ་ནི་སོ་སོས་བསམ་པ་ཙམ་ཡིན་པ་སོ་སོས་དངོས་སུ་ཉམས་སུ་མྱོང་ནས་ཏོ་ཧྥུ་ཟ་དེ་ག་འདྲ་རེད་འདུག་བྲོ་བ་མྱོང་བའི་སྐབས་ལ་ཨ་ནི་གཞི་ནས་ཁོ་ལ་མྱོང་བ་ཁྱད་པར་ཅན་ར་བ་ཅིག་ཡོང་གི་རེད། དེ་དང་གཅིག་པ་གཅིག་རྐྱང་། ཐོས་བསམ་སྒོམ་གསུམ་ཟེར་ཡ་དེ་མིང་བཏགས་ནས་མ་བཏགས་ནས་གང་ལྟར་ང་རང་ཚོ་མི་ཚེའི་ནང་ལོགས་ཉམས་མྱོང་བསགས་སྟངས་དེ་ཚང་མ་ལ་ཐོས་བསམ་སྒོམ་གསུམ་གྱི་རིམ་པ་བྱས་ནས་ཡོང་བསྡད་ཡོད། དེ་དང་གཅིག་པ་གཅིག་རྐྱང་། མདོར་ན་ཐོས་པ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ཡིན་ན། སོ་སོ་ཆོས་དང་འབྲེལ་བ་བྱུང་བ་ཙམ་རེད་མ་གཏོགས་པའི་གི་དེ་ཙམ་ཞིག་གིས་ང་ཚོ་ཆོས་ཀྱི་ཉམས་ལེན་བྱེད། ཐོས་པ་ཟེར་ཡ་དེ་སོ་སོ་ཆོས་དང་འབྲེལ་བ་བྱུང་བ་ཙམ་ཞིག་རེད། བསམ་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། སོ་སོའི་ཀླད་པའི་ནང་ལོགས་ལ་ཆོས་ག་འདྲ་ཡིན་མིན་བསམ་བློ་གཏོང་དགོས། ཀླད་པའི་ནང་ལོགས། དེ་ཀླད་པའི་ནང་ལ་ཡོད་རེད་མ་གཏོགས་གཅིག་གིས་སོ་སོའི་སེམས་ཀྱི་ནང་ལ་ཡོད་མ་རེད། ཀླད་པའི་ནང་ལོགས་ལ་ག་འདྲ་རེད་འདུག་མི་འདུག་བལྟ་དགོས་རེད། བརྟག་དཔྱད་བྱེད་དགོས། ད་ཉམས་ལེན་དངོས་གནས་དེ་ག་རེ་རེད་ཟེར་ལབ་ཡིན། ཉམས་ལེན་དངོས་གནས་ཟེར་བ་ད་སྤྱིར་བཏང་འདི་ཚོ་ཚང་མ་ལ་ཉམས་ལེན་རེད། ཡིན་ན་ཡང་མཐའ་མ་མཐའ་མ་དེ་ལ་སེམས་རྒྱུད་ཆོས་དང་འབྲེལ་བ་ཅིག་ཡོང་མ་ཡོང་ཟེར་ཡ་དེ། གནད་འགག་ཅིག་དེ་མཐའ་མ་མཐའ་མ་དེ་སྒོམ་དེ་ཆགས་འདུག་སྒོམ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན། སོ་སོའི་གི་སྙིང་དང་སེམས་ཀྱི་ནང་ལོགས་ལ་ཆོས་དེ་དཔེ་ཕ། སྙིང་དང་སེམས་ཀྱི་ནང་འཛུལ་ཐབས་བྱེད་ཡ་ཅིག་དང་། སྙིང་དང་སེམས་ཀྱི་ནང་ལ་ཆོས་དེ་ཕར་བཅུག་ཐབས་བྱེད་ཡ་དེ་ཅིག་རེད། གང་ལྟར་ཉམས་མྱོང་བསགས་པའི་གནས་སྐབས་དེ་ཆགས་འདུག་དེའི་སྔ་མ་དེ་ཚང་མ་ལོ། དང་པོ་དེ་ཨ་མཆོག་གོ་བ་ཙམ་རེད། གཉིས་པ་དེ་ནི་སོ་སོའི་ཀླད་པའི་ནང་ལོགས་ལ་བསམ་བློ་བཏང་བ་ཙམ་རེད་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་ཆོས་དེ་སེམས་ཀྱི་ནང་ལོགས་སྙིང་གི་ནང་ལོགས་བཅུག་ཐུབ་ཡོད། ད་ཆོས་དེ་སྙིང་གི་ནང་ལོགས་ལ་བཅུག་ཐུབ་དང་མ་ཐུབ་ཟེར་ཡ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། སྒོམ་ལ། སྒོམ་ལ་ཐུག་ད་སྒོམ་ཟེར་ཡ་དེ་ལ་ཡང་མི་མང་པོ་ཅིག་གོ་བ་ལོག་པ་ཅིག་ཡོང་བསྡད་ཀྱི་འདུག་བ། ངས་ད་གིན་ཞུས་པ་ནང་བཞིན། མཐའ་གཅིག་ཏུ་ཅིག་གདན་གྲུ་བཞི་འདྲ་བོ་ཅིག་སྒང་བསྡད་བྱས་ནས་པས། དབུགས་ཡང་མ་རྔུབ་བྱས་ཅིག་པས་ལྷོད་ལྷོད་རེ་བྱས་ནས་ཨ་ནི་ཅིག་ག་རེ་ཞུ་བ་ད་ཅིག་ལྷོད་ལྷོད་བྱས་ནས་བསྡད་བསྡད་པའི་བཟོ་འདྲ་དེ་འདྲའི་ཅིག་ལ་གོ་གི་ཨང་། གང་ལྟར་སེམས་རྒྱུད་ཆོས་དང་འབྲེལ་ཐབས་ཀྱི་ཉམས་མྱོང་བསགས་ཡ་དེ་འདྲའི་ཅིག་ལ་ཉམས་མྱོང་བསགས་ཡ་གི་རིམ་པ་དེ་འདྲའི་ཅིག་ལ་ཡང་སྒོམ་ལ། དེ་འདྲ་ཡིན་དུས་ཙང་ནས་ང་ཚོས་ཅིག་ཆོས་ཉན་པའི་རྗེས་ལ་ཡང་ངེས་པར་དུ་བསམ་བློ་གཏོང་དགོས་རེད་མ་གཏོགས་ཅིག་གིས་ཉན་པ་ཙམ་གྱིས་འགྲིག་ཡ་ཡོད་མ། ཆོས་ཉན་ནས་དེའི་དོན་དག་དེ་ལ་ང་ཚོ་བསམ་བློ་གཏོང་དགོས། གལ་སྲིད་དོན་དག་ལ་བསམ་བློ་མ་བཏང་བ་ཡིན་ན། ཆོས་པའི་ག་རེ་ཟེར་ད་ཅིག་བསྐལ་པའི་བར་དུ་ཉན་བསྡད་ན་ཡང་ལོ་བརྒྱ་ཕྲག་མང་པོ་ཉན་བསྡད་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཡོང་གི་མ་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་བསམ་བློ་གཏོང་དགོས་རེད། བསམ་བློ་བཏང་བའི་རྗེས་སུ་ག་རེ་བྱེད་དགོས་རེད་ཟེར་ན་ཉམས་སུ་ལེན་ནས་ཉམས་མྱོང་བསགས། དེ་འདྲ་ཡིན་ད་དེ་འདྲ་བའི་ཆོས་ཉན་ཡག་དང་བསམ་བློ་གཏོང་ཡག་དང་ ཉམས་མྱོང་བསགས་ཡ་དེ་ག་ཚང་མ་ལ་ང་ཚོ་རྡོག་གཅིག་ཏུ་སྒྲིལ་ཐུབ་པ་བྱེད་དགོས། རྡོག་རྡོག་གཅིག་བྱས་ནས་དེ་ག་ཚང་མ་ལ་ཡོང་ཐུབ་པ་ཅིག་དགོས་རེད་མ་གཏོགས་ཁ་ཤས་ཡོད་ཁ་ཤས་མེད་ན་འགྲིག་གོ། གཅིག་བྱས་གཅིག་མ་བྱས་ན་ང་ཚོ་ལ་ཕན་ཐོགས་ཡོང་གོ། དེ་འདྲ་ཡིན་དུས་ཐོས་བསམ་སྒོམ་གསུམ་ཆ་ཚང་བ་ཅིག་བྱས་ནས་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཐོས་བསམ་སྒོམ་གསུམ་ཆ་ཚང་བ་ཞིག་གི་ཐོག་ནས་ཉམས་ལེན་བྱས་པ་ཡིན་ན་སོ་སོའི་སེམས་ལ་ཡར་རྒྱས་ཡོང་གི་རེད། སོ་སོའི་སེམས་ཨ་ནི་སོ་སོ་མི་མི་འདྲ་བ་ཅིག་ཆགས་ཀྱི་རེ་བ་ཡོད་རེད། དེ་འདྲས་མ་བྱས་པ་བྱས་ཐོས་བསམ་གཅིག་པུ་བྱས་སྒོམ་རྩ་ནས་མ་བརྒྱབ་ན། ཉམས་ལེན་ལ་ཕན་ཐོགས་ཡོང་གི་མ་རེད། ད་ག་ནང་བཞིན་སྒོམ་རྒྱག་གི་ཡོད་བྱས་ཐོས་བསམ་མ་བྱས་ན་ཁོ་རང་སྒོམ་ག་རེ་རྒྱག་དགོས་ཡོད་མེད། ག་རེ་སེམས་ལ་ཡ་ཉམས་མྱོང་བསགས་དགོས་ཡོད་མེད་ཁོ་རང་མགོ་ཚོས་འོ། དེ་འདྲ་ཅི་ཡོང་ཡ་ཡོད་མ་རེད། ད་ག་ནང་བཞིན་ང་ཚོས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དགོས་པ་ཙམ་དུ་མ་ཟད་པའི་གི་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་ཉམས་ལེན་ཐམས་ཅད་ཀྱང་ང་ཚོས་ཆ་ཚང་བ་ཅིག་བྱེད་དགོས་པ་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ང་ཚོའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ལབ་པ། སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་སངས་རྒྱས་ཟེར་མཁན་དེ་ང་ཚོས་ག་འདྲ་ཅིག་ལ་ལབ་དགོས་ཡོད་རེད་ཟེར་ལབ་ན། གཞན་དོན་འབད་མེད་ལྷུན་གྲུབ་བྱེད་ཐུབ་མཁན། འབད་རྩོལ་རྩ་ནས་བྱེད་མ་དགོས་པ་ལ་ཡ་གཞན་དོན་སྒྲུབ་ཐུབ་མཁན་དེ་སུ་རེད་ཟེར་ལབ་ཡིན་ན། སངས་རྒྱས་མ་གཏོགས་ཡོད་མ་རེད། བྱང་ཆུབ་སེམས་དཔའ་དེ་ཚོས་འབད་རྩོལ་བྱས་ན་མ་གཏོགས་གཞན་དོན་སྒྲུབ་ཐུབ་ཡོད་མ་རེད། ཡིན་ན་ཡང་སངས་རྒྱས་དེ་སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་གིས་འབད་རྩོལ་མ་གནང་ན་ཡང་གཞན་དོན་ལྷུན་གྱིས་འགྲུབ་ཡོང་གི། འོ་དེ་འདྲ་བའི་གོ་འཕང་ཅིག་ཐོབ་དགོས་ཡོད་པ་ཡིན་ན། ང་ཚོ་ལ་ཡང་ཅིག་དེ་ཐོབ་ཡག་གི་ཅིག་མཐུན་རྐྱེན་ཟེར་ན་འདྲ་ཆ་རྐྱེན་དེ་ཕུན་སུམ་ཚོགས་པ་ཅིག་དང་ཕྱོགས་ཡོངས་ནས་ང་ཚོ་ཡར་རྒྱས་འགྲོ་གི་ཡོད་རེད་མ་གཏོགས་ཕྱོགས་ཁ་ཤས་ཅིག་ནས་ཡར་རྒྱས་ཕྱིན། ཡང་ཕྱོགས་ཁ་ཤས་ཅིག་ནས་ཡར་རྒྱས་མ་ཕྱིན་ན་ནི་ཡོང་ཡ་ཡོད། ག་རེ་ཟེར་ན་སངས་རྒྱས་ཟེར་ཡ་དེ་སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་ཅིག་དང་ཕྱོགས་ཡོངས་ནས་ཕུན་སུམ་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་སངས་རྒྱས་ཀྱི་སྐྱེས་རབས་ནང་ལ་མཇལ་བ་ཡིན་ན། སངས་རྒྱས་ཀྱི་སྐྱེས་རབས་མང་པོ་ཅིག་གི་ནང་ལོགས་ལ་ཡང་སྦྱིན་པ་བཏང་བའི་སྐྱེས་རབས་ཡོད་རེད། ཚུལ་ཁྲིམས་སྲུང་བའི་སྐྱེས་རབས་ཡོད་རེད། བཟོད་པ་ཉམས་ལེན་གནང་བའི་སྐོར་གྱི་སྐྱེས་རབས་ཡོད་རེད། བརྩོན་འགྲུས་ཉམས་ལེན་གནང་བའི་སྐོར་གྱི་སྐྱེས་རབས་ཡོད་རེད། བསམ་གཏན་ཉམས་ལེན་གནང་བའི་སྐོར་གྱི་སྐྱེས་རབས་ཡོད་རེད། ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་གནང་བའི་སྐོར་གྱི་སྐྱེས་རབས་ཡོད་རེད། ད་མདོར་ན་ཅིག་ཕར་ཕྱིན་དྲུག་གི་ཉམས་ལེན་འདྲ་མི་འདྲ་མང་པོ་ཅིག་གནང་བཞག་པ་དེ་འདྲའི་གི་སྐྱེས་རབས། འདས་པའི་གནས་ཚུལ་སོགས་དང་སངས་རྒྱས་ཀྱི་སྔོན་གྱི་སྐྱེས་རབས་ཁོ་རང་སངས་མ་རྒྱས་གོང་གི་སྐྱེས་རབས་མང་པོ་ཅིག་ཡོད་རེད་ལ། ཐ་ན་སངས་རྒྱས་པའི་སྐུ་ཚེ་དེ་ལ་ཡིན་པས་ན་ཡང་། དང་པོ། ཁོ་རང་རྒྱལ་པོའི་སྲས་ཡིན་པའི་སྐབས་ལ་ཡང་ཧ་ཅང་ཚད་མཐོ་པོའི་གི་སློབ་སྦྱོང་མང་པོ་ཅིག་གནང་ཡོད་རེད། དེ་ནས་ག་རེ་གནང་ཡོད་ཟེར་ན། ད་རྒྱས་སྤྲོས་ལོངས་སྤྱོད་ཆེན་པོ་ཡིན་པའི་དེ་འདྲས་ཀྱི་རྒྱལ་པོའི་གི་འཚོ་བ་ཅིག་ནས་ཁ་བྲལ་ནས་སློང་མོ་བ་རབ་བྱུང་གི་འཚོ་བ་ཅིག་ལ་ཞུགས་ནས་ཨ་ནི་ཚུལ་ཁྲིམས་སྲུང་བ་རེད་པ། ད་ནང་བཞིན་ད་ལོ་6་ལ་དཀའ་བ་སྤྱད། དེ་ནས་བྱང་ཆུབ་ཀྱི་ཤིང་དྲུང་ལ་ཡང་ཞུགས་ཏེ་བསམ་གཏན་བསྒོམ། དེ་ནས་བྱས་ནས་ཨ་ནི་སངས་རྒྱས་པ་རེད། དེ་ནས་སངས་རྒྱས་ཚར་བའི་རྗེས་ལ་ཡང་ཨ་ནི་ཆོས་ཀྱི་སྦྱིན་པ་རྒྱ་ཆེན་པོ་གནང་ནས་སྦྱིན་པ་གནང་རེད། ད་དེ་ནས་ཕྱིས་སུ་ད་གོང་གི་སྐུ་མཆེད་བདུད་ལྷས་བྱིན་ལ་ད་བདུད་ཟེར་ལབ་ན་འགྲིག་གི་འདུག་ད་ག་ན་ལྷས་བྱིན་གྱིས་གནོད་པ་མང་པོ་བྱས་པ་རེད། དེ་ལ་ཡང་ཨ་ནི་བཟོད་པ་སྒོམ་གནང་བྱས། ད་ག་ད་སངས་རྒྱས་ཀྱི་སྐུ་ཚེ་དེའི་ནང་ལོགས་ལ་ཡིན་པ་ན་ཡང་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་མང་པོ་ཅིག་གནང་ཡོད་རེད། འོ་དཔེ་དེ་བཞིན་དུ་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་སྐུ་ཚེའི་ནང་ལོགས་ལ་ཡིན་པ་ན་མཛད་པ་རྣམ་ཐར་མང་པོ་ཞེ་པོ་ཅིག་བསྐྱངས་ཡོད་རེད། ད་དཔེར་ན་མི་བསྐྱོད་རྡོ་རྗེ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ཁོང་དགུང་ལོ་48་མ་གཏོགས་བཞུགས་ཡོད་མ་རེད། དཔེར་ན་ང་ཚོའི་ནང་ལོགས་ལ་མི་མང་པོ་ཅིག་ད་ལོ་40་ཟིན་འགྲོ་ཟིན་འགྲོ་བྱེད་མཁན་མང་པོ་ཡོད་རེད་ང་ཚོའི་ནང་། དེ་འདྲ་ཡིན་ང་ཚོས་འདུག་བསམ་བློ་བཏང་པ་ཡིན་ན་དེ་དགུང་ལོ་48་ཟེར་ཡ་དེ་ལོ་ཆེན་པོ་ཞེ་དྲག་རེད་མི་འདུག་ང་ཚོ་དང་དཔེ་ཐག་ཉེ་པོ་ཞེ་པོ་ཅིག་འདུག་ག་དགུང་ལོ་ཆེན་པོ་དེ་ག་ཚོད་བཞུགས་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ཁོང་གི་སྐུ་ཚེའི་ནང་ལོགས་ལ་ཡང་ང་ཚོ་ངོ་མཚར་སྐྱེ་ཡོད་པ་སྤྲོ་བ་འཕེལ་ཡོད་པའི་གི་མཛད་པ་མང་པོ་ཅིག་བསྟན་ཡོད། མ་གཏོགས་པའི་ཡང་ཁོང་གི་སྐུ་ཚེ་འདི་ཅིག་ག་རེ་ཞུ་རེད། དམིགས་བསལ་གྱི་ཅིག་བྲོ་བ་གང་ཡང་མེད་བསྡད་པ་ཅིག་དཀའ་ངལ་མང་པོ་ཅིག་ཡོད་བསྡད་མཁན་ལྗིད་ཁོག་ཚ་པོ་རུ་ཅིག་ཡོད་བསྡད་མཁན་དེ་འདྲ་ཅིག་གི་སྐུ་ཚེ་ཅིག་ཆགས་ཡོད། དཔེར་ན་ཁོང་གི་རྣམ་ཐར་ལ་མཇལ་བ་ཡིན་ན། ད་ཁོང་གིས་དཔེར་ན་བླ་མ་གཞན་དག་གི་སྐུ་མདུན་ནས་ཆོས་གསན་སྟངས་གཅིག་པུ་དེ་ལ་བལྟས་པ་ཡིན་ན་ཕལ་ཆེར་ཁོང་གི་སྐུ་ཚེ་འདི་ཆ་ཚང་ལོ་ཅིག་ཆོས་རྐྱང་རྐྱང་གསན་ནས་བཞུགས་བསྡད་ཡོད་ས་རེད་མ་གཏོགས་གཞན་དག་གང་ག་གནང་ཡོད་ས་མ་རེད་བསམ་བསམ་རོགས་ཅིག་འདི་འདྲ་ཅིག་ང་ཚོས་མཇལ་གྱི་འདུག་ཨ་ནི་ད་ག་ནང་བཞིན་ཁོང་གི་རྩོམ་སྐྱོན་སྟངས་ལ་བལྟས་པ་ཡིན་ན། འོ་ད་ཁོང་གི་དངོས་གནས་དྲང་གནས་ཉི་མ་རྟག་པར་རེ་བཞིན་ཉི་མ་གནམ་ལ་ཤར་ནས་མཚན་མ་རུབ་བར་དུ་ལ་ཡ་ ཕྱག་དཔེ་རྐྱང་རྐྱང་བྲིས་ནས་བཞུགས་བསྡད་ཡོད་ས་རེད་མ་གཏོགས་ཅིག་གིས་དེ་འདྲའི་མི་སྣ་འདི་འདྲའི་བརྩམས་ཐུབ་ས་མ་རེད་བསམ་བསམ་རོགས་ཅིག་དེ་འདྲའི་ཅིག་ང་ཚོ་ཚོར་བ་ཡོང་གི་འདུག་ཡང་ད་ག་ནང་བཞིན་རྣམ་ཐར་ནས་མཇལ་བ་ཡིན་ན་ས་ཆ་མང་པོ་ལ་ཕེབས་པ་རེད། ས་ཆ་ག་རེ་ཞུ་ཅིག་ལུང་པ་ཁུག་ཀྱོག་དེ་འདྲ་མང་པོ་ལ་ཕེབས་པ་རེད། ད་ས་ཆ་མང་པོ་ཅིག་ལ་ཕེབས་སྟངས་ལ་བལྟས་བསྡད་པ་ཡིན་ན་གཞན་དག་ཕྱག་ལས་དེ་ཚོ་དང་གནང་ཁོ་ར་གོ་སྐབས་ཁོ་ར་མི་འདུག་ངས་ལ་ཕར་ཚུར་ཕེབས་ཡག་གི་དུས་ཚོད་རྐྱང་རྐྱང་གི་ཨ་ནི་དུས་ཚོད་ཚང་མ་དེ་ལ་རྫོགས་སུ་འདུག་བསམ་བསམ་རོགས་ཅིག་དེ་འདྲ་ཡོང་བསྡད་འདུག་གང་ལྟར་ཡང་མི་བསྐྱོད་རྡོ་རྗེ་ཁོང་གི་སྐུ་ཚེའི་ནང་གི་དཔེར་ན་ཉི་མ་རྟག་པར་རེ་ཞིག་ཕྱག་ལས་ག་ཚོད་ཞིག་གནང་ཡོད་རེད། མི་ག་ཚོད་མཇལ་ཁ་གནང་ཡོད་རེད། ཚོགས་འདུ་ག་ཚོད་ཚོགས་ཡོད་རེད། ཕྱག་དཔེ་ག་ཚོད་རྩོམ་ཡོད་རེད། དེ་འདྲས་ཀྱི་གནས་ཚུལ་ཞིབ་ཕྲ་ང་ཚོས་ཤེས་ཡ་ཡོད་མ་རེད། ད་ཞིབ་ཕྲ་དེ་རྣམ་ཐར་ནང་བྲི་ཐུབ་ཀྱི་མ་རེད་བ། ད་རྣམ་ཐར་ནང་ལ་རགས་པ་ཙམ་ཞིག་མ་གཏོགས། དཔེར་ན། དགུང་ལོ་48ཀྱི་རྣམ་ཐར་དེ་དཔེར་ཤོག་གུ་དཔེར་ན་30 40ཅིག་མ་གཏོགས་ཡོད་མ་རེད། ད་རགས་པ་ཙམ་ཞིག་མ་གཏོགས་རྒྱས་པོ་བྲི་ཐུབ་ཀྱི་མ་རེད། ཡིན་ན་ཡང་ད་ལྟ་རགས་པ་ཙམ་ཞིག་ཡོད་པ་དེ་གཅིག་པུ་ལ་ང་ཚོས་བལྟས་པ་ཡིན་ན་ཡང་ཅིག་ཧ་ལས་དགོས་ཡ་ཅིག་འདུག་བ། དེ་འདྲ་ཡིན་དུས་ཙང་ན་རྒྱལ་དབང་མི་བསྐྱོད་རྡོ་རྗེ་ལྟ་བུའི་གི་སྐུ་ངལ་དང་བར་ཆད་དུ་མ་ཁྱད་དུ་བསད་ནས་བསྟན་པ་དང་འགྲོ་བའི་དོན་དུ་ལྷག་བསམ་རྣམ་པར་དཀར་བའི་སྒོ་ནས། མཛད་པ་འཕྲིན་ལས་མང་པོ་ཅིག་བསྐྱངས། མཛད་པ་འཕྲིན་ལས་མང་པོ་ཞིག་བསྐྱངས་པ་དེ་ལ་ཡང་ཨ་ཧ་ངས་འདི་འདྲ་ཅིག་བྱས་པ་ཡིན། ངས་དཀའ་ལས་འདི་ག་ཚོད་བརྒྱབ་པ་ཡིན་ཟེར་ཨ་ག་དེ་འདྲས་ཀྱི་འཁང་ར་སྡུག་ཡུས་དང་བྱེད་ཡུས་ཤིག་མེད་པ་བྱས་བྱས། ག་དུས་ཡིན་ནའི་ཅིག་བློས་གཏོང་རང་ཉིད་བློས་གཏོང་གནང་། ཅིག་སྐུ་ངལ་གསོ་ཡ་དེ་ཚོ་ཡིན་ན་ཡང་མ་གནང་བྱས་བྱས། མུ་མཐུད་ནས་མཛད་པ་འཕྲིན་ལས་མང་པོ་ཞིག་བསྐྱངས་གནང་འདུག་དེ་འདྲ་བའི་མཛད་པ་འཕྲིན་ལས་དེ་ཡང་ཆོས་གསུངས་པ་ཙམ་ཞིག་མ་ཡིན་པ། འཆད་རྩོད་རྩོམ་གསུམ། ཐོས་བསམ་སྒོམ་གསུམ། མཁས་བཙུན་བཟང་གསུམ་ལ་སོགས་པ་དེ་འདྲས་ཀྱི་སྒོ་མང་པོ་ཅིག་དང་ཕྱོགས་མང་པོ་ཅིག་ནས་མཛད་པ་རླབས་པོ་ཆེ་རྒྱ་ཆེ་ལ་གྲངས་མེད་པ་མང་པོ་ཅིག་བསྐྱངས་འདུག་བ། དེ་ནས་ད་དེ་ཚོ་ལ་ང་ཚོས་མིག་ལྟོས་ཡར་བལྟས་བྱས་མིག་ཡར་ལ་བལྟས་བྱས། རེད་བ། སྔོན་བྱོན་གོང་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་གསུངས་པ་ནང་བཞིན། བླ་མ་གོང་མ་དེ་ཚོའི་རྣམ་ཐར་མཇལ་བ་དེ་ལ་བརྟེན་ནས་སོ་སོ་ལ་ཏོག་ཙམ་ཅིག་བློ་སྒོ་ཕྱེ་ཡག་འདྲ་བ་ཅིག་དང་། མཐོང་རྒྱ་ཏོག་ཙམ་ཆེ་རུ་འགྲོ་ཡག་ཐབས་ཤེས་བྱེད་དགོས་རེད་ད། བླ་མ་གོང་མ་རྣམ་པ་ཚོས་སྐུ་ངལ་དེ་འདྲས་ཅིག་བསྐྱོན། རེད་པ། ང་རང་ཚོའི་ཆེད་དུ་དེ་ནི་བློས་གཏོང་དེ་འདྲས་ཅིག་གནང་བ་དེ་ཆུད་ཟོས་སུ་བཏང་པ་ཡིན་ན་ཧ་ཅང་གི་བློ་ཕམ་པོ་རེད། དེ་འདྲ་ཡིན་དུས་གོང་མའི་རྣམ་ཐར་དེ་ཚོ་མཇལ་བྱས་ནས་ང་ཚོས་ཏོག་ཙམ་ཅིག་སོ་སོའི་སེམས་དེ་ཏོག་ཙམ་སྒོ་ཕྱེ་ཡག་གི་ཐབས་ཤེས་བྱེད་དགོས། ག་དུས་ཡིན་ནའི་སྦུ་སུབ་དོག་པོ་བྱེད་ཡག་ཡོད་མ་རེད། ཏོག་ཙམ་སྒོ་ཕྱེ་ཡག་ཐབས་ཤེས་བྱེད། མཐོང་རྒྱ་ཏོག་ཙམ་ཆེ་རུ་བཏང་ཡག་ཐབས་ཤེས་བྱེད། ལྷག་བསམ་དག་ཏུ་བཏང་ཡག་ཐབས་ཤེས་བྱེད། ཀླད་པ་དཀྲུག་བསམ་བློ་གཏོང་དགོས། བསམ་བློ་བཏང་ནས་ང་ཚོ་ག་རེ་བྱེད་དགོས་ཟེར་ན། སོ་སོའི་ངོས་ནས་བསྟན་པ་དང་འགྲོ་བའི་གི་དོན་ལ་ཡང་སྔར་ལས་ལྷག་པ་ཅིག་དང་། སྔར་ལས་ཡག་ག་ཅིག་ག་འདྲས་བྱེད། སོ་སོའི་གི་ལུས་ངག་ཡིད་གསུམ་ད་ལྟ་ང་ཚོས་སྔོན་མ་འབད་རྩོལ་ཞེ་དྲག་བྱས་ཡོད་མ་རེད། དེ་དག་རྡོག་རྡོག་སྐད་ཆ་བཤད་ན། འབད་རྩོལ་བྱས་ཡོད་མ་རེད། འབད་རྩོལ་བྱེད་རྒྱུ་བཤད་ན་ཚོད་ལྟ་ཙམ་ཡང་བྱས་ཡོད་མ་རེད། ད་ངས་འཇོན་གི་འདུག་མི་འདུག་ཅིག་ལྟ་གི་ཡིན་ཟེར་ཚོད་ལྟ་བྱས་ཡོད་རེད། ཚོད་ལྟ་ཁོ་རང་བྱས་ཡོད་རེད། བྱས་ཙང་ཐ་ན་ཡང་ཅིག་ང་ཚོས་ཚོད་ལྟ་ཅིག་བྱས་པ་ཡིན་ན། དངོས་གནས་དྲང་གནས་བླ་མ་གོང་མ་རྣམ་པ་ཚོའི་གི་ཐུགས་མ་ཁྲེལ་བ་ཅིག་དང་། ཅིག་ཁོ་རང་ཚོའི་གི་ཅིག་ག་རེ་ཞུ་བ་ད་བཀའ་དྲིན་ཆེན་པོ་གནང་བ་དེ་ཆུད་ཟོས་མ་འགྲོ་བ་ཅིག་ཡོང་གི་རེད་བསམ་དྲན། དེ་འདྲ་ཡིན་དུས་ཙང་ནས་ངེས་པར་དུ་ང་ཚོས་འབད་རྩོལ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་འདྲ་རེད་ཤག་ལགས་སོ། ད་དེ་རིང་དེ་འདྲ་རེད་ཅིག་ལ་མཚམས་བཞག་ན་དགའ་ས་རེད། ད་དེ་ནས་ཞལ་འདོན་གནང་ཡིན་ད།